ལུང་ཡོད་རེད། ཨ་ནི་གྲུབ་མཐའ་རིན་ཆེན་ཕྲེང་བ་ལུང་། ཁ་སང་ཁྲིད་ཟིན་པ་དེ་མདོ་སྡེ་པ་རེད་བ། བྱེ་བྲག་སྨྲ་བ་བར་དུ་ལུང་ཚགས་སུ་དྲན་སོང་བ། འོ་ཡ། ད་དེ་ཟེར་ཡ། གྲུབ་མཐའ་རྩ་བ་དང་པོ་ཡིན་ད། ཤོག་གུ་10པའི་ཐིག་ཕྲེང་གསུམ་པ། རྟགས་བརྒྱབ་འདུག་པས། འོ་དེ། ཤོག་གུ་10པ། དེབ་དམར་མོ་དེ། དེབ་དམར་མོ། ཤོག་གུ་10པའི་གི་ཐིག་ཕྲེང་གསུམ་པ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། སྨྲ་བརྗོད་མི་མངའ་རང་རིག་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་པ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ན་མོ་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི། འགྲོན་བུ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ད་དེ་ནི་མ། མདོ་སྡེ་ཚད་མར་སྨྲ་བའི་མདོ་སྡེ་པ། འདུག་པས། འོ་དེ་ནི་མ་ག་ལེ་གཟིགས་ཤོག་བ། མདོ་སྡེ་ཚད་མར་སྨྲ་བའི་མདོ་སྡེ་པ། དབྱེ་ངོར་ལུང་རིགས་རྗེས་འབྲང་རྣམ་པ་གསུམ། བདེན་གཉིས་བདེན་པར་དོན་བྱེད་ནུས་མི་ནུས་བྱས་ནས། ད་འདི་མ་གཞི་ཉུང་ཉུང་ཅིག་མ་གཏོགས་མི་འདུག་མདོར་བསྡུས་ཅིག་ལབ་བཞག་ན། མདོ་སྡེ་ཚད་མར་སྨྲ་བའི་མདོ་སྡེ་པ་ཞེས་པ་འདི་གིས་ཨ་ནི། བྱེ་བྲག་སྨྲ་བ་ནང་བཞིན་བྱེ་བྲག་བཤད་མཛོད་ཆེན་མོ་འདི་ཚོ་ཨ་ནི་གཅིག་གི་དགྲ་བཅོམ་པ་ལ་སོགས་པ་དེ་དག་གིས་མཛད་པ་ཡིན་དུས། ཚད་མ་བཟུང་ཐུབ་ཡ་ཁག་པོ་རེད། དེ་འདྲ་ཡིན་ཙང་ད་བྱེ་བྲག་བཤད་མཛོད་ཆེན་མོའི་རྗེས་སུ་འབྲང་གི་མིན། བཅོམ་ལྡན་འདས་རང་གིས་གསུངས་བཞག་པའི་ཨ་ནི་མདོ་སྡེ་དེ་ཚད་མ་རེད། དེའི་རྗེས་སུ་འབྲང་གི་ཡིན་ལབ་ནས་མདོ་སྡེ་ཚད་མར་སྨྲ་བའི་མདོ་སྡེ་པ། དབྱེ་ངོར་ལུང་རིགས་རྗེས་འབྲང་རྣམ་པ་གསུམ། ད་ལུང་གི་རྗེས་འབྲང་རིགས་པའི་རྗེས་འབྲང་བྱས། རྣམ་པ་འདོད་ཚུལ་གྱི་སྒོ་ནས་གསུམ་ཡོད་ཟེར་ཡ་དེ་ང་རང་ཚོ་གཅིག་གི་སེམས་ཙམ་པའི་ཁ་ཐུག་དེ་གསལ་རུ་འགྲོ་གི་རེད། ཨ་ལེ་དེ་མདོ་སྡེ་པ་དེ་ཞེ་དྲག་མ་གོ་བ་བྱས་ཡིན་རྒྱུ་དེ། སེམས་ཙམ་པའི་གི་ལྟ་གྲུབ་ནས་ཐོས་རོ། བདེན་གཉིས་བདེན་པར་དོན་བྱེད་ནུས་མི་ནུས་ཞེས་པ་དེ་གིས་མདོ་སྡེ་པའི་ལུགས་ལ་གཞི་བདེན་པ་གཉིས་ཟེར་ཡ་དེ་དོན་དམ་པར་དོན་བྱེད་ནུས་པའི་རེད་བ། དོན་དམ་པར་དོན་བྱེད་ནུས་མཁན་ལ་དོན་དམ་བདེན་པ། དོན་དམ་པར་དོན་བྱེད་མི་ནུས་པའི་ཆོས་དེ་ཀུན་རྫོབ་བདེན་པ་རེད་བྱས། ད་མདོ་སྡེ་པའི་ལུགས་ལ་གཞིའི་རྣམ་གཞག་གཞན་ཡང་ཕུང་ཁམས་སྐྱེ་མཆེད་འདུས་བྱས་མ་བྱས་བཞི་དེ་ཚོ་བྱེ་བྲག་སྨྲ་བ་དང་གཅིག་པ་བྱས། བྱང་ཕྱོགས་ད་འདི་ནི་མ་ལམ་རེད། ད་ལམ་ག་འདྲ་རེད་ཟེར་ན་བྱང་ཕྱོགས་རྣམ་ཐར་མཐར་གནས་རྩེ་སོགས་ལམ། ཞུགས་གནས་རང་རྒྱལ་གཉིས་དང་ཀ་ས། རྩེ་སོགས་ལམ་དེ་བར་དུ་ལམ་བྱས། འབྲས་བུ་ག་རེ་ལབ་ན་ཞུགས་གནས་བརྒྱད། ཨ་ནི་རང་རྒྱལ་གཉིས་དང་། ཉན་ཐོས་དང་རང་རྒྱལ་གཉིས་དང་ཨ་ནི། དེ་རེད། རྫོགས་སངས་རྒྱས་ཟེར་ན་རྫོགས་པའི་སངས་རྒྱས་བྱས། དངོས་རྣམས་སྐྱེ་འཇིག་སྡེ་བདུན་ཀ་མན་ཆད། བྱས་ཙང་ཀ་དགྲ་བཅོམ་པས་བྱས་པའི་སྡེ་བདུན་དེ་ཚོ་སངས་རྒྱས་ཀྱི་བཀའ་མ་ཡིན་བྱས། མངོན་པ་མདོ་སྡུད། མངོན་པ་མདོ་སྡུད་ནང་ནས་རང་སྤྱི་ཆད། ལུང་ནི་ཚིག་ཟུར་ཕྲ་སྡུག་ཆ་ཡོད་མེད། རིགས་མེད་གཟུགས་མེད་གཟུགས་ཅན་ཚད་མར་མེད། མ་བྱས་དངོས་མེད་འདུ་བྱེད་བེམ་མེད་རྟག། དབང་ཤེས་རྣམ་ལྡན་ལུགས་གསུམ་གཟུང་རྣམ་མཉམ། གྲངས་མཉམ་རིལ་འཛིན་སྣ་ཚོགས་གཅིག་རྣམས་འདོད། ལུང་རིགས་བདེན་ལུགས་རྒྱུ་འབྲས་དུས་མི་མཉམ། བྱེ་བྲག་སྨྲ་བའི་རྒྱུ་འབྲས་དུས་མཉམ་བཞག། མདོ་སྡེ་པའི་རྒྱུ་འབྲས་དུས་མི་མཉམ་བྱས། སྤངས་རྟོགས་མི་མཉམ། མདོ་སྡེ་པའི་བྱེ་བྲག་སྨྲ་བའི་དགྲ་བཅོམ་སྤངས་རྟོགས་ལས་ཉམས་པ་ཡོད་བྱས། མདོ་སྡེ་པ་ལ་མེད་བྱས། སྤངས་རྟོགས་མི་མཉམ་ལུས་ཤེས་ཡན་ལག་རུང་། མངོན་སུམ་དབང་ཡིད་རྣལ་འབྱོར་རང་རིག་བཞི། མངོན་སུམ་ལ་བཞི་ཡོད་བྱས། མངོན་སུམ་སྣང་ཡུལ་མི་རྟག་ད་འདི་རེད། མདོ་སྡེ་པ་གི་ཐུན་མོང་མ་ཡིན་པ་དེ་མངོན་སུམ་ལ་གི་སྣང་ཡུལ་ཡིན་ན་དངོས་པོ་མི་རྟག་པ་ཡིན་པས་ཁྱབ། རྟག་པ་དེ་ཚོ་མངོན་སུམ་གྱི་སྣང་ཡུལ་མ་ཡིན། མངོན་སུམ་སྣང་ཡུལ་མི་རྟག་བྱས། ད་ཁ་སང་ངས་གཅིག་ཞུ་ཡས་བརྗེད་ཤག་འདི་ད་རིང་འདི་ཞུས་ན་བདག་མེད་ཤུགས་ཟེར་དེ། བདག་མེད་ཤུགས་ཟེར་དེ་ཁ་སང་ངས་ལབ་ཡས་བྱུང་མི་འདུག་ད་ད་རིང་འདི་ཞུས་ན། བྱས་ཙང་ཀ་མདོ་སྡེ་པའི་ལུགས་ལ་མངོན་སུམ་གྱི་སྣང་ཡུལ་ཡིན་ན་དངོས་པོ་ཡིན་དགོས་རེད་བ། ད་མདོ་སྡེ་པའི་ལུགས་ལ་མངོན་སུམ་གྱི་སྣང་ཡུལ་ཡིན་ན་དངོས་པོ་ཡིན་དགོས་ན་ད་རྟགས་གསལ་གཅིག་འདི་སླེབས་ཡོད་རེད་ད། ཨ་ནི། ཉན་ཐོས་རང་རྒྱལ་བྱང་སེམས་ག་རེ་ཡིན་ན་ཡང་ཨ་ནི་ཚོགས་ལམ་གྱི་གནས་སྐབས་ལ་ཨ་ནི་བདག་མེད་ལ་ཐོས་བྱུང་གི་བློ། ཐོས་བསམ་གྱི་བློ་དེ་སྐྱེས། ཚོགས་ལམ་ནས་སྦྱོར་ལམ་ལ་ཡར་འཕོས་ཡོང་དུས་བདག་མེད་ལ་དམིགས་པའི་ཞི་གནས་དང་ལྷག་མཐོང་གཉིས་དེ་ཐོབ་ནས་སྦྱོར་ལམ་འཕོས། ད་སྦྱོར་ལམ་གྱི་སྐབས་ལ་བདག་མེད་དོན་སྤྱིའི་ཚུལ་གྱིས་རྟོགས་ནས་མཉམ་པར་བཞག་བཞག་ནས་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་བཞི་བྱས། ད་འདི་གཞུག་གུ་ལ་ཡ་ད་མཐོང་ལམ་ཐོབ་དགོས་རེད་བ། ད་མཐོང་ལམ་ཐོབ་དགོས་པ་ཡིན་དུས་ནམ་རྒྱུན་སེམས་ཙམ་པ་དང་དབུ་མ་པའི་ལུགས་ལ་མཐོང་ལམ་ཟེར་དུས་བདེན་པ་མངོན་སུམ་དུ་མཐོང་བའི་ལམ་ལ་རེད། བྱས་ཙང་བདེན་པ་མངོན་སུམ་མཐོང་བའི་ལམ་ལབ་དགོས་པ་ཡིན་དུས་ད་མདོ་སྡེ་པའི་ལུགས་ལ་མཐོང་ལམ་ཟེར་དུས་མངོན་སུམ་གྱིས་མཐོང་བ་ཅིག་བཤད་དགོས་རེད། ད་འདི་ག་རེ་རེད་ལབ་ད། བདག་མེད་དེ་བདེན་པ། ཨ་ནི་བདག་མེད་མངོན་སུམ་དུ་མཐོང་བ་ལ་ཡ་བཞག་གི་ཡིན་པ་ཡིན་ན། བདག་མེད་རྟག་པ་རེད་བ། ཨ་ནི་བདག་མེད་རྟག་པ་ཡིན་ཙང་མངོན་སུམ་གྱི་སྣང་ཡུལ་མ་རེད། མངོན་སུམ་གྱིས་མཐོང་གི་མ་རེད། མངོན་སུམ་གྱི་སྣང་ཡུལ་ལ་དངོས་པོ་ཡིན་དགོས་རེད་བ། མི་རྟག་པ་ཡིན་དགོས་རེད་བ། དེ་འདྲ་ཡིན་ཙང་མཐོང་ལམ་བར་ཆད་མེད་ལམ། སྒོམ་ལམ་བར་ཆད་མེད་ལམ། སངས་རྒྱས་ཀྱི་རྣམ་མཁྱེན་དེ་ཚོ་གྲས་དེ་གིས་བདག་མེད་མངོན་སུམ་དུ་རྟོགས་མེད་ཡིན་ན། ད་ག་རེ་བྱས་པ་རེད་ལབ་ཡོང་དུས། བྱས་ཙང་ད་ཚིག་འདི་ཉན་ཨ། བདག་གིས་དབེན་པའི་འདུ་བྱེད་ཀྱི་ཕུང་པོ་མངོན་སུམ་དུ་རྟོགས་ནས་བདག་མེད་ཤུགས་ལ་རྟོགས། འདི་ལབ་དགོས་རེད། ད་ཚིག་འདི་བེད་སྤྱོད་བཏང་དགོས་རེད། བྱས་ཙང་འདི་ཟེར་དུས། དཔེར་ན་ང་རང་ཚོ་ང་ཟེར་སྦྱོར་བ། ང་ཟེར་སྦྱོར་བ། བྱས་ཙང་ང་ཟེར་ཡ་དེ་ཡོད་རེད། ད་ང་དེ་ག་རེ་ཡོད་མ་རེད། རང་རྐྱ་ཐུབ་པའི་རྫས་སུ་ཡོད་མ་རེད་ལབ་རེད་བ། དེ་ཟེར་དུས་རང་རྐྱ་ཐུབ་པའི་རྫས་སུ་མེད་བསྡད་མཁན་གྱི་ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་ང་དེ་ལྡན་མིན་འདུ་བྱེད་རེད་བ། རེད་བ། དེ་ཡིན་ཙང་མི་རྟག་པ་རེད་བ། ང་མི་རྟག་པ་རེད་བ། དེ་ཡིན་ཙང་གང་ཟག་རང་རྐྱ་ཐུབ་པའི་རྫས་ཀྱིས་སྟོང་བཞག་པའི། གང་ཟག་རང་རྐྱ་ཐུབ་པའི་རྫས་སུ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དེ་གིས་སྟོང་བཞག་པའི་ང་ཙམ་ཕུང་པོ་ལ་བརྟེན་ནས་བཏགས་པའི་ང་དེ། ཨ་ནི་མཐོང་ལམ་བར་ཆད་མེད་ལམ་གྱིས་མངོན་སུམ་དུ་རྟོགས། བྱས་ཙང་མངོན་སུམ་དུ་རྟོགས་ཡ་དེ་བདག་མེད་མ་ཡིན། བདག་གིས་དབེན་པའི་ལབ་སོང་ང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མ་ཡིན་མཁན་གྱི་ཕུང་པོ་དང་ཕུང་པོ་ལ་བརྟེན་ནས་བཏགས་པའི་ང་དེ་མངོན་སུམ་དུ་མཐོང་། དེ་མངོན་སུམ་དུ་མཐོང་ནས་བདག་མེད་པ་དེ་ཤུགས་ལ་མཐོང་ལབ་པ་རེད་ད། ད་དོན་དག་མདོར་བསྡུས་ན། དཔེ་ཅིག་བཞག་ན་སྙིང་རྗེ་པོ་ཡོད་རེད་བ། རི་མེད་པ་དང་རི་མེད་པའི་ཐང་གཉིས་ལ་ཁྱད་པར་འདུག་བ། རི་མེད་པ་ལབ་ན་རྟག་པ་རེད། རི་མེད་པའི་ཐང་ལབ་ན་ག་རེ་རེད། ཨོ། ཐང་རེད། དེ་ཡིན་དུས་མི་རྟག་པ་རེད། རེད་བ། དེ་འདྲ་ཡིན་པ་ཡིན་ཚུལ་དཔེར་ན་ཅོག་ཙེའི་སྒང་ལ་བུམ་པ་མི་འདུག་ཨ། བུམ་པ་མེད་པ་ལབ་ན་སྤྱིར་བཏང་རྟག་པ་རེད། བུམ་པ་མེད་པའི་ཅོག་ཙེ་ལབ་ན་མི་རྟག་པ་རེད། མཁྱེན་སོང་ང་། དེ་ཡིན་དུས། རི་མེད་པའི་ཐང་མངོན་སུམ་དུ་རྟོགས་ནས་རི་མེད་པ་དེ་ཤུགས་ལ་རྟོགས་ཡ་ཡོད་རེད་བ། དེ་ནང་བཞིན་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་གིས་དབེན་པ་ཟེར་དུས་བདག་མ་ཡིན་པ། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་གིས་དབེན་པའི་འདུ་བྱེད་ཀྱི་ཕུང་པོ་དང་ཕུང་པོ་ལ་བརྟེན་ནས་བཏགས་པའི་ང་དེ་མངོན་སུམ་དུ་རྟོགས་ནས། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་གིས་དབེན་པ། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པ་དེ་ཤུགས་ལ་རྟོགས། མཁྱེན་སོང་ང་། དེ་འདྲ་ཡིན་ཙང་མངོན་སུམ་གྱི་བར་ཆད་མེད་ལམ་གྱི་རིགས་དང་རྣམ་མཁྱེན་འདི་ཚོ་མངོན་སུམ་རེད་དེ། དེའི་སྣང་ཡུལ་ལ་མི་རྟག་པ་ཡིན་པས་ཁྱབ། དེ་འདྲ་ཡིན་པ་ཡིན་དུས་ལུགས་འདི་ལ་མངོན་སུམ་གྱི་སྣང་ཡུལ་ཡིན་ན་མི་རྟག་པ་ཡིན་པས་ཁྱབ་ཟེར་ནས་ཐག་བཅད། བར་ཆད་མེད་ལམ་དང་སྟོང་པ་ཉིད་ལ་མཉམ་པར་བཞག་པའི་མཉམ་བཞག་ཡེ་ཤེས་འདི་ཚོ་གིས་བདག་གིས་དབེན་པའི་འདུ་བྱེད་ཀྱི་ཕུང་པོ་མངོན་སུམ་དུ་རྟོགས་ནས་བདག་གིས་དབེན་པ་དེ་བདག་མེད་པ་དེ་ཤུགས་ལ་རྟོགས། འོ་ད་འདི་ཡིན་ད། དཔེ་འདི་རི་མེད་པའི་ཐང་མངོན་སུམ་དུ་རྟོགས་ནས་རི་མེད་པ་དེ་ཤུགས་ལ་རྟོགས། འོ་ད་འདི་ཡིན་ད། མཁྱེན་སོང་ང་། དེ་ཐོ་ཅིག་བརྒྱབ་བཞག་ན་དཔེ་དེ། དཔེ་སོང་སྟེ་དེ་འདུག་བ། མངོན་སུམ་སྣང་ཡུལ་མི་རྟག་བདག་མེད་ཤུགས་ཟེར། བདག་མེད་ཤུགས་ཟེར་གྱི་ཁ་ཐུག་དེ་ལ་རི་མེད་པའི་ཐང་དཔེ་བཀོད་རེད་སོང་ང་། འོ་ད་འདུག་ཟེར། མངོན་སུམ་སྣང་ཡུལ་མི་རྟག་བདག་མེད་ཤུགས། བྱང་འཕགས་མཉམ་གཞག་ཆོས་གཟུགས་གཉིས་སངས་རྒྱས་ཟེར་ནས་བཞེད། བཏགས་པའི་བདག་དང་རྫས་བཀག་ནས་མདོ་སྡེ་ཚད་མར་སྨྲ་བའི་སྐབས་ཏེ་དགུ་པའོ། སྤེན་ཚིག་གི་རྟགས་རྒྱག་གྲུབ་མཐའ་རྩ་བའི་ནང་ནས་མདོ་སྡེ་པའི་སྐབས་དེ་ལུང་ཕུལ་ཚར། ད་འདི་ནང་ལ་འགྲོ་དགོས་རེད། ག་རེ་ཟ། གྲུབ་མཐའ་རིན་ཆེན་ཕྲེང་བའི་གི་མདོ་སྡེ་པ་དེ་འགྲོ་དགོས་རེད། ཡ། གྲུབ་མཐའ་རིན་ཆེན་ཕྲེང་བའི་གི་མདོ་སྡེ་པ་ཅིག་རྙེད་སོང་ངས། ཨོ་ཡ། ད་གྲུབ་མཐའ་རིན་ཆེན་ཕྲེང་བའི་མདོ་སྡེ་པ་དེ་59་རེད་པས། 52་ཨེ། ཨོ་52་རེད་ཤག་ཡ། ད་དེ་གཟིགས་ཤོག་ཨ། གྲུབ་མཐའ་རིན་ཆེན་ཕྲེང་བའི་ནང་ལ་ཡོད་པའི་མདོ་སྡེ་པ་དེ། གཉིས་པ། མདོ་སྡེ་པའི་གྲུབ་མཐའི་རྣམ་གཞག་བཤད་པ་ལ། མཚན་ཉིད། དབྱེ་བ། སྒྲ་བཤད། འདོད་ཚུལ་དང་བཞི། དང་པོ་ནི་ས། རང་རིག་དང་ཕྱི་དོན་གཉིས་ཀ་བདེན་ཞེན་གྱིས་ཁས་ལེན་པའི་ཐེག་དམན་གྱི་སྒྲོ་བཏགས་སྨྲ་བའི་གང་ཟག་དེ་མདོ་སྡེ་པའི་མཚན་ཉིད། འདི་ངས་ཁ་སང་ཕ་གི་ནས་འགྲེལ་བཤད་ཆ་ཚང་ཞུས་ཚར་རེད། ད་དེ་ནས་མདོ་སྡེ་པ་དང་དཔེ་སྟོན་པ་གཉིས་དོན་གཅིག་དཔེ་སྟོན་པ་ཟེར་དུས་དཔེ་ཡི་སྒོ་ནས་ཆོས་སྟོན་པ་ལ་མཁས་པ། ད་དེ་ནས་དེ་ལ་དབྱེ་ན་ལུང་གི་རྗེས་འབྲང་གི་མདོ་སྡེ་པ་དང་རིགས་པའི་རྗེས་འབྲང་གི་མདོ་སྡེ་པ་གཉིས། དང་པོ་ནི། མངོན་པ་མཛོད་ཀྱི་རྗེས་འབྲང་གི་མདོ་སྡེ་པ་ལྟ་བུ། གཉིས་པ་ནི་ཚད་མ་སྡེ་བདུན་གྱི་རྗེས་འབྲང་གི་མདོ་སྡེ་པ་ལྟ་བུ། གསུམ་པ་སྒྲ་བཤད་ནི། མདོ་སྡེ་པ་དང་དཔེ་སྟོན་པ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། བྱེ་བྲག་ཏུ་བཤད་པའི་རྗེས་སུ་མི་འབྲང་བར་ཟེར་ཡ་དེ་བྱེ་བྲག་བཤད་མཚོ་ཆེན་མོ་དེའི་རྗེས་སུ་མི་འབྲང་བ། གཙོ་བོ་བཅོམ་ལྡན་འདས་ཀྱི་མདོ་ལ་བརྟེན་ནས་གྲུབ་མཐའ་སྨྲ་བས་ན་མདོ་སྡེ་པ། ཆོས་ཐམས་ཅད་དཔེ་ཡི་སྒོ་ནས་སྟོན་པས་ན་དཔེ་སྟོན་པ་ཞེས་བརྗོད་པའི་ཕྱིར། བཞི་པ་འདོད་ཚུལ་ལ་གཞིའི་འདོད་ཚུལ། ལམ་གྱི་འདོད་ཚུལ། འབྲས་བུའི་འདོད་ཚུལ་དང་གསུམ། དང་པོ་ལ་ཡུལ་དང་ཡུལ་ཅན་གྱི་འདོད་ཚུལ་གཉིས། དང་པོ་བློ་ཡིས་རིག་པར་བྱ་བ་ཡུལ་གྱི་མཚན་ཉིད། བློ་ཡུལ་དུ་བྱ་རུང་བ་ཤེས་བྱའི་མཚན་ཉིད། ཡུལ་དང་ཡོད་པ་ཤེས་བྱ་གཞི་གྲུབ་ན་དོན་གཅིག་ད་འདི་ཚོ་གྲས་དེ་ནང་པའི་ཚན་རིག་སྐབས་དང་བསྡུས་གྲྭའི་སྐབས་ལ་འདི་ཚོ་མང་པོ་ཐོན་ཚར་ཡོད་རེད། དེ་ལ་དབྱེ་ན་བདེན་པ་གཉིས་སུ་དབྱེ་བ། རང་སྤྱི་གཉིས་སུ་དབྱེ་བ། དགག་སྒྲུབ་གཉིས་སུ་དབྱེ་བ། མངོན་ལྐོག་གཉིས་སུ་དབྱེ་བ། དུས་གསུམ་དུ་དབྱེ་བ། གཅིག་དང་ཐ་དད་གཉིས་སུ་དབྱེ་བའོ། དང་པོ་ནི་ས། ནམ་རྒྱུན་ང་རང་ཚོ་ཨ་ནི་དོན་དམ་བདེན་པའི་མཚན་ཉིད་རྟོག་པས་བཏགས་པ་ཙམ་མ་ཡིན་པ་མ་རེད། དོན་དམ་པར་དོན་བྱེད་ནུས་པ་ཟེར་གྱི་ཡོད་རེད། ཡིན་ན་ཡང་ད་ལྟ་ག་རེ་ཟ་འདི། བཙུན་པ་དཀོན་མཆོག་འཇིགས་མེད་དབང་པོ་གི་གྲུབ་མཐའ་རིན་ཆེན་ཕྲེང་བ་དེ་ཨ་ནི་གཅིག་གི་འབྲས་སྤུངས་སྒོ་མང་ཀུན་མཁྱེན་ཡིག་ཆའི་རྗེས་འབྲང་རེད་བ། དེ་གཞི་བཞག་བྱས་ཡོང་དུས་ཡང་དོན་དམ་བདེན་པའི་མཚན་ཉིད་དེ་ཁག་ཁག་ཡོད་རེད། འདིའི་མཚན་ཉིད་བྱས་ན་དོན་དམ་བདེན་པའི་མཚན་ཉིད་དེ་གཅིག་གི་པཎ་ཆེན་བསོད་ནམས་གྲགས་པ་བྱས་ན་རང་མཚན་གྱི་མཚན་ཉིད་ཆགས་འགྲོ་བ། རང་མཚན་གྱི་མཚན་ཉིད་རེད་སོང་བ། དེ་མི་མཐུན་པ་རེད། ད་དེ་ན་དེ་འདུག་བ། སྒྲ་དང་རྟོག་པས་བཏགས་པ་ལ་མ་ལྟོས་པ་རང་གི་སྡོད་ལུགས་ཀྱི་ངོས་ནས་རིགས་པས་དཔྱད་བཟོད་དུ་གྲུབ་པའི་ཆོས་དེ་དོན་དམ་བདེན་པའི་མཚན་ཉིད་ལ་སོང་བ། འོ་པཎ་ཆེན་བྱས་ན་རང་མཚན་གྱི་མཚན་ཉིད་ལ་འགྲོ་གི་ཡོད་རེད། དོན་དམ་བདེན་པའི་མཚན་ཉིད། པཎ་ཆེན་བྱས་ན་ལས་སླ་པོ་རེད་བ། དོན་དམ་པར་དོན་བྱེད་ནུས་པ་ལབ་དགོས་རེད་བ། ད་དེ་ནས་དངོས་པོ་དང་དོན་དམ་བདེན་པ་དང་རང་མཚན་དང་མི་རྟག་པ་དང་འདུས་བྱས་དང་བདེན་གྲུབ་རྣམས་དོན་གཅིག་རྟོག་པས་བཏགས་པ་ཙམ་དུ་གྲུབ་པའི་ཆོས་དེ་ཀུན་རྫོབ་བདེན་པའི་མཚན་ཉིད་ལ་སོང་བ། ག་རེ་ཡིན་གོ། ཨ་རེད། འདི་འགྲིག་གི་འདུག་རྟོག་པས་བཏགས་པ་ཙམ་དུ་གྲུབ་པའི་ཆོས། མ་རེད། རྟོག་པས་བཏགས་པ་ཙམ་དུ་གྲུབ་པའི་ཆོས་འདི་པཎ་ཆེན་བསོད་ནམས་གྲགས་པ་བྱས་ན་ཨ་ནི་སྤྱི་མཚན་གྱི་མཚན་ཉིད་རེད། སྤྱི་མཚན་གྱི་མཚན་ཉིད་རེད་སོང་ཨ། པཎ་ཆེན་ལུགས་ལ་ཀུན་རྫོབ་བདེན་པའི་མཚན་ཉིད་དེ་དོན་དམ་པར་དོན་བྱེད་མི་ནུས་པའི་ཆོས། འོ་ད་དེ། ད་དེ་དོགས་རྟགས་ཅིག་བརྒྱབ་ནས་བཞག་འདྲ་གི་མི་འདུག་ཨ། ད་དེ་ནས་དངོས་མེད་ཀྱི་ཆོས་དང་ཀུན་རྫོབ་བདེན་པ་དང་སྤྱི་མཚན་དང་རྟག་པ་དང་འདུས་མ་བྱས་ཀྱི་ཆོས་དང་རྫུན་པར་གྲུབ་པ་རྣམས་དོན་གཅིག་བདེན་གཉིས་ཀྱི་སྒྲ་བཤད་ཡོད་དེ། འདུས་མ་བྱས་ཀྱི་ནམ་མཁའ་ཆོས་ཅན། ཀུན་རྫོབ་བདེན་པ་ཞེས་བྱ་སྟེ། བློ་ཀུན་རྫོབ་པ་ཟེར་དེ་རྟོག་པ་རེད་ད། བློ་ཀུན་རྫོབ་པ་ལབ་དུས་རྟོག་པ་ལ་གོ་དགོས་རེད། བློ་ཀུན་རྫོབ་པའི་ངོ་བོར་བདེན་པའི་ཕྱིར་ཟེར་དུས་རྟོག་པའི་ངོ་བོར་བདེན་པའི་ཕྱིར། འདིའི་དེ་འདུག་བ་དེ། འདིའི་ཀུན་རྫོབ་ནི་རྟོག་པ་སྟེ། རང་མཚན་མངོན་སུམ་དུ་མཐོང་བ་ལ་སྒྲིབ་པས་ན་ཀུན་རྫོབ་པ་ཞེས་བྱ་བའོ། དེ་ཡང་སྒྲ་བཤད་ཙམ་ཡིན་གྱི་བློ་ཀུན་རྫོབ་པ་རྟོག་པའི་ངོ་བོར་བདེན་པ་ཡིན་ན་ཀུན་རྫོབ་བདེན་པ་ཡིན་པས་ཁྱབ་པ་མེད། དོན་དམ་བདེན་པའི་གི་མཚན་གཞི་བུམ་པ་ལྟ་བུ་ཡང་བློ་ཀུན་རྫོབ་པ་རྟོག་པའི་ངོ་བོར་བདེན་པའི་ཕྱིར། བདེན་ལུགས་བདེན་སྟངས་འགྲེལ་བཤད་མི་འདུག་བ། ཁ་སང་ལབ་ཡས་དེ་རེད། དཔེར་ན་ཤིང་འདྲ་བོ་དོན་དམ་བདེན་པ་རེད། བྱས་ཙང་ཤིང་དེ་བློ་ཀུན་རྫོབ་པ་རྟོག་པའི་ངོ་བོར་བདེན། བདེན་ཏེ་ཤིང་འཛིན་རྟོག་པའི་ངོ་བོར་བདེན་པའི་ཕྱིར་ལབ་དགོས་རེད། ཧ་གོ་སོང་ང་། ཤིང་འཛིན་རྟོག་པའི་གི་ངོ་བོར་ཤིང་ཡོད་རེད་བ། འོ་ད་དེ་རེད། ཤིང་འཛིན་རྟོག་པའི་གི་ཤིང་མ་རྟོགས་ལབ་ན་སྐྱོན་འདི་ལྷག་པ་རེད། རེད་སོང་ང་། འོ་བདེན་པའི་ཕྱིར། གང་ཟག་གི་བདག་དང་སྒྲ་རྟག་པ་ལྟ་བུ་བློ་ཀུན་རྫོབ་པ་རྟོག་པའི་ངོ་བོར་བདེན་པ་ཡིན་ཡང་ཐ་སྙད་དུ་ཡང་མ་གྲུབ་པའི་ཕྱིར། ད་གང་ཟག་གི་བདག་སྒྲ་རྟག་པ་དེ་ཚོ་ཡོད་མ་རེད་བ། བྱས་ཙང་དེ་ཡིན་དུས་བློ་ཀུན་རྫོབ་པ་རྟོག་པའི་ངོ་བོར་བདེན་ན་ཡོད་པས་མ་ཁྱབ་ལབ། དོན་དག་མདོར་བསྡུ་ན་རང་འཛིན་རྟོག་པས་བཏགས་པ་ཙམ་དུ་གྲུབ་ན་ཡོད་པས་མ་ཁྱབ། ཨ་ནི་ཡོད་མཁན་དེ་ལ་རང་འཛིན་རྟོག་པས་བཏགས་པ་ཙམ་དུ་གྲུབ་པའི་ཆོས་ཟེར་ལབ་དགོས་རེད་ད། རེད་སོང་ང་། འོ་ད་དེ་རེད། ད་འདི་འགྲིག་པ་བྱས། འདི་འགྲིག་སོང་། བུམ་པ་ཆོས་ཅན། དོན་དམ་བདེན་པ་ཞེས་བྱ་སྟེ། བློ་དོན་དམ་པའི་ངོ་བོར་བདེན་པའི་ཕྱིར། འདིའི་བློ་དོན་དམ་པ་ནི་སྣང་ཡུལ་ལ་མ་འཁྲུལ་བའི་ཤེས་པ་ལ་བྱའོ། ད་སྣང་ཡུལ་ལ་མ་འཁྲུལ་བའི་ཤེས་པ་ལབ་དུས་མངོན་སུམ་མ་གཏོགས་ཡོད་མ་རེད་བ། རྟོག་པ་ཐམས་ཅད་སྣང་ཡུལ་ལ་འཁྲུལ་རེད་བ། འོ་དེ་རེད། སྣང་ཡུལ་ལ་མ་འཁྲུལ་བའི་ཤེས་པའི་ངོ་བོར་བདེན་པའི་ཕྱིར་ལབ་པ་དང་མངོན་སུམ་གྱི་ངོ་བོར་བདེན་པའི་ཕྱིར་ལབ་པ་གཅིག་པ་རེད། དེ་བྱས། ད་དེ་ནས་ལུང་གི་རྗེས་འབྲང་གི་མདོ་སྡེ་པས་བདེན་གཉིས་ཀྱི་རྣམ་གཞག་བྱེ་སྨྲ་དང་མཐུན་པར་ཁས་ལེན་ནོ། གཉིས་པ་ནི་ཟེར། ད་རང་མཚན་དང་སྤྱི་མཚན། དོན་དམ་པར་དོན་བྱེད་ནུས་པའི་ཆོས་རང་མཚན་གྱི་མཚན་ཉིད་ཡང་དེ་ཁ་ཁ་འདུག་པཎ་ཆེན་གྱི་དོན་དམ་བདེན་པའི་མཚན་ཉིད་དེ་དེ་རང་མཚན་གྱི་མཚན་ཉིད་ལ་བཞག་འདུག་མཚན་ཉིད། མཚན་གཞི་ནི་བུམ་པ་ལྟ་བུ། དོན་དམ་པར་དོན་བྱེད་མི་ནུས་པའི་ཆོས་སྤྱི་མཚན་གྱི་མཚན་ཉིད། མཚན་གཞི་ནི་འདུས་མ་བྱས་ཀྱི་ནམ་མཁའ་ལྟ་བུ། སྤྱི་དང་བྱེ་བྲག་གཅིག་དང་ཐ་དད་འགལ་བ་དང་འབྲེལ་བ་ལ་སོགས་པ། སྒྲོ་བཏགས་པའི་ཆོས་རྣམས་སྤྱི་མཚན་ཡིན་མོད་ཀྱང་སྟེ་དོགས་མཐའ་ཅིག་བརྒྱབ། ཁ་སང་ངས་ལབ་ཡིན་པ། མདོ་སྡེ་པའི་ལུགས་ལ་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དོན་སྤྱི། རྟོག་པ་ལ་སྣང་བའི་སྣང་བ་དོན་སྤྱི་ ནམ་མཁའ་འཛིན་པའི་དཔེར་ན་རྟག་པའི་རིགས་ནམ་མཁའ་འཛིན་པའི་རྟོག་པ་ལ་སྣང་བའི་དོན་སྤྱི་དེ་ཚོ་རྟོག་པས་བཏགས་པ་བཞག་ཐུབ་ཡ་སྤྱི་མཚན་བཞག་ཐུབ་ཡ་དེ་ཡོད་རེད། དེ་འདྲའི་མ་ལབ་པ་བྱས་ནམ་མཁའ་ཁོ་རང་ཤེས་བྱ་ཁོ་རང་ཡོད་པ་ཁོ་རང་ཆོས་ཅན་ཁོ་རང་རྩོད་གཞི་ཁོ་རང་བསྒྲུབ་བྱའི་ཆོས་ཁོ་རང་རྟགས་ཁོ་རང་རང་ལྡོག་ནས་སྤྱི་མཚན་ཡིན་ལབ་དགོས་རེད་དེ། རྟོག་པས་བཏགས་པ་ཡིན་ལབ་ཡ་དེ་བསམ་བློ་ཡག་པོ་བཏང་ན་མ་གཏོགས་བཞག་ཁག་པོ་ཡོད་རེད། དེ་ལ་རྩོད་པ་རྒྱག་དགོས་རེད་ཟེར་ཡིན་པ། འོ་ད་དེ་རེད། དེ་དོགས་ཐག་རྒྱག་ཨ། དེ་ཚོ་ཏོག་ཙམ་ཁག་ག་ཡོད་རེད། སྤྱི་མཚན་གྱི་མཚན་ཉིད་འདི་འདུག་སྟེ། མཚན་གཞི་ནི་སྟེ། འདུས་མ་བྱས་ནམ་མཁའ་ལྟ་བུ་གཅིག་བྱས། སྤྱི་དང་བྱེ་བྲག་གཅིག་དང་ཐ་དད། འགལ་བ་དང་འབྲེལ་བ་ལ་སོགས་པ། སྒྲོ་བཏགས་པའི་ཆོས་རྣམས་སུ་སྒྲོ་བཏགས་ཡིན་ལབ་ཀྱི་འདུག་བ། ཆོས་རྣམས་སྤྱི་མཚན་ཡིན་མོད་ཀྱང་དེ་ཚོ་སྤྱི་མཚན་རེད་ཟེར། རང་ལྡོག་ནས་རེད་ད། རང་ལྡོག་ནས་དེ་ཚོ་ཚང་མ་སྤྱི་མཚན་རེད་ལ། ད་ག་འདྲ་ཟེར་སྤྱི་མཚན། རྟོག་པས་བཏགས་པ་ཙམ་དུ་གྲུབ་པ་ཡིན་པར་ཐལ། རྟོག་པས་བཏགས་ཚུལ་ཞོག་ཟེར་ནས་རྩོད་དགོས་རེད་ད། རྟོག་པས་བཏགས་ཙམ་ཡིན་ཚུལ་ཞོག་རྩོད་དགོས་རེད། ད་ཡིན་ན་དེ་ལྟར་ཡིན་ན་སྤྱི་མཚན་ཡིན་མ་ཁྱབ་རེད་བ། ད་ཆོས་ཅན་ཡིན་ན་སྤྱི་མཚན་ཡིན་པས་ཁྱབ་ཀྱི་མ་རེད། བསྒྲུབ་བྱའི་ཆོས་ཡིན་ན་སྤྱི་མཚན་ཡིན་པས་ཁྱབ་ཀྱི་མ་རེད། རྟགས་ཡིན་ན་སྤྱི་མཚན་ཡིན་པས་ཁྱབ་ཀྱི་མ་རེད། སྤྱི་ཡིན་ན་སྤྱི་མཚན་ཡིན་པས་ཁྱབ་ཀྱི་མ་རེད་བ། རང་ལྡོག་ནས་སྤྱི་མཚན་རེད་དེ། དེ་ཡིན་ན་སྤྱི་མཚན་ཡིན་མ་ཁྱབ་རེད་བ། དེ་ཡིན་དུས་དེ་ལྟར་ཡིན་ན་སྤྱི་མཚན་ཡིན་མི་དགོས་པའི་ཁྱད་པར་འབྱེད་དགོས། ད་དེ་མུ་གསུམ་མུ་བཞི་རྩོད་ཚར་ན་ལས་སླ་པོ་རེད། གསུམ་པ་ནི་ཟེར་དུས་ད་དགག་སྒྲུབ་དེ་རེད་བ། དགག་བྱ་དངོས་སུ་བཅད་པའི་ཚུལ་གྱིས་རྟོགས་པར་བྱ་བ་དགག་པའི་མཚན་ཉིད། དེ་དང་གཞན་སེལ་དོན་གཅིག་དབྱེ་ན་མེད་དགག་དང་མ་ཡིན་དགག་གཉིས། རང་དངོས་སུ་རྟོགས་པའི་བློས་རང་གི་དགག་བྱ་དེ་བཅད་ཙམ་དུ་རྟོགས་པར་བྱ་བ་མེད་དགག་གི་མཚན་ཉིད། དཔེར་ན་བྲམ་ཟེ་ཆང་མི་འཐུང་བ་ལྟ་བུའོ། རང་དངོས་སུ་རྟོགས་པའི་བློས་རང་གི་དགག་བྱ་བཀག་ཤུལ་དུ་ཆོས་གཞན་མ་ཡིན་པ། ཆོས་གཞན་མ་ཡིན་དགག་ཆོས་གཞན་མ་ཡིན་དགག་དང་སྒྲུབ་པ་གང་རུང་འཕེན་པ་དེ་མ་ཡིན་དགག་གི་མཚན་ཉིད། དཔེར་ན་ལྷས་བྱིན་ཚོམ་བུ་ཉིན་མོར་ཟས་མི་ཟ་བ་ལྟ་བུའོ། རང་དངོས་སུ་རྟོགས་པའི་བློས་རང་གི་དགག་བྱ་དངོས་སུ་བཅད་ནས་རྟོགས་པར་བྱ་བ་མ་ཡིན་པའི་ཆོས་དེ་སྒྲུབ་པའི་མཚན་ཉིད། དཔེར་ན་བུམ་པ་ལྟ་བུའོ། ཞེས། ད་དགག་པ་དང་སྒྲུབ་པའི་མཚན་ཉིད་ལུགས་སོ་སོའི་ལུགས་ཟེར་དགོས་རེད་པས། གྲྭ་ཚང་སོ་སོའི་གི་ཟེར་ན་ཡང་འདྲ། མཁས་པ་སོ་སོའི་གསུང་སྟངས་ཡོད་རེད། ད་པཎ་ཆེན་གྱི་འདི་ཁ་སང་ངས་ནང་མར་བཀྲམ་ཡིན་པ། འོ་ད་ད་ག་རང་བྱས། ད་བཞི་པ་ནི། མངོན་སུམ་ཚད་མས་དངོས་སུ་རྟོགས་པར་བྱ་བ་མངོན་གྱུར་གྱི་མཚན་ཉིད། དེ་དང་དངོས་པོ་དོན་གཅིག་རྗེས་སུ་དཔག་པའི་ཚད་མས་དངོས་སུ་རྟོགས་པར་བྱ་བ་ལྐོག་གྱུར་གྱི་མཚན་ཉིད། དེ་དང་ཤེས་བྱ་དོན་གཅིག་བྱས། ད་དེ་ལ་དེ་འདུག་བ། མངོན་སུམ་ཚད་མའི་གཞལ་བྱ་དང་། ད་ལྟ་འདི་གི། མངོན་སུམ་ཚད་མས་དངོས་སུ་རྟོགས་པར་བྱ་བ་མངོན་གྱུར་གྱི་མཚན་ཉིད། དེ་དང་དངོས་པོ་དོན་གཅིག་ཟེར་ལབ་འདུག་བ། འདུག་བ། ལབ་འདུག་བ། མངོན་སུམ་ཚད་མས་དངོས་སུ་རྟོགས་པར་བྱ་བ་ལབ་ཡ་འདི་དང་མངོན་སུམ་ཚད་མའི་གཞལ་བྱ་ལབ་པ་གཉིས་འཁྲུག་ཡ་ཉེན་ཁ་ཡོད་རེད་ད། མངོན་སུམ་ཚད་མས་དངོས་སུ་རྟོགས་པར་བྱ་བ་ལབ་ཡ་འདི་མངོན་སུམ་ཚད་མའི་དངོས་ཀྱི་གཞལ་བྱ་ལ་ཟེར་དགོས་རེད། དངོས་ཀྱི་གཞལ་བྱ། བྱས་ཙང་འདི་ཡིན་དུས་མངོན་སུམ་ཚད་མའི་གཞལ་བྱ་དང་མངོན་སུམ་ཚད་མའི་དངོས་ཀྱི་གཞལ་བྱ་ལ་ཁྱད་པར་ཡོད། མངོན་སུམ་ཚད་མའི་གཞལ་བྱ་དང་། ལུགས་འདི་གཞི་བཞག་བྱས་ད་གྲུབ་མཐའ་རིན་ཆེན་ཕྲེང་བ་གཞི་བཞག་བྱས་ན་མངོན་སུམ་ཚད་མའི་དངོས་ཀྱི་གཞལ་བྱ་དེ། ཨ་ནི། གཞལ་བྱ་དེ་མངོན་གྱུར་ལ་བཞག་དེ་ཚོ་དུ་དངོས་ཀྱི་གཞལ་བྱ་ཚོ་སྣང་ཡུལ་ཆགས་ཚར་རེད། སྣང་བའི་གཞལ་བྱ་ཚར་རེད། མངོན་སུམ་ཚད་མ། དེ་རེད་བ། འོ་དེ་རེད། དེ་མ་གཏོགས་མངོན་སུམ་ཚད་མའི་གཞལ་བྱ་ཡིན་ན་མངོན་གྱུར་ཡིན་པས་ཁྱབ། ལྐོག་གྱུར། རྗེས་དཔག་ཚད་མའི་གཞལ་བྱ་ཡིན་ན་ལྐོག་གྱུར་ཡིན་པས་ཁྱབ་ལབ་ཡ་འདྲ་བོ་དེ་ལབ་ཡ་ཡོད་མ་རེད། དེ་གཅིག་བྱས། གཉིས་ནས་གྲུབ་མཐའ་རིན་ཆེན་ཕྲེང་བ་ཁོ་རང་གི་འདི་ལ་པཎ་ཆེན་ཡིག་ཆ་བྱས་ན་ནོར་རེད་ད། རེད་སོང་། པཎ་ཆེན་ཡིག་ཆ་བྱས་ན་རེད་ད། མངོན་སུམ་ཚད་མས་དངོས་སུ་རྟོགས་པར་བྱ་བ་མངོན་གྱུར་གྱི་མཚན་ཉིད་ལབ་ན། མངོན་སུམ་ཚད་མས་དངོས་སུ་རྟོགས་པར་བྱ་བ་ཡིན་ན་མངོན་གྱུར་ཡིན་པས་ཁྱབ་ཀྱི་ཡོད་མ་རེད། ཞོག་སྒྲ་མི་རྟག་པ། སྒྲ་མི་རྟག་པ་དེ་མངོན་གྱུར་མ་རེད། མངོན་སུམ་ཚད་མས་དངོས་སུ་རྟོགས་པར་བྱ་བ་རེད། གང་ཟེར་ན་མངོན་སུམ་ཚད་མས་སྣང་བའི་སྒོ་ནས་རྟོགས་པར་བྱ་བ་རེད་བ། འོ་དེ་རེད། སྒྲ་མི་རྟག་པ་རྟོགས་མཁན་གྱི་མངོན་སུམ་ཚད་མ་ཡོད་རེད་བ། སྒྲ་མི་རྟག་པ་ལ་དམིགས་པའི་རྣལ་འབྱོར་མངོན་སུམ་ཡོད་རེད་བ། འོ་དེ་རེད། བྱས་ཙང་འདིར་དོགས་ཐག་རྒྱག་ནས་བཞག་དེ་ཡི་པཎ་ཆེན་ཡིག་ཆ་བྱས་ན་ཨ་ནི་དོགས་གཅོད་ཡོད་རེད། རྗེས་སུ་དཔག་པའི་ཚད་མས་དངོས་སུ་རྟོགས་པར་བྱ་བ་ལྐོག་གྱུར་གྱི་མཚན་ཉིད་དེ་ཡང་འགྲིག་གི་ཡོད་མ་རེད། ལྐོག་གྱུར་ཡིན་ན་རྗེས་སུ་དཔག་པའི་ཚད་མས་དངོས་སུ་རྟོགས་པར་བྱ་བ་ཡིན་པས་ཁྱབ་ཀྱི་མ་རེད། དཔེར་ན་སྒྲ་མི་རྟག་པ་ཆོས་ཅན་ལབ་ཆོག་རེད། དེ་ནང་བཞིན་གྱི་ཤེས་བྱའི་རིགས་ལ་ཨ་ནི་དེ་འདྲ་ཡོད་རེད། བྱས་ཙང་འདི་ཡིན་དུས་འདི་དོགས་ཐག་རྒྱག་ནས་བཞག་འདི་ང་ཚོ་རྟགས་གསལ་མང་པོ་བཏང་དགོས་རེད། འདི་ཁྱབ་པ་འཁོར་ཁག་པོ་རེད། ད་དེ་ནས་ལྔ་པ་ནི། དངོས་པོ་གཞན་ཞིག་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པར་ཞིག་པའི་ཆ་དེ་འདས་པའི་མཚན་ཉིད། དངོས་པོ་གཞན་ཞིག་སྐྱེ་བའི་རྒྱུ་ཡོད་ཀྱང་རྐྱེན་མ་ཚང་བའི་དབང་གིས་ཡུལ་དུས་འགའ་ཞིག་ཏུ་མ་སྐྱེ་བའི་ཆ་མ་འོངས་པའི་མཚན་ཉིད། སྐྱེས་ལ་མ་འགགས་པ་ད་ལྟ་བའི་མཚན་ཉིད། འདས་པ་དང་མ་འོངས་པ་གཉིས་རྟག་པ་ཡིན་ལ་ད་ལྟ་བ་དང་དངོས་པོ་དོན་གཅིག་ཏུ་འདོད་དོ། དངོས་པོ་དེ་ཡི་འདས་པ་དངོས་པོ་དེ་ཡི་ཕྱི་ལོགས་སུ་ཆོས་ཅན། དངོས་པོ་དེ་ཡི་མ་འོངས་པ་དངོས་པོ་དེ་ཡི་སྔ་ལོགས་སུ་གྲུབ་པའི་ཁྱད་པར་རྣམས་ཀྱང་ཤེས་པར་བྱ་བའོ། དྲུག་པ་ནི། སོ་སོ་བ་མ་ཡིན་པའི་ཆོས་དེ་གཅིག་གི་མཚན་ཉིད། དཔེར་ན་བུམ་པ་ལྟ་བུའོ། སོ་སོ་བའི་ཆོས་དེ་ཐ་དད་ཀྱི་མཚན་ཉིད། དཔེར་ན་ཀ་བུམ་གཉིས་ལྟ་བུ། ངོ་བོ་ཐ་དད་ལ་ལྡོག་པ་ཐ་དད་ཀྱིས་ཁྱབ་ཀྱང་། ཨོ་མང་སེ་འདུག་བ། ཁྱབ་ཀྱང་ལྡོག་པ་ཐ་དད་ལ་ངོ་བོ་ཐ་དད་ཀྱིས་མ་ཁྱབ་སྟེ། བྱས་པ་དང་མི་རྟག་པ་གཉིས་ངོ་བོ་གཅིག་ཡང་ལྡོག་པ་ཐ་དད་ཡིན་པའི་ཕྱིར། གཞན་ཡང་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་དང་ཤེས་པ་སྐད་ཅིག་ཆ་མེད་ཁས་ལེན་པ་སོགས་ཀྱི་བྱེ་བྲག་སྨྲ་བ་དང་མཐུན་ཀྱང་ཐམས་ཅད་དུ་འདྲ་བ་ནི་མ་ཡིན་ཏེ། བྱེ་སྨྲས་ཡོད་པར་འདོད་ཕྱིན་ཆད་རྫས་གྲུབ་ཏུ་འདོད། མདོ་སྡེ་པས་དེ་ལྟར་མི་འདོད་པའི་ཕྱིར། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཀྱང་བྱེ་སྨྲ་དང་ཐལ་འགྱུར་བ་གཉིས་ཀས་གཟུགས་མཚན་ཉིད་པར་ཁས་ལེན་ལ། མདོ་སེམས་རང་རྒྱུད་པ་གསུམ་གྱིས་གཟུགས་མཚན་ཉིད་པ་མ་ཡིན་པར་འདོད་པའི་ཕྱིར། དེར་མ་ཟད་བྱེ་བྲག་སྨྲ་བས་རྒྱུ་འབྲས་དུས་མཉམ་པར་འདོད་ལ། མདོ་སྡེ་པ་ཡན་ཆད་ཀྱིས་དེ་ལྟར་མི་འདོད་པའི་ཕྱིར་རོ། བྱས་ད་འདི་ཡུལ་གྱི་སྐོར་བྱས། ད་ཡུལ་ཅན། གཉིས་པ་ཡུལ་ཅན་གྱི་འདོད་ཚུལ་ལ་གང་ཟག་དང་ཤེས་པ་དང་རྗོད་བྱེད་ཀྱི་སྒྲ་གསུམ། དང་པོ་ནི། ལུང་གི་རྗེས་འབྲང་གི་ཕུང་པོའི་རྒྱུན་གང་ཟག་གི་མཚན་གཞི། རིགས་པའི་རྗེས་འབྲང་རྣམས་ཀྱི་ཡིད་ཀྱི་རྣམ་ཤེས་གང་ཟག་གི་མཚན་གཞིར་འདོད་དོ། དེ་གང་ཟག་གི་མཚན་གཞི་ཟེར་ཡ་དེ་གང་ཟག་བཏགས་དོན་བཙལ་ནས་རྙེད་པའི་མཚན་གཞི་དེ་རེད། གཉིས་པ་ལ་ཚད་མ་དང་ཚད་མིན་གྱི་བློ་གཉིས། ཚད་མ་ལ་མངོན་སུམ་གྱི་ཚད་མ། རྗེས་སུ་དཔག་པའི་ཚད་མ་གཉིས། མངོན་སུམ་གྱི་ཚད་མ་ལ་ཕུང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་གྱི་ཚད་མ་དང་བཞི་ཡོད་དོ། དབང་པོ་གཟུགས་ཅན་ཚད་མར་མི་རུང་། འོ་ད་དེ། བྱེ་བྲག་སྨྲ་བ་གིས་མིག་དབང་ཚད་མ་ཡིན་ལབ་རེད། མངོན་སུམ་ཚད་མ། ད་རང་ལུགས་དེ་ད་ལྟ་དེ་ག་ས་མདོ་སྡེ་པས་ཀྱིས་དབང་པོ་གཟུགས་ཅན་ཚད་མར་མི་རུང་། གསལ་རིག་གིས་སྟོང་ཞིང་རང་གི་ཡུལ་གཞལ་མི་ཐུབ་པའི་ཕྱིར། རྒྱུ་མཚན་འདི་རེད། ཚད་མིན་གྱི་བློ་ལ་བཅད་ཤེས། ལོག་ཤེས། ཐེ་ཚོམ། ཡིད་དཔྱོད། སྣང་ལ་མ་ངེས་པའི་བློ་དང་ལྔའོ། དེ་དག་ལས་མངོན་སུམ་དང་སྣང་ལ་མ་ངེས་པའི་བློ་གཉིས་རྟོག་བྲལ་མ་གྲུབ་པས་ཁྱབ་ཅིང་། རྗེས་དཔག་ཡིད་དཔྱོད་ཐེ་ཚོམ་གསུམ་རྟོག་པ་ཁོ་ན་ཡིན་ནོ། ཤེས་པའི་ཡུལ་འཇལ་བའི་ཚེ། ད་འདི་ཚོ་ཞུ་གི་ཡོང་གི་རེད། རྣམ་བཅས་སུ་རྟོགས་ཤིང་སེམས་སེམས་བྱུང་རྫས་གཅིག་ཏུ་འདོད་དོ། གསུམ་པ་ནི། རང་གི་བརྗོད་བྱའི་དོན་གོ་བར་བྱེད་པའི་མཉན་བྱ་རྗོད་བྱེད་ཀྱི་སྒྲ་ཡི་མཚན་ཉིད། དེ་ལ་བརྗོད་བྱ་ཡི་སྒོ་ནས་དབྱེ་ན། རིགས་བརྗོད་ཀྱི་སྒྲ། ཚོགས་བརྗོད་ཀྱི་སྒྲ་གཉིས། དང་པོ་ནི་གཟུགས་ཞེས་བརྗོད་པའི་སྒྲ་ལྟ་བུའོ། གཉིས་པ་ནི་བུམ་པ་ཞེས་བརྗོད་པའི་སྒྲ་ལྟ་བུ། ཡང་དེ་ལ་བརྗོད་ཚུལ་གྱི་སྒོ་ནས་དབྱེ་ན། ཆོས་བརྗོད་ཀྱི་སྒྲ། ཆོས་ཅན་བརྗོད་པའི་སྒྲ་གཉིས། དང་པོ་ནི་སྒྲ་ཡི་མི་རྟག་པ་ཞེས་བརྗོད་པའི་སྒྲ་ལྟ་བུ། གཉིས་པ་ནི་སྒྲ་མི་རྟག་ཞེས་བརྗོད་པའི་སྒྲ་ལྟ་བུའོ། ད་འདི་བར་དུ་བཞི་བྱས། ད་ལམ་ཡིན་ད། གཉིས་པ་ལམ་གྱི་འདོད་ཚུལ་ལ་གསུམ་ལས། ལམ་གྱི་དམིགས་པ་ནི་བདེན་བཞིའི་མི་རྟག་སོགས་16་པོ་འདི་ཉིད་ཡིན། བདག་མེད་ཕྲ་མོ་དང་གང་ཟག་གི་བདག་མེད་ཕྲ་མོ་གཉིས་དོན་གཅིག་ཏུ་འདོད། གང་ཟག་རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་པ་གང་ཟག་གི་བདག་མེད་རགས་པ་དང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་གང་ཟག་གི་བདག་མེད་ཕྲ་མོར་འདོད་དོ་ཟེར་དེ་རྟགས་བརྒྱབ། ཐག་བཅད་ནས་གསུང་གི་འདུག་བ། ལམ་གྱི་སྤང་བྱ་ལ་གང་ཟག་གི་བདག་འཛིན་དང་། ཨ་ནི་ག་རེ་ཡིན་གོ་ད། གང་ཟག་གི་བདག་འཛིན་དང་ཉོན་མོངས། ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་སོགས་ཀྱི་ཐ་སྙད་ཙམ་ཞིག་མ་གཏོགས་ཆོས་ཀྱི་བདག་འཛིན་དང་ཤེས་སྒྲིབ་སོགས་ཁས་མི་ལེན་པ་བྱེ་བྲག་སྨྲ་བ་དང་འདྲ། ད་འདི་ཡང་རྟགས་ཅིག་རྒྱག་དགོས་འདུག་མདོ་སྡེ་པས་ཡིན་ན་ཡང་ཤེས་སྒྲིབ་ཐ་སྙད་བྱེད་ཀྱི་མི་འདུག་བ། ད་ཐེག་པ་གསུམ་གྱི་ལམ་ལྔའི་རྣམ་གཞག་བྱེད་ཅིང་ཤེས་བཟོད་སྐད་ཅིག་མ་16་པོ་མཐོང་ལམ་དུ་འདོད། མངོན་སུམ་གྱི་སྣང་ཡུལ་ལ་རང་མཚན་ཞིག་དགོས་པས་གང་ཟག་གི། འོ་ད་དེ་ཐང་གི་དེ། མངོན་སུམ་གྱི་སྣང་ཡུལ་ལ་རང་མཚན་དགོས་ཙང་གང་ཟག་གི་བདག་མེད་ཕྲ་མོ་དེ་བར་ཆད་མེད་ལམ་གྱིས་ག་འདྲས་སེ་རྟོགས་དགོས་རེད་པས་ལབ་ན། གང་ཟག་གི་བདག་མེད་ཕྲ་མོ་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་གྱི་འཛིན་སྟངས་ཀྱི་ཡུལ་དུ་མི་འདོད་ཟེར་དུས་དངོས་སུ་རྟོགས་པའི་ཡུལ་མ་རེད་ལབ་རེད། སྣང་བའི་སྒོ་ནས་རྟོགས་པའི་ཡུལ་མ་རེད་ལབ་རེད། བྱས་ཙང་དེ་རྟགས་ཅིག་རྒྱག་རེད། ནམ་རྒྱུན་ཡིན་ན་འཛིན་སྟངས་ཀྱི་ཡུལ་དང་འཇུག་ཡུལ་གཉིས་གཅིག་པ་འདྲ་བོ་ཆ་བཞག་གི་ཡོད་རེད། ད་ལྟ་ག་རེ་ཟེར་འདི། དངོས་སུ་རྟོགས་པ་ཟེར་ཡ་དེ་སྣང་བའི་སྒོ་ནས་རྟོགས་པ་ལ་ཟེར་གོ། དེ་ཡིན་ཙང་སྣང་བའི་སྒོ་ནས་རྟོགས་པ་མ་ཡིན་ལབ་དགོས་རེད། འཛིན་སྟངས་ཀྱི་ཡུལ་མ་ཡིན་ལབ་དགོས་ཡོད་མེད་དཔྱད་པ་བྱེད་དགོས། དེ་དོགས་རྟགས་བརྒྱབ། དེ་ཡིས་གང་ཟག་གི་བདག་གི་ད་དེ། འོ་ན་མཐོང་ལམ་བར་ཆད་མེད་ལམ་འདི་ཚོ་གིས་ཨ་ནི་བདག་མེད་ག་འདྲས་རྟོགས་ཀྱི་རེད་ལབ་ན། དེ་ཡིས་ཟེར་དུས་མཐོང་ལམ་བར་ཆད་མེད་ལམ་དེ་ཡིས། གང་ཟག་གི་བདག་གིས་དབེན་པའི་ལབ་སོང་ཨ། གང་ཟག་གི་བདག་གིས་དབེན་པའི་འདུ་བྱེད་ཟེར་སོང་ཨ། ད་འདི་འདུ་བྱེད་ནང་ལ་ཕུང་པོ་ཡང་ཡོད་རེད། ཕུང་པོ་ལ་བརྟེན་ནས་བཏགས་པའི་ང་དེ་ཡང་ཡོད་རེད། དེ་དངོས་སུ་གཞལ་བའི་ཤུགས་ལ་གང་ཟག་གི་བདག་མེད་ཕྲ་མོ་རྟོགས་པར་འདོད་པའི་ཕྱིར། ད་དེ་པེན་སིལ་རྟགས་རྒྱག་ཨ། གསལ་པོ་ཞེ་པོ་ཅིག་བསྡད་འདུག་བ། ད་གིན་ཤུགས་རྟོགས་ལབ་ཡ་དེ། ད་གསུམ་པ་འབྲས་བུའི་འདོད་ཚུལ་ནི། དགྲ་བཅོམ་པ་སྤངས་རྟོགས་ལས་ཉམས་པ་མི་སྲིད་པ་དང་། སངས་རྒྱས་ཀྱི་གཟུགས་ཕུང་སངས་རྒྱས་སུ་ཁས་ལེན་པ་མ་གཏོགས་ཐེག་པ་གསུམ་གྱི་འབྲས་བུ་མངོན་དུ་བྱེད་ཚུལ་སོགས་བྱེ་སྨྲ་དང་མཚུངས་སོ། བྱེ་མདོ་གཉིས་ཀྱིས་ཐེག་ཆེན་གྱི་སྡེ་སྣོད་བཀར་ཁས་མི་ལེན་ཀྱང་ཕྱི་རོལ་པ་རྣམས་ཀྱིས་བཀར་ཁས་ལེན་པ་ཡོད་པར་བཤད་དོ། ཞེས་ནས། འདི་སྐོར་ཁ་སང་བཤད་ཚར་ཡིན་དྲན་སོང་། འདི་རེད། སྨྲས་པ། རིགས་པའི་གཞུང་ལ་ལེགས་པར་སྦྱངས་པའི་མཐུས། རིགས་པའི་རྗེས་འབྲང་དཔེ་དོན་སྡེ་པ་ཡིས། རིགས་པའི་གསང་ཚིག་ཇི་བཞིན་བརྗོད་པ་སྟེ། རིགས་པ་སྨྲ་བ་རྣམས་ཀྱི་དཔེ་དོན་མཛོད། ཅེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། ད་བསྡད་བཞག་སེམས་ཙམ་པ་ད་ལྟ་ཚར་ཡོད་མ་རེད། འདི་གཞུག་ལུང་ཕུལ་གྱི་བྱས། ཡ། ད་ད་རིང་ང་རང་ཚོ་རྣམ་པ་ཚོ་ལ་ཡ་ཤོག་གུ་ཅིག་བཀྲམ་སོང་ཨ། འདི་བྱས། འདི་སྔོན་གྱི་ཤོག་གུ་ནི་ད་ལྟ་མ་ཚར་བ་ཡོད། ད་མདོར་བསྡུ་ན་རྣམ་པ་ཚོ་གིས་ག་རེ་གཟིགས་དགོས་རེད་ལབ་ན། ཤོག་གུ་འདི་གཟིགས་དགོས་རེད། 63་གྱི་དཀྱིལ་དེ། འདུག་བ། ཤོག་གུ་63། དཀྱིལ་འདི་ནས་ཡི་གེ་ནག་པོ་ཡོད་ས་དེ། གསུམ་པ་ཚུལ་དེ་ཟེར་གྱི་འདུག་བས། ཨོ་ཡ། ད་དེ་ཡིན་ད། ཡ་ད་ཡང་རྣམ་པ་ཚོ་ཚང་མས་ད་ནི་འབད་བརྩོན་གནང་ཤོག་ཨ། སྔོན་མ་རྒན་དམ་པའི་གི་དགེ་ཕྲུག་དཔེ་ཆ་ཡག་པོ་དེ་འདྲའི་ཁ་ཤས་ཅིག་ལ་ཤག་ལ་ཕྱག་དཔེ་ཁྲིད། ད་ཕྱག་དཔེ་ཁྲིད་ཡོང་དུས་གནད་འགག་ཞེ་པོ་ཅིག་ཁ་ཐུག་འཁེལ་འདུག་བ། ཐལ་ལྡོག་དབུ་མ་ཐལ་ལྡོག་ཟེར་ཡ་འདྲ་བོ་དཀའ་གནད་འདི་ཚོ་ཐེབས་འཁེལ་རོ། ཧོབ་ཏེ་ག་འདི་ཀློག་ཤེས་འདུག་བ། ཧོབ་ཏེ་ག་ཀློག་ཤེས་ནས་རྒན་པའི་རྟགས་གསལ་ལ་ཕར་ངར་ཞུགས་ཡོད་རོ། རྒན་གྱིས་ཕྱི་ལོགས་ཀློག་དེ་ཤི་ན་ཤི། ནང་གི་སྒྲོན་མེ་སྤར་ཤོག་ཟེར་འདུག་འོ་ད་འདི་ནང་བཞིན་ང་ཚོ་ད་ལྟ་སྤྱི་ཟླ་11་12་དེ་བ་སླེབས་ཡོང་དུས་གནམ་གཤིས་གྲང་སེ་འདུག་སྟེ། ཕྱི་ལོགས་ལ་གནམ་གཤིས་གྲང་མོ་ག་ཚོད་ཡོད་ན་རིག་པའི་དྲོད་དེ་ཡར་སྤར་ན་ནི་ཡག་ག་མེད་འགྲོ། འོ་ད་འདུག་སེ་ཡིན་ད། ཡ་ད་འདི་ལ་འདི་ཟེར་ཡ། ཤོག་གུ་63་རེད་ད། ཤོག་གུ་63་བྱས། ཨ་ནི་དཀྱིལ་འདི་གི་འོག་དེ་ནག་པོ་ཡོད་ས་དེ། གསུམ་པ་ཚུལ་དེ་ཡིས་སོ་སོར་གྲངས་ངེས་འབྱེད་ཚུལ་ལབ་པ་རེད་ད། གསུམ་པ་ཚུལ་དེ་ཡིས། ད་སྔོན་ལ་གསུམ་པ་དེ་ཡང་ར་མ་འཕྲོད་ན་ག་བ་ག་བ་སླེབས་ཡོད་ཧ་གོ་མ་རེད་པ། དེ་ཡིན་དུས་ཤོག་གུ་61་ད། ར་གཅིག་གི་དཀྱིལ་དེ་ལ་ཡི་གེ་ནག་པོ་ཡོད་ས་དེ་ལ། ཤོག་གུ་61་གི་དཀྱིལ་དེ། གསུམ་པ་འདོད་ཚུལ་ལ་གཉིས། ལྟ་གྲུབ་གང་ལ་བརྟེན་པའི་གཞུང་དང་། དེ་ལས་བཤད་པའི་ལྟ་གྲུབ་དངོས་སོ་བྱས། དང་པོ་ལ་གསུམ་ཟེར་དུས་སེམས་ཙམ་པའི་ལྟ་གྲུབ་གང་ལ་བརྟེན་པའི་གཞུང་ངོ་སྤྲོད་བྱེད་ཀྱི་ཡོད་རེད། དེ་ལ་དྲང་ངེས་ཀྱི་གཞུང་དང་། གང་གི་སྒོ་ནས་དྲང་ངེས་འབྱེད་པ་དང་། ཚུལ་དེས་སོ་སོར་གྲངས་ངེས་འབྱེད་ཚུལ་ལོ་འདུག་བ། ད་དྲང་ངེས་ཀྱི་གཞུང་ཟེར་ཡ་དེ་དྲན་གསོ་མདོར་བསྡུས་ཅིག་བཏང་ན། བཅོམ་ལྡན་འདས་ཀྱིས་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གསུམ་གྱི་ནང་ནས་འཁོར་ལོ་དང་པོ་དང་གཉིས་པ་གཉིས་དྲང་དོན་གྱི་མདོ། འཁོར་ལོ་ཐ་མ་ལེགས་ཕྱེ་ཆོས་འཁོར་འདི་ངེས་དོན་གྱི་མདོ། དེ་ཡིན་དུས་དྲང་ངེས་ཀྱི་གཞུང་ཟེར་དེ་ད་ག་འགྲིག་པ་བྱས་རྡོག་རྡོག་གང་གི་སྒོ་ནས་དྲང་ངེས་འབྱེད་པ་ཞེས་པའི་ཨ་ནི་ཚིག་དེ་ལ་ཨ་ནི་ག་ས་དྲང་ངེས་སྟོན་རིགས་དགོངས་ལྡེམ་བཞི་བཞི་འབྱེད་གསུངས་པ་ནང་བཞིན་དྲང་ངེས་ཀྱི་དབྱེ་བ་འབྱེད་ཡ་དེ་སྟོན་པ་བཞི། རིགས་པ་བཞི། དགོངས་ཅན་གྱི་མདོ་བཞི། ཨ་ནི་ལྡེམ་དགོངས་ཀྱི་མདོ་བཞི་བྱས་ནས་བཞི་བཞིའི་སྒོ་ནས་དྲང་ངེས་དེ་བྱེད་ཀྱི་རེད། བྱས་ཙང་གང་གི་སྒོ་ནས་དྲང་ངེས་འབྱེད་པ་ཟེར་ཏེ་དེ་བྱས། ད་འདི་འབྱེད་ཀྱི་ཡོད་པ་ཡིན་ན་ད་དངོས་སུ་འབྱེད་དགོས་རེད་བ། ད་འཁོར་ལོ་དང་པོ་དྲང་དོན་རེད། འཁོར་ལོ་བར་པ་དྲང་དོན་རེད། འཁོར་ལོ་ཐ་མ་ངེས་དོན་རེད་ཟེར་དུས། ངེས་དོན་གྱི་མདོ་ལ་བརྟེན་ནས་འཁོར་ལོ་དང་པོ་དང་འཁོར་ལོ་བར་པ་གཉིས་དྲང་དོན་དུ་འགྲེལ་དགོས་རེད། ད་དྲང་དོན་དུ་འགྲེལ་ཡོང་དུས་རྟོན་བཞི་དང་རིགས་པ་བཞིའི་སྒང་ནས་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་རིགས་པའི་སྒྲུབ་བྱེད་ག་རེ་ཡོད་དེ་རེད་ད། འཁོར་ལོ་དང་པོ་དྲང་དོན་རེད། འཁོར་ལོ་གཉིས་པ་ངེས་དོན་རེད་ལབ་ཡ་ལ། མ་རེད། འཁོར་ལོ་གཉིས་པ་དྲང་དོན་རེད་ལབ་ཡ་ལ། འཁོར་ལོ་དང་པོ་གཉིས་དྲང་དོན་ཡིན་པ་དེ་རིགས་པ་ག་རེ་ལ་བརྟེན་ནས་ཨ་ནི་དྲང་དོན་བྱེད་ཀྱི་རེད་ཟེར། ད་དེ་རེད། ད་འདི་ད་རིང་བཤད་ཡོང་དགོས་རེད་ད། ཚང་མས་རིགས་པ་སྒྲིམ་དགོས་རེད་ད། འཁོར་ལོ་དང་པོ་དང་བར་པ་གཉིས་དྲང་དོན་ཡིན་ལབ་ནས་དམ་བཅའ་ཙམ་མ་ཡིན་པ་དྲང་དོན་ཡིན་ལུགས་ཡིན་སྟངས་དེ་ད་རིང་འགྲེལ་བཤད་རྒྱག་དགོས་རེད། འོ་ད་འདིར་མ་ཡིན་ད། ད་ཤོག་གུ་63། ཨ་ཡ། དཀྱིལ་དེ་ནས་མ། གསུམ་པ། ཚུལ་དེས་སོ་སོར་གྲངས་ངེས་འབྱེད་ཚུལ་ལ་གཉིས། ལུང་གི་རྗེས་འབྲང་གི་སེམས་ཙམ་པའི་འབྱེད་ཚུལ། རིགས་པའི་རྗེས་འབྲང་གི་སེམས་ཙམ་པའི་འབྱེད་ཚུལ་ལོ་བྱས། ད་འདུག་སེ་ལབ་ན་ཡང་འགྲིག་གི་རེད། ཡང་ཁ་ཐུག་ཁོ་རང་འགྲོ་ན་ཡང་འགྲིག་གི་རེད། ད་ཡིན་ན་ཡང་དཔེ་ཆ་གཙོ་བོ་དེ་ལུང་གི་རྗེས་འབྲང་གི་སེམས་ཙམ་པའི་དཔེ་ཆ་ནང་ལ་ཁོ་ཡོད་བསྡད་པ་གཅིག་དང་རིགས་པའི་རྗེས་འབྲང་གི་སོ་སོ་སོ་དེ་ཡོད་ཙང་འདི་གིས་གསུངས་བཞག་རེད་བ། དོན་དག་ད་གཅིག་རེད། ད་ཨ་ལས་ངེད་ལ་དང་པོ་ནི་ད་ཡིན་ད། ལུང་གི་རྗེས་འབྲང་གི་སེམས་ཙམ་པའི་གྲངས་ངེས་འབྱེད་ཚུལ་དེ་ཡིན་ད། དང་པོ་ནི། གྲུབ་རྩར། དང་པོ་དྲང་དོན་ལུང་དང་ཕྱི་རོལ་དོན་མེད་ཕྱིར་དོན་སྣང་ལ་དགོངས་དེ་ཤུགས་འཆད་ཅེས་པ་ལྟར་ལ་རེད། ད་འདི་རྩ་བ་ལ་ད་ལྟ་ལམ་སང་ཁྱེད་ཚོ་བློ་ལ་སླེབས་ཁག་པོ་རེད། དང་པོ་འགྲེལ་པ་འགྲོ། ཨ་ནི་རྩ་བ་ལ་འགྲོ་ན། ཅེས་པ་ལྟར། ལུང་གི་རྗེས་འབྲང་གི་སེམས་ཙམ་པའི་གྲངས་ངེས་འབྱེད་ཚུལ་ནི། དེ་ཡང་ལུགས་འདིར་གོང་དུ་བཤད་པ་ལྟར་འཁོར་ལོ་དང་པོ་དེ་དྲང་དོན་གྱི་མདོ་རུ་འདོད་པ་དང་། དེས་གཟུགས་སོགས་ཕྱི་དོན་དུ་ཡོད་པར་བསྟན་པ་ལྟར་སྒྲ་ཇི་བཞིན་དུ་ཁས་ལེན་དུ་མི་རུང་བས་དྲང་དོན་ཡིན། དེ་རེད་ད། ད་ལ་ད། འཁོར་ལོ་དང་པོ་དེ་ག་རེ་ཡིན་ས། དྲང་དོན་ཡིན། འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་རེད་ད། འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་དེ་དྲང་དོན་གྱི་མདོ་ཡིན་ལ་རེད། འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་དེ་དྲང་དོན་གྱི་མདོ་ཡིན་ན། ཡིན་པའི་རྒྱུ་མཚན་ག་རེ་ལབ་དུས་ཁ་སང་ང་ཚོ་དྲང་དོན་གྱི་མདོ་ཡི་མཚན་ཉིད་ག་རེ་ཡིན་པ། སྒྲ་ཇི་བཞིན་དུ་ཁས་བླང་དུ་མི་རུང་བའི་མདོ། སྒྲ་ཇི་བཞིན་དུ་ཁས་བླང་དུ་མི་རུང་བའི་མདོ་རེད་ལབ་རེད་ད། ད་སྒྲ་ཇི་བཞིན་དུ་ཁས་བླང་དུ་མི་རུང་ཟེར་དེ་ག་འདྲ་རེད་ལབ་ན། འཁོར་ལོ་དང་པོའི་སྐབས་སུ་ཨ་ནི་ཕྱི་རོལ་དོན་དུ་གྲུབ་པར་གསུངས་ཤག་འགྲེལ་ཟིན་ལ། འཁོར་ལོ་དང་པོའི་སྐབས་སུ་ཕྱི་རོལ་དོན་དུ་གྲུབ་པར་གསུངས་པ་དེ་ཇི་མ་ཇི་བཞིན་སྒྲ་ཇི་མ་ཇི་བཞིན་ཁས་ལེན་ཡ་ཡོད་མ་རེད་ཟེར་ནས་ད་དེའི་སྒང་ནས་འགྲོ་རེད་དེ་འདུག་བ་དེ། འཁོར་ལོ་དང་པོ་དྲང་དོན་གྱི་མདོར་འདོད་པ་དང་། འདོད་སྟངས་དེ་ཡང་དེ་ཡིས་ཟེར་དུས་འཁོར་ལོ་དང་པོ་དེ་ཡིས་གཟུགས་སོགས་ཕྱི་དོན་དུ་ཡོད་པར་བསྟན་པ་ལྟར་སྒྲ་ཇི་བཞིན་དུ་ཁས་ལེན་དུ་མི་རུང་བས་ཟེར་རྒྱུ་མཚན་ཕྱིན་ནས་དྲང་དོན་ཡིན་ཟེར་འདུག་བ། ཕྱིན་སོང་བ། ཡ་ལ་ད་ཡ། འཁོར་ལོ་དང་པོ་དྲང་དོན་ཡིན་སྟངས་ཁྱེར་ཤོག་འཁོར་ལོ་དང་པོས་གཟུགས་སོགས་ཕྱི་རོལ་དོན་དུ་གྲུབ་པར་བསྟན་པ་ལྟར་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་གི་མི་འདུག་ད་འདི་ཡིན་ད་དེ། ཁ་སང་སེམས་ཙམ་པའི་ལུགས་ལ་ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད་བ། ཐམས་ཅད་སེམས་ཀྱི་བདག་ཉིད་ཙམ་ཡིན་ཟེར་གྱི་ཡོད་རེད་བ། ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད་བ། ད་དཔེ་ཆ་གཅིག་གི་ནང་ལ་ཚིག་ཟིན་ལ་ཕྱི་རོལ་དོན་དུ་གྲུབ་པ་ཡོད་པ་འདྲ་པོ་ཅིག་བསྟན་ན་ཁས་ལེན་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་དེ་རེད། དྲང་དོན་ཡིན་ཟེར་འགྲིག་སོང་། ད་དྲང་དོན་ཡིན་ལབ་ཡ་འདི་གིས་ཕྱི་རོལ་དོན་དུ་གྲུབ་པ་བསྟན་པའི་ཆ་ལ་དྲང་དོན་ཡིན་ལབ་པ་འདི་གི་དམ་བཅའ་རེད། ད་ཕྱི་རོལ་དོན་དུ་གྲུབ་པ་བསྟན་པའི་ཆ་ལ་དྲང་དོན་ཡིན་པའི་རྒྱུ་མཚན་ཁྱེར་ཤོག་ཟེར། ད་ཕྱི་རོལ་དོན་དུ་གྲུབ་པ་བསྟན་ན་སྐྱོན་ག་རེ་ཡོད་རེད་ཟེར། ད་ཕྱི་རོལ་དོན་དུ་གྲུབ་པ་བསྟན་ཡ་གི་རྒྱུ་མཚན་ག་རེ་རེད། བསྟན་ན་འགྲིག་གི་མི་འདུག་ན་བཅོམ་ལྡན་འདས་ཀྱིས་ག་རེ་བྱས་ནས་གསུངས་རེད་ཟེར། ད་བཅོམ་ལྡན་འདས་ཀྱིས་གསུང་ཡས་ཀྱི་དགོངས་གཞི་ག་རེ་རེད། ཨ་ནི་དགོངས་པ་ག་རེ་རེད། ཨ་ནི་དགོས་པ་ག་རེ་རེད། ཨ་ནི་འདི་གསུངས་པ་དེ་ལ་སྐྱོན་ག་རེ་ཡོད་རེད། ད་དྲི་བ་བཞི་སླེབས་ཀྱི་ཡོད་རེད། རེད་སོང་ང་། ག་རེ་ཟ། བཅོམ་ལྡན་འདས་ཀྱིས་འཁོར་ལོ་དང་པོར་ཕྱི་དོན་གསུང་ཡག་ལ་དགོངས་གཞི་ག་རེ་ཡོད། བཅོམ་ལྡན་འདས་ཀྱིས་འཁོར་ལོ་དང་པོར་ཕྱི་དོན་གསུང་ཡག་གི་དགོངས་པ་ག་རེ་རེད། བཅོམ་ལྡན་འདས་ཀྱིས་འཁོར་ལོ་དང་པོར་ཕྱི་དོན་གསུང་ཡག་ལ་དགོས་པ་ག་རེ་ཡོད་རེད། ཕྱི་དོན་དེ་མེད་ན། ཨ་ནི་བཅོམ་ལྡན་འདས་ཀྱིས་ཕྱི་དོན་དེ་འདྲས་གསུངས་པ་དེ་ལ་འགྲིག་གི་མི་འདུག་ལབ་ཀྱི་ཡིན་ན་ཕྱི་དོན་མེད་པའི་རྒྱུ་མཚན་དགོས་རེད། རེད་བ། ཅི་ད་ག་སེ་འགྲིག་གི་མ་རེད་ལབ་ན་འགྲིག་གི་མ་རེད་བ། སངས་རྒྱས་ཀྱི་བཀའ་རེད་བ། དཔེ་ལྷག་པར་དུ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ཨམ་ཅོག་གོ་ཡོང་དུས་སྣང་བ་ཁྱོན་ནས་འགྲོ་གི་མ་རེད་བ། ད་སངས་རྒྱས་ཀྱི་བཀའ་ལ་སྒྲ་ཇི་བཞིན་པ་མ་རེད་ཟེར་གྱི་འདུག་དེ་ཚོས་ཟེར་གྱི་རེད་བ་ད། བྱས་ཙང་ད་རྒྱུ་མཚན་ཅིག་བཀོད་ན་མ་གཏོགས་འགྲིག་གི་ཡོད་མ་རེད། དེ་ཡིན་ཙང་དེ་འོག་དེ། སྒྲ་ཇི་བཞིན་དུ་ཁས་ལེན་དུ་མི་རུང་བས་དྲང་དོན་ཡིན་ཏེ། ད་དེ་ཟེར་ཡ་ཨང་ཀི་བྲིས་ཨང་ཀི་བྲིས་ཨ། དགོངས་གཞི་དང་། དགོངས་པ་དང་། དགོས་པ་དང་། དངོས་ལ་གནོད་བྱེད་བཞི་ཡི་སྒོ་ནས་དྲང་དོན་དུ་འགྲེལ། དཔེ་ཡག་པོ་འདུག་བ། དཔེ་ཞིབ་ཚགས་པོ་ཞུ་བ་རེད་བ་ད། ད་འདི་ལ་དགོངས་གཞི་ཟེར་ཏེ་བཅོམ་ལྡན་འདས་ཀྱིས་དེ་འདྲ་དེ་འདྲ་ཅིག་ལ་བསམ་བློ་བཏང་ནས་གསུངས་རེད་ཟེར་བརྗོད་རེད་བ། དེ་ལ་དགོངས་གཞི་ལབ་དགོས་ད། ད་དོན་དག་མདོར་བསྡུ་ན་དམིགས་ཡུལ་འདྲ་བོ་དེ་དམིགས་ཡུལ་འདྲ་བོ་དེ་རེད། དེ་འདྲ་དེ་འདྲ་ཅིག་གི་ཐོག་ནས་གསུངས་པ་རེད་དགོངས་གཞི་བྱས། ད་དེ་ནས་དགོངས་པ་ལབ་དུས་དགོངས་པ་དགོངས་དོན་བརྗོད་བྱ། བརྗོད་བྱ་ཡི་དོན་གཅིག་པ་རེད། དགོངས་པ་ལབ་དུས་བརྗོད་བྱ། དགོངས་དོན་བརྗོད་བྱ་རེད་སོང་ང་། འོ་དེ་ལ་གོ་དགོས་རེད་དགོངས་པ། རེད་བ། བྱས་ཙང་དམིགས་ཡུལ་དང་དགོངས་པ་ཁག་ཁག་རེད་བ། དགོངས་པ་ལབ་དུས་གང་བཤད་ཡག་གི་དོན་དག་དེ་རེད་བ། དེ་ཡིན་དུས་བརྗོད་དོན་དེ་བྱས་དགོངས་པ། ད་དགོས་པ་ཟེར་དུས་ག་རེ་རེད། འོ་ན་དེ་འདྲས་ཅིག་གསུངས་པ་ཡིན་ན་གསུངས་པ་འདི་ལ་ཡ་དགོས་པ་སྒྲུབ་ཡ་གཅིག་གི་གོ་དོན་འདྲ་བོ་ཅིག་ག་རེ་ཡོད་རེད་ཟེར་ན་དགོས་པ་སྒྲུབ་ཡ། འོ་དེ་འདི་ཤེས་པ་དགོས་པ་ཟེར། དངོས་ལ་གནོད་བྱེད་ཟེར་ན་གནད་འགག་དེ་རེད་ད་བཞི་པ་དེ། དངོས་ལ་གནོད་བྱེད་ཟེར་དུས་བཅོམ་ལྡན་འདས་ཀྱིས་ཕྱི་རོལ་དོན་དུ་གྲུབ་པ་དེ་འགྲེལ་ཟིན་ལ་གསུངས་རེད། གསུངས་པ་ནང་བཞིན་ཁས་ལེན་ན་སྐྱོན་འདི་འདུག་ཟེར་དེ་རེད་ད། དངོས་ལ་གནོད་བྱེད་ཟེར་ཡ་དེ། སྒྲ་ཇི་མ་ཇི་བཞིན་ཁས་ལེན་པ་ལ་སྐྱོན་གནོད་བྱེད་དེ་འདུག་གནོད་པ་འདི་འདུག་ཟེར་དེ་རེད་ད། ད་དེ་གི་དངོས་ལ་གནོད་བྱེད་སྐབས་ལ་ལུང་གི་གནོད་བྱེད་དང་རིགས་པའི་གནོད་བྱེད་གཉིས་ཡོད་རེད། དེ་ནང་ནས་གཙོ་བོ་དྲང་ངེས་འབྱེད་པའི་ཚེ་ལུང་གི་རིགས་པའི་གནོད་བྱེད་དེ་གོ་རིགས་པའི་གནོད་བྱེད་དངོས་ལ་གནོད་བྱེད་ཟེར་དེ་རེད་ད། དངོས་ལ་གནོད་བྱེད་ཟེར་ཧ་གོ་སོང་བ། དེ་འདྲའི་ཁས་ལེན་པ་ལ་སྒྲ་ཇི་བཞིན་པ་ཁས་ལེན་པ་ལ་ཨ་ནི་གནོད་སྟངས་དེ་གནོད་བྱེད་སྐྱོན་འདི་འདུག་ཟེར་ཏེ་འོ་ད། དངོས་ལ་གནོད་བྱེད་བཞིའི་སྒོ་ནས་དྲང་དོན་དུ་འགྲེལ་བ་ཡིན་གསུངས། ད་འདི་ཚིག་འདི་རྒྱུན་ནས་བརྗེད་རྒྱུ་ཡོད་མ་རེད་ད། གཞུང་མ་དྲང་དོན་དུ་འགྲེལ་ཟེར་དུས་དེ་འདྲའི་སྒང་ནས་བསམ་བཏང་འོ་ད། ད་དེ་ད་མ་རེ་རེ་ནས་འགྲེལ་བཤད་རྒྱག་སྟེ། དེ་ཡང་བྱས། དང་པོ་ཟེར་ད་དང་པོ། འཁོར་ལོ་དང་པོར་ཕྱི་དོན་གསུངས་པའི་དགོངས་གཞི་ནི་སླེབས་སོང་བས། ཨང་ཀི་གཅིག་བྲིས་ཨ། དགོངས་གཞི་ནི། འཁོར་ལོ་དང་པོ་ལ་ཕྱི་དོན་གསུངས་པ་རེད། འོ་ན་བཅོམ་ལྡན་འདས་ཀྱིས་འཁོར་ལོ་དང་པོ་ལ་ཕྱི་དོན་གསུང་ཡ་དེ་འགྲིག་ད་འགྲིག་གི་ཡོད་མ་རེད། ཡིན་ན་ཡང་དམིགས་ཡུལ་ཅིག་ཡོད་རེད་ད། ཧ་གོ་སོང་ང་། དགོངས་གཞི་ཅིག་ཡོད་རེད། ད་ག་པ་ག་གསུངས་ཡོད་མ་རེད། གང་བྱུང་མང་བྱུང་གསུངས་ཡོད་མ་རེད། དགོངས་གཞི་ཅིག་ཡོད་རེད་ད། འདི་རེད་ད། དང་པོ་འཁོར་ལོ་དང་པོར་ཕྱི་དོན་གསུངས་པའི་དགོངས་གཞི་ནི། ཕྱི་རོལ་དོན་སྣང་གི་ཤེས་པ་སྐྱེ་བ་ཡོད་པ་ལ་དགོངས་ནས་གསུངས་པ་རེད། ད་འདི་ཡག་པོ་འདུག་བ། ཕྱི་རོལ་དོན་དུ་གྲུབ་པ་ད་ཡོད་མ་རེད། ཡིན་ནའི་ཕྱི་རོལ་དོན་དུ་གྲུབ་པ་སྣང་བའི་ཤེས་པ་ཅིག་སྐྱེ་ཡ་ཡོད་རེད་བ། རེད་བ། བྱས་ཙང་ཕྱི་རོལ་དོན་དུ་གྲུབ་པ་སྣང་བའི་ཤེས་པ་སྐྱེ་ཡ་ཡོད་པ་དེ་ལ་དགོངས་ནས་བཅོམ་ལྡན་འདས་ཀྱིས་ཕྱི་རོལ་དོན་དུ་ཡོད་རེད་ཟེར་ནས་གསུངས་བཞག་པ་རེད། དེ་མ་གཏོགས་དངོས་གནས་རང་གི་ཕྱི་རོལ་དོན་དུ་གྲུབ་པ་ཡོད་ནི་མ་རེད་ལབ་པ་ད། རེད་སོང་བ། ཕྱི་རོལ་དོན་དུ་གྲུབ་པ་སྣང་བའི་ཤེས་པ་སྐྱེ་ཡ་ཡོད་པ་ལ་བརྟེན་དེ་སྐྱེ་ཡ་ཡོད་རེད་བ། དཔེར་ན་ང་རང་ཚོ་ཐལ་འགྱུར་བའི་ལུགས་ལ་རང་ངོས་ནས་གྲུབ་པ་ཅི་ཡང་ཡོད་མ་རེད་དེ། རང་ངོས་ནས་གྲུབ་པ་སྣང་མཁན་གྱི་བློ་འཁྲུལ་པ་ག་ཚོད་ཡིན་ནའི་སྐྱེ་གི་འདུག་བ། བྱས་ཙང་ཀ་རང་ངོས་ནས་གྲུབ་པ་སྣང་བའི་བློ་སྐྱེ་ཡ་འདུག་བ། ད་རང་ངོས་ནས་གྲུབ་པ་སྣང་བའི་བློ་སྐྱེ་ཡ་ཡོད་པའི་རྒྱུ་མཚན་གྱིས་རང་ངོས་ནས་གྲུབ་པ་ཡོད་རེད་ཟེར་གསུངས་བཞག་ན་རང་ངོས་ནས་གྲུབ་པ་ཡོད་དགོས་ཡ་ཡོད་མ་རེད་བ། ཡིན་ནའི་བློ་ད་སྐྱེ་ཡ་ཡོད་རེད། འོ་ད་དེ་ནང་བཞིན་ཕྱི་རོལ་དོན་དུ་གྲུབ་པ་གསུངས་རེད། བཅོམ་ལྡན་འདས་ཀྱིས་ཕྱི་རོལ་དོན་དུ་གྲུབ་པ་གསུངས་རེད་དེ་ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད། ཡིན་ནའི་ཕྱི་རོལ་དོན་དུ་གྲུབ་པ་སྣང་མཁན་གྱི་ཤེས་པ་སྐྱེ་ཡ་ཡོད་རེད། དེ་ལ་དགོངས་རེད་ལ་ད། འོ་ཡ། ཕྱི་རོལ་དོན་སྣང་གི་ཤེས་པ་སྐྱེ་བ་ཡོད་པ་ལ་དགོངས་ནས་གསུངས་ཟེར། ད་ཁྱེད་རང་ཚོ་དོ་སྣང་ཡོད་མཁན་ཡིན་ན་དེ་ཚོ་བྲིས་ཏེ་ལེགས་བཤད་སྙིང་པོ་ཤོག་གྲངས་79་ནང་ལ་ཡོད་རེད། དཔེ་དེབ་རེད་སོང་བ། ཧ་ལས་པའི་གི་སྒྲུབ་བྱེད་བཀོད་ནས་ཡོད་ཡིན་པ་རེད། ཨ་ཡ། ད་དེ་ནི་འདི་རེད། ཕྱི་རོལ་དོན་སྣང་གི་ཤེས་པ་སྐྱེ་བ་ཡོད་པ་ལ་དགོངས་ནས་གསུངས། 79། ཤོག་གྲངས་79་ནང་ཡོད་རེད། དཔེ་དེབ་རེད་ད། ད་མ་གཞི་ཨ་ལས། འདི་བྱས། ད་ལོ་མཇུག་མ་ཐོན་སྲིད་ཀྱི་རེད་བ། འདི་བྱས། ད་འདི་ནི་མ། གཉིས་པ། དེ་ལྟར་གསུངས་པའི་དགོངས་པ་ནི་ཟེར་ཏེ། ད་ཡང་དོ་སྣང་སྤྲད་དགོས་ད། དེ་ཚོ་ད་ཚིག་གི་ཡན་ཆད་ནས་དོ་སྣང་སྤྲད་དགོས་ད། དེ་ལྟར་གསུངས་པའི་དགོངས་པ་ནི་ཟེར་ལབ་ཡོང་དུས་སྔོན་བྱས་ན་གཉིས་པ་དགོངས་པ་ནི་ལབ་ན་འགྲིག་གི་རེད་བ། ཁྱོད་གཉིས་པ་དགོངས་པ་ནི་ལབ་ན། དཔེར་ན་མཁས་པ་གཞན་གྱིས་གཉིས་པ་དགོངས་པ་ནི་གསུང་གི་ཡོད་རེད། པཎ་ཆེན་བསོད་ནམས་གྲགས་པས་འདི་གསུང་རོགས་བྱེད་ཀྱི་ཡོད་མ་རེད། པཎ་ཆེན་བསོད་ནམས་གྲགས་པས་དེ་ལྟར་གསུངས་པའི་དགོངས་པ་ནི་ལབ། ད་འདི་དེ་ལྟར་འདི་ག་རེད། འཁོར་ལོ་དང་པོའི་གསུངས་པའི་དགོངས་པ་ནི་གོ་རྒྱུ་ཡོད་མ་རེད། འཁོར་ལོ་དང་པོའི་གསུངས་པའི་དགོངས་པ་ཡོད་རེད། བདེན་བཞི་རེད་བ། བདེན་པ་བཞི་དེ་འཁོར་ལོ་དང་པོའི་བརྗོད་བྱ་རེད་བ། དེ་ཡོད་རེད། ད་ད་ལྟ་ག་རེད། འཁོར་ལོ་དང་པོའི་ཕྱི་དོན་གསུངས་པའི་དགོངས་པ་འདུག་སེ་འགྲོ་གི་རེད། དེ་ལྟར་ཟེར་ཏེ་ཧ་སོང་འོག་ལ་པེན་སིལ་གྱིས་བཏགས་ཡོད། འཁོར་ལོ་དང་པོའི་དེ་ལྟར་གསུངས་པའི་དགོངས་པ་ནི་ཟེར་དུས་འཁོར་ལོ་དང་པོའི་གཟུགས་སོགས་ཕྱི་དོན་དུ་གསུངས་པའི་དགོངས་པ་ནི་འདུག་སེ་འགྲོ་ད། གཉིས་པ་དེ་ལྟར་གསུངས་པའི་དགོངས་པ་ནི། ཕྱི་རོལ་གྱི་དོན་ད་ཤོག་གུ་ག་བ་ལས་སོ། ཤོག་གུ་64་ཟེར་ཡ། ཕྱི་རོལ་གྱི་དོན་དེ་ཡིན་ལ་དེ་རེད་ད། བྱས་ཙང་ཡ་དེ་ལྟར་གསུངས་པའི་དགོངས་པ་དེ་ག་རེ་རེད་འདུག་ཕྱི་རོལ་གྱི་དོན་དེ་ཡིན་ལ་རེད་ད། ད་ཨོ་ཡི་ཁྱེད་ཚོ་དོ་སྣང་སྤྲད་ཨ། དེ་ལྟར་གསུངས་པའི་དགོངས་པ་ག་རེ་བཞག་སོང་། ཕྱི་རོལ་གྱི་དོན་དེ་ཡིན་ད་ལབ་པ། ཕྱི་རོལ་དོན་དུ་གྲུབ་པ་དེ་རེད་ད། ཕྱི་རོལ་གྱི་དོན་ཟེར་དུས་ཕྱི་རོལ་དོན་དུ་གྲུབ་པ་རེད་བ། ཕྱི་རོལ་དོན་དུ་གྲུབ་པ་དེ་ཡོད་རེད་པས། ཕྱི་རོལ་དོན་དུ་གྲུབ་པ་ཡོད་རེད་པས། ཡོད་མ་རེད་བ། ད་ཕྱི་རོལ་དོན་དུ་གྲུབ་པ་ཡོད་པར་ཐལ། འཁོར་ལོ་དང་པོའི་བརྗོད་བྱ་ཡིན་པའི་ཕྱིར། ཨོ། ལན་ག་རེ་རྒྱག་ག་ཕྱི་རོལ་དོན་དུ་གྲུབ་པ་ཡོད་པར་ཐལ། འཁོར་ལོ་དང་པོའི་དགོངས་པ་ཡིན་པའི་ཕྱིར། ཨོ་དེ་ནོར་རེད། མཁས་པ་མ་ཞིག་ལ་རྒྱུ་ཡོད་མ་རེད། འཁོར་ལོ་དང་པོའི་དགོངས་པ་མ་ཡིན་ལབ་དགོས་རེད། འཁོར་ལོ་དང་པོའི་དགོངས་པ་ཡིན་པར་ཐལ། དེ་ལྟར་གསུངས་པའི་དགོངས་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ལ། བྱས་ཙང་འོ་དེ་ལབ་པ་ལ། འཁོར་ལོ་དང་པོའི་ཕྱི་དོན་གསུངས་པ་ལྟར་གྱི་དགོངས་པ་དེ་ཕྱི་དོན་རེད། ཕྱི་དོན་གསུངས་པ་ལྟར་གྱི་དགོངས་པ་ཕྱི་དོན་རེད་མ་གཏོགས་འཁོར་ལོ་དང་པོའི་དགོངས་པ་དེ་ཕྱི་དོན་མ་རེད། སོང་བདེན་བཞི་དེ་རེད། བདེན་བཞི་དེ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། འཁོར་ལོ་དང་པོའི་ལྟོས་དང་ཨམ་ཅོག་ཉན་ཨ། འཁོར་ལོ་དང་པོའི་དེ་ལྟར་གསུངས་པའི་དགོངས་པ་དང་འཁོར་ལོ་དང་པོའི་དགོངས་པ་གཉིས་ལ་ཁྱད་པར་ཡོད་ལབ་པ་པཎ་ཆེན་ཡིག་ཆ་བྱས་ན་ཧ་གོ་སོང་། འཁོར་ལོ་དང་པོའི་དེ་ལྟར་གསུངས་པའི་དགོངས་པ་དང་འཁོར་ལོ་དང་པོའི་དགོངས་པ་གཉིས་ལ་ཁྱད་པར་ཡོད་ཟེར། འོ་དེ་རེད། ད་འདི་འགྲིག་ཤག་འདི་རེད། ད་འདི་འགྲིག་སོང་། དེ་ཡིན་ལ། དེ་ནི་དེ་ལྟར་གསུངས་པའི་དགོངས་པའམ། དེ་ནི་ཟེར་དུས་ག་རེ་རེད། ཕྱི་དོན་དེ། དེ་ནི་ཟེར་དུས་ག་རེ། ཕྱི་དོན་དེ་ནི་དེ་ལྟར་གསུངས་པ་ཟེར་དུས་ག་རེ། འཁོར་ལོ་དང་པོའི་ཕྱི་དོན་གསུངས་པ་ལྟར་གྱི། ཕྱི་དོན་གསུངས་པ་ལྟར་གྱི་དགོངས་པའམ་བསྟན་དོན་ཡིན་བྱས། དགོངས་པ་དང་བསྟན་དོན་གཉིས་གཅིག་པ་རེད། དགོངས་པ་བསྟན་དོན་བརྗོད་བྱ། ཨོ། བསྟན་དོན་ཡིན་བྱས། ད་དེ་ངས་དེ་གསལ་རུ་བཏང་སྟེ། འོན་ཏེ་དེ་འཁོར་ལོ་དང་པོའི་བསྟན་དོན་དང་དགོངས་པ་མ་ཡིན་ས་བ་ཡི། དེ་ཟེར་དུས་ག་རེ། ཕྱི་དོན་དེ། ཕྱི་དོན་དེ་འཁོར་ལོ་དང་པོའི་བསྟན་དོན་དགོངས་པ་མ་ཡིན། ཨོ། ཨོ། བྱས་ཙང་ཕྱི་དོན་དེ་འཁོར་ལོ་དང་པོའི་དགོངས་པ་མ་ཡིན། འཁོར་ལོ་དང་པོའི་དེ་ལྟར་གསུངས་པའི་དགོངས་པ་ཡིན། ཨོ་འདི་གཉིས་ཀྱི་དབྱེ་བ་ཕྱེ་རེད་སོང་ང་། དགོངས་པ་མིན་པར་ཤེས་དགོས། ད་འདི་བར་དུ་འགྲིག་སོང་། ད་དོན་དག་མདོར་བསྡུས་ན་ཕྱི་དོན་གསུངས་པའི་དགོངས་པ་དེ་འགྲིག་སོང་བས་འདི་བྱས། ད་གསུམ་པ་ཡིན་ད། གསུམ་པ་དགོས་པ་ནི། ད་དགོས་པ་ཟེར་དེ་ག་རེ་རེད་ཟེར། དེ་འདྲའི་བཤད་ཡག་ལ་ཡ། ཨ་ནི་གཅིག་གི་ཆེད་དུ་དམིགས་ཡག་ཅིག་ཡོད་རེད། གང་གི་ཆེད་དུ་དམིགས་རེད་ཟེར་ནས་དགོས་པ་ཅིག་ཡོད་རེད་བ། ད་དེ་དམིགས་ཡུལ་འདྲ་པོ་འདྲ་པོ་ད་འདུག་བ། དེ་རེད། གསུམ་པ་དགོས་པ་ནི། ད་འདི་དོ་སྣང་སྤྲད་ཨ། ཁྱེད་རང་ཚོ་དོ་སྣང་སྤྲད་ཨ། ཁ་སང་དགོངས་འགྲེལ་ལ་གསུངས་པའི་འཁོར་ལོ་དང་པོའི་མཚན་ཉིད་ག་རེ་ཆགས། ཡ་ཁྱེད་ཚོ་བློ་ལ་སེམས་ལ་ཡོད་བ། དགོངས་འགྲེལ་ལ་གསུངས་པའི་འཁོར་ལོ་དང་པོའི་མཚན་ཉིད་ཞོག་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གསུམ་པོ་གང་རུང་གང་ཞིག་རང་གི་ཆེད་དུ་བྱ་བའི་གདུལ་བྱ་ཉིད། ཐེག་དམན་རིགས་ཅན་རྗེས་སུ་བཟུང་བའི་ཆེད་དུ་བདེན་བཞི་དངོས་སུ་བསྟན་པའི་ཐེག་དམན་གྱི་མདོ་ཡིན་པ། དེ་ཡིན་དུས་འཁོར་ལོ་དང་པོའི་ཆེད་དུ་བྱ་བའི་གདུལ་བྱ་དེ་ཐེག་དམན་རིགས་ཅན་རེད་སོང་བ། འཁོར་ལོ་དང་པོའི་ཆེད་དུ་བྱ་བའི་གདུལ་བྱ་དེ་སུ་རེད་འདུག་ཐེག་དམན་རིགས་ཅན། ཐེག་དམན་རིགས་ཅན་རེད། དེ་འདྲ་ཡིན་པ་ཡིན་ཙང་། འཁོར་ལོ་དང་པོའི་ཆེད་དུ་བྱ་བའི་གདུལ་བྱ་ཐེག་དམན་རིགས་ཅན་འདི་ཚོ་གིས་ག་རེ་ཁས་ལེན་དགོས་རེད། ཕྱི་རོལ་དོན་དུ་གྲུབ་པ། ཕྱི་དོན་ཟེར་མཁན་འདི་ཁས་ལེན་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་འཁོར་ལོ་དང་པོའི་སྐབས་ལ་ཕྱི་རོལ་དོན་དུ་གྲུབ་པ་ཅིག་གསུངས་བཞག་ན། སེམས་ཙམ་པའི་ལུགས་ལ་འགྲིག་གི་ཡོད་མ་རེད་དེ། འཁོར་ལོ་དང་པོ་གསུང་ས་ཀྱི་ཉན་ཐོས་རིགས་ཅན་འདི་ཚོ་བློ་བདེ་པོ་ཡོད་རེད། འགྲིག་ག་ཟེར་ད་དེ་ཏག་ཏག་རེད་ཟེར་ཡོད་རེད། དེ་འདྲ་ཡིན་ཙང་ཉན་ཐོས་བདེན་གཉིས་རྗེས་སུ་བཟུང་བའི་དགོས་པ་ཡོད་རེད། དེ་ཡིན་ཙང་དེ། གསུམ་པ་དགོས་པ་ནི། གདུལ་བྱ་ཉན་ཐོས་བདེན་གཉིས་རྗེས་སུ་བཟུང་བའི་ཆེད་དུ་ཡིན་པ་སྟེ་ཟེར་ཨང་དོ། ཨོ་དེ་རེད་ད། འཁོར་ལོ་དང་པོ་ལ་ཕྱི་རོལ་དོན་དུ་གྲུབ་པ་གསུང་ཡ་དེ། སེམས་ཙམ་པ་ལ་གསུངས་མ་རེད། གདུལ་བྱ་ཉན་ཐོས་རིགས་ཅན་རྗེས་སུ་བཟུང་ཡ་ལ་དགོས་པ་ཡོད་རེད། དེ་གསུངས་རེད། ད་དགོས་པ་དེ་ཧ་གོ་སོང་བ། ཨོ་ད་དེ་རེད། ཨ་ཡ་དེ་རེད། གདུལ་བྱ་ཉན་ཐོས་བདེན་གཉིས་རྗེས་སུ་བཟུང་བའི་ཆེད་དུ་ཡིན་པ་སྟེ། རྣམ་འགྲེལ་ལས། དེ་ལྟའི་ངེས་དོན་བཏང་སྙོམས་ཅན། གླང་ཆེན་གཟིགས་སྟངས་ཉིད་མཛད་ནས། བཅོམ་ལྡན་འདས་ཀྱིས་ད་རྣམ་པ་དེ་གསུང་གི་ཡོད་རེད། གཟིགས་ཡོང་དུས་གླང་ཆེན་གྱི་གཟིགས་སྟངས་ནང་བཞིན་བྱས་ནས། གླང་ཆེན་གཟིགས་སྟངས་ཉིད་མཛད་ནས། འཇིག་རྟེན་ཐུགས་ནི་འབའ་ཞིག་གིས། ཕྱི་རོལ་ཡུལ་ལ་འཇུག་པར་མཛད། གདུལ་བྱ་འགྲོ་བ་སེམས་ཅན་རྣམས་ལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་དེ་འདུལ་བའི་དོན་དུ་ཨ་ནི་ཕྱི་རོལ་དོན་དུ་གྲུབ་པ་ཡང་ཡོད་ཟེར་ནས་ཨེ་འདྲས་གསུངས་པ་རེད་ལབ་པ་ད། འཇིག་རྟེན་ཐུགས་ནི་འབའ་ཞིག་གིས། ཕྱི་རོལ་ཡུལ་ལ་འཇུག་པར་མཛད་ཅེས་དང་། མཁས་མཆོག་དབྱིག་གཉེན་གྱི་20པ་ལས། གཟུགས་སོགས་སྐྱེ་མཆེད་ཡོད་པར་ནི། དེ་འདུལ་བ་ཡི་སྐྱེ་བོ་ལ། དགོངས་པའི་དབང་གིས་གསུངས་པ་སྟེ། རྫུས་ཏེ་བྱུང་བའི་སེམས་ཅན་བཞིན། རེད་སོང་བ། ད་འདི་ཅིག་ལབ་ཀྱི་ཡིན་ད། ད་འདི་ག་འདྲས་གསུངས་སོང་ན། གཟུགས་སོགས་སྐྱེ་མཆེད་ཡོད་པ་ནི་ཟེར་དུས་གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད་འདི་ཚོ་ཕྱི་རོལ་དོན་དུ་གྲུབ་པ་ཡོད་པ་ལྟ་བུ་ཅིག་གསུངས་པ་རེད། གཟུགས་སོགས་སྐྱེ་མཆེད་ཡོད་པར་ནི། ཕྱི་རོལ་དོན་དུ་གྲུབ་པ་ལྟ་བུ་ཡོད་པར་གསུང་ཡ། ཨ་ནི་གཅིག་གིས། དེ་འདྲའི་གི་པའི་བདེན་པར་ཡོད་པ་འདྲ་བོ་གསུང་ཡ། དེ་ཚོ་གི་དགོས་པ་ག་རེ་ལབ་ན། དེ་འདུལ་བ་ཡི་སྐྱེ་བོ་ལ་ཟེར་ད། ཕྱི་རོལ་དོན་དུ་གྲུབ་པ་ཡོད་པར་གསུངས་པ་གསུངས་ན། ཕྱི་རོལ་དོན་དུ་གྲུབ་པ་ཡོད་ཅེས་གསུངས་པའི་ཚིག་ལ་བརྟེན་ནས་འདུལ་ཐུབ་ཡ་གི་སྐྱེ་བོ་དེ་ཚོ་ལ་ལབ་པ་རེད། ད་དཔེར་ན་ཐེག་དམན་རིགས་ཅན་དེ་ཚོ། དེ་འདུལ་བ་ཡི་སྐྱེ་བོ་ལ། དགོངས་པའི་དབང་གིས་གསུངས་པ་སྟེ། དེ་འདྲ་ཅིག་ལ་ཡ་ཨ་ནི་ཕན་ཐོགས་ཡོད་པ་ཅིག་གཟིགས་ནས་ཨ་ནི་གཞི་ནས་ཕྱི་རོལ་དོན་དུ་ཡོད་པ་རེད་ཟེར་ནས་གསུངས་པ་རེད། གསུངས་པ་སྟེ། ད་འདི་ལ་དཔེ་ཅིག་བཀོད་རེད། དཔེར་ན། རྫུས་ཏེ་བྱུང་བའི་སེམས་ཅན་བཞིན། རྫུས་ཏེ་བྱུང་བའི་སེམས་ཅན་ལབ་ཡ་དེ་རྫུས་སྐྱེས་བར་དོ་བ་ལ་ཟེར་གོ་རེད། བར་དོ་བ། ཝེ། རྫུས་ཏེ་བྱུང་བའི་སེམས་ཅན་ཟེར་ན་སུ་རེད། བར་དོ་བ། བར་དོ་བ། བྱས་ཙང་། གང་ཟག་གི་བདག་ཡོད་པར་ཁས་ལེན་མཁན་གྱི་གང་ཟག་གི་བདག་ཡོད་རེད་བསམ་བསྡད་མཁན་གྱི་གང་ཟག་འགའ་ཞིག་ལ། སྟོན་པ་བཅོམ་ལྡན་འདས་ཀྱིས་རྫུས་ཏེ་བྱུང་བའི་སེམས་ཅན་བར་དོ་བ་ཞིག་ཡོད་པ་ལ་དགོངས་ནས་བདག་ཡོད་རེད་ཟེར་གསུངས་རེད། རེད་བ། ད་བར་དོ་དེ་ལ་ང་ཚོ་ནང་བཞིན་ཤ་དང་རུས་པའི་གི་ཕུང་པོ་ཡོད་མ་རེད་བ། བྱས་ཙང་ཕུང་པོ་ཤ་དང་རུས་པ་ཁྲག་གི་ཕུང་པོ་ལ་ལྟོས་པ་མེད་པའི་ང་གཅིག་བར་དོ་བ་གཅིག་འདུག་བ། དེ་ཡོད་པ་ལ་དེ་ཡོད་པ་དཔེ་མཚོན་བཀོད་ནས་དེ་ཡོད་པ་ལ་བརྟེན་ནས་བདག་ཡོད་རེད་ད་དེ་འདྲ་གསུངས་པ་ནང་བཞིན་རེད། བཅོམ་ལྡན་འདས་ཀྱིས་བདག་ཡོད་པ་གསུང་ཡས་ཀྱི་དགོངས་གཞི་དེ་ག་ས་དགོངས་པ་བཞེས་ས་གཅིག་དེ་དེ་འདྲ་རེད་འདུག་བ། འོ་ད་དེ་རེད། རྫུས་ཏེ་བྱུང་བའི་སེམས་ཅན་བཞིན། ད་དོན་དག་མདོར་བསྡུས་ན་བར་དོ་ཡོད་པ་ལ་དགོངས་ནས་ཨ་ནི་བདག་ཡོད་ཅེས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་རེད་ཟེར་དཔེ་བཀོད་རེད་ད། རྫུས་ཏེ་བྱུང་བའི་སེམས་ཅན་བར་དོ་བྱས། བར་དོ་ཡོད་པ་ལ་བརྟེན་ནས་བདག་ཡོད་རེད་ཅེས་གསུངས་པ་བཞིན་ཟེར་དཔེ་དེ་བཀོད། འོ་ཡ། ཞེས་གསུངས་པའི་ཕྱིར་བྱས། བཞི་པ། ད་འདི་རེད་ཡ། ག་རེ་ག་རེ་ཕྱིན་སོང་ཡ་གཅིག་གསུངས་དང་། དེ་ལྟར་གསུངས་པའི་དགོངས་གཞི། དགོངས་པ། དགོས་པ་གསུམ་ཕྱིན་སོང་། ད་གཙོ་བོ་མཚམས་བཏང་ས་འདིར་ད་རིགས་པ་འགྲིམ་ས་དེ། བཅོམ་ལྡན་འདས་ཀྱིས་ཕྱི་རོལ་དོན་དུ་གྲུབ་པ་གསུངས་པ་དེ་དྲང་དོན་རེད་ལབ་རེད་བ། སྒྲ་ཇི་བཞིན་པ་ཁས་ལེན་ན་འགྲིག་གི་མ་རེད་ལབ་རེད་བ། འོ་ན་བཅོམ་ལྡན་འདས་ཀྱིས་ཕྱི་རོལ་དོན་དུ་གསུངས་པ་དེ་སེམས་ཙམ་པས་ཁས་ལེན་ན་སྐྱོན་ག་རེ་ཡོད་རེད། ཁས་ལེན་གྱི་མ་རེད། ག་རེ་བྱས་ནས་རིགས་པའི་གནོད་པ་མཐོང་གི་འདུག་ལབ་ད་དེ། དངོས་ལ་གནོད་བྱེད་བཞི་པ། བཞི་པ་དངོས་ལ་གནོད་བྱེད་ནི། འཁོར་ལོ་དང་པོས་ཕྱི་དོན་བསྟན་པའི་ཆ་ལ་ ཕྱི་དོན་འགོག་པའི་རིགས་པ་རྣམས་ཀྱིས་གནོད་པའི་ཕྱིར་ཟེར་རེད་ད། འཁོར་ལོ་དང་པོས་ཕྱི་དོན་བསྟན་པ་ནང་བཞིན་བསྟན་པའི་ཆ་དེ་ཁས་ལེན་ན། ཕྱི་དོན་ཁས་ལེན་ན་འགྲིག་གི་མི་འདུག་ག་རེ་བྱས་ཟེར་ན་ཕྱི་དོན་དེ་ལ་ཕྱི་དོན་འགོག་པའི་རིགས་པ། སེམས་ཙམ་པའི་སྐབས་ལ་ཕྱི་དོན་འགོག་པའི་རིགས་པ་ཞེ་པོ་ཅིག་ཡོད་རེད་བ། དེ་ཚོའི་རིགས་པ་དེ་ཚོ་གིས་ཨ་ནི་དཀའ་ངལ་འཕྲད་ཀྱི་འདུག་གནོད་ཀྱི་འདུག་གཅིག་འགྲིག་སོང་བས། བྱས་ཙང་ཀ་ཞེ་པོ་རེད་མི་འདུག་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི། བླང་བར་བྱ་བའི་གུས་ཕྱིར་མིན་ཟེར་ཏག་ཏག་བེད་སྤྱོད་བྱས་འདུག་བ་སེམས་ཙམ་པས། སེམས་ཙམ་པ་གིས་གསུང་མཁན་ད་བཅོམ་ལྡན་འདས་ཀྱིས་གསུངས་པ་རེད། འཁོར་ལོ་དང་པོའི་འགྲེལ་ཟིན་ལ་ཕྱི་དོན་ཡོད་རེད་གསུངས་རེད། ཡིན་ནའི་བཅོམ་ལྡན་འདས་ཀྱིས་གསུངས་རེད་ཟེར་ན་ཁས་ལེན་ན་འགྲིག་གི་མི་འདུག་གང་ཡིན་ཟེར་ན་རིགས་པས་དཔྱད་པ་བྱས་འོང་ན་གནོད་ཀྱི་འདུག་དེ་རེད་བ། བྱས་ཙང་མཐར་གཏུགས་ན་རིགས་པ་ལ་ཕྱིན་སོང་བ། བྱས་ཙང་མཐར་གཏུགས་ན་དྲི་མ་མེད་པའི་རིགས་པ་ཉིད་ཀྱིས་དབྱེ་དགོས་ཏེ་ཟེར་ད་དེ་རེད་ད། དཔེ་མཚོན་འདི་འདྲས་འདུག་བ་དེ། འོ་དེ། འོ་ཡ། འོ་ད་དངོས་ལ་གནོད་བྱེད་ནི། འཁོར་ལོ་དང་པོའི་ཕྱི་དོན་བསྟན་པའི་ཆ་ལ་ཕྱི་དོན་འགོག་པའི་རིགས་པ་རྣམས་ཀྱིས་གནོད་པའི་ཕྱིར། དོན་དག་མདོར་བསྡུས་ན། འཁོར་ལོ་དང་པོའི་ཕྱི་དོན་བསྟན་པའི་ཆ་དེ་སྒྲ་ཇི་བཞིན་པ་མ་ཡིན་ཏེ། དེ་སྒྲ་ཇི་བཞིན་པ་ཡིན་པ་ལ་རིགས་པས་གནོད་པའི་ཕྱིར་ཟེར་གྱི་ཡོད་རེད་ད། འོ་ད་དེ་རེད། འོ་ད་འདི་གཅིག་བསམ་རྟགས་ཅིག་རྒྱག་ནས་བཞག་བསམ་རྟགས་ཅིག་ད་དོན་དག་མདོར་བསྡུས་ན་ཕྱི་དོན་ཡོད་རེད་ཡོད་མ་རེད་རྩོད་པ་ཡག་པོ་རྒྱག་དགོས་རེད། ཕྱི་དོན་མེད་པ་ལ་རིགས་པ་ཡག་པོ་གཅིག་གིས་ངེས་པ་དྲངས་ན། བཅོམ་ལྡན་འདས་ཀྱིས་གསུངས་པའི་ཕྱི་དོན་གསུངས་པ་དེ་འགྲིག་མི་འདུག་བྱས་ནས་ངེས་པ་རྙེད་ཀྱི་རེད། དེ་ལ་བརྟེན་ནས་བྱེ་བྲག་སྨྲ་བ་དང་མདོ་སྡེ་པས་ཀྱིས་བཅོམ་ལྡན་འདས་ཀྱིས་ཕྱི་དོན་ཡོད་པར་གསུངས་པའི་མདོ་གཅིག་ལ་སྒྲ་ཇི་མ་ཇི་བཞིན་ཁས་ལེན་ནས། ཁོང་ཚོ་གཉིས་ཀྱིས་ཡང་ཕྱི་དོན་ཡོད་ལབ་ཡས་དེ་ལ་གནོད་དགོས་པ་རེད་ད། ཧ་གོ་སོང་ང་། ཕྱི་དོན་ཡོད་པར་སྟོན་པའི་བཅོམ་ལྡན་འདས་ཀྱི་མདོ་དེ་ལ་ཡང་ཕྱི་དོན་བསྟན་པའི་འགྲེལ་ཟིན་ལ་བསྟན་པའི་ཆ་ལ་གནོད་ཀྱི་ཡོད་རེད་ལ། འགྲེལ་ཟིན་ལྟར་ཁས་ལེན་མཁན་གྱི་བྱེ་བྲག་སྨྲ་བ་དང་མདོ་སྡེ་པས་ཀྱིས་ཕྱི་དོན་ཡོད་རེད་བསམ་པའི་དམ་བཅའ་དེ་ལ་ཡང་རིགས་པས་གནོད་ཀྱི་ཡོད་རེད། རེད་སོང་ང་། དེ་ཡིན་དུས་མཐའ་མ་རིགས་པ་རང་གིས་ཐག་བཅད་དགོས་ཀྱི་འདུག་བ། འོ་དེ་གཅིག་བློ་ལ་ངེས་ཨ། རེད་སོང་ང་། ནང་པའི་ཆོས་ཀྱི་འགྲོ་སྟངས་དེ་རིགས་པ་སྒང་ལ་གཙོ་བོ་འགྲོ་གི་ཡོད་པ་དེ་གསལ་པོ་འདུག་བ། འོ་ད་དེ། ད་དེའི་འགྲིག་ཤག་ད་དེ་ནི་འདི་འོག་དེ། དེ་བས་ན་འཁོར་ལོ་དང་པོར། འཁོར་ལོ་དང་པོར་ཕྱི་དོན་བསྟན་པ་ནི་དེ་ལྟར་དགོངས་གཞི་དགོངས་པ་དགོས་པ་དངོས་ལ་གནོད་བྱེད་བཞི་ཡི་སྒོ་ནས་དྲང་དོན་དུ་འགྲེལ་བ་ཡིན་ནོ། ད་སྡོམ་བརྒྱབ་སོང་ང་། སྡོམ་བརྒྱབ་སོང་ང་། འོ་ད་དེ་རེད། ད་ཆོས་ར་ནང་ལ་རྩོད་པ་རྩོད་དུས་འོ་འདི་མཁྱེན་རོགས། ད་འཁོར་ལོ་དང་པོ་དྲང་དོན་དུ་སྒྲུབ་ཚུལ་དེ་དགོངས་གཞི་དགོངས་པ་དངོས་ལ་གནོད་བྱེད་བཞིའི་སྒོ་ནས་སྒྲུབ་པ་ཡིན་པ། ད་དགོངས་གཞི་ཞོག་དགོངས་པ་ཞོག་དགོས་པ་དངོས་ལ་གནོད་བྱེད་ཞོག་ཨ་ནི་གཞི་ནས་དངོས་ལ་གནོད་བྱེད་ཁ་ཐུག་སླེབས་ཡོང་དུས་དེ་ནི་ཏན་ཏན་རིགས་པས་གནོད་ཀྱི་འདུག་མི་འདུག་དཔྱད་པ་བྱེད་དགོས་ཀྱི་རེད། ཨ་ལས་སྔོན་ལ་དེ་བཞག་ད་འདི་འོག་དེ། གཉིས་པ། རིགས་པའི་རྗེས་འབྲང་གི་སེམས་ཙམ་པའི་དྲང་ངེས་འབྱེད་ཚུལ་ནི་ལབ་པ་རེད། ད་འདི་གཙོ་བོ་འཁོར་ལོ་བར་པ་དེ་རེད། གྲུབ་ཚར། བར་པ་ཨ་ལས་དེ་ཞོག་དེ་ཞོག་འདི་བྱས། ད་ཡ་རྩ་བ་ལ་ཅིག་འགྲོ་ད། ཤོག་གུ་63། ཤོག་གུ་63ཡིན་ད། ད་གིན་འདི་གི་རྩ་བ་གཡུག་བཞག་ནས་མར་འགྲོ་ཡིན་པ། ཤོག་གུ་63། ད་གིན་ཡ་གི་སྒང་དཀྱིལ་དེ་ནག་པོ་ཡོད་ས་དེ་གི་གཞུག་དེ། དང་པོ་ནི། ག་རེ་ཟ། གྲུབ་ཚར། དང་པོ་དྲང་དོན་ལུང་དང་ཕྱི་རོལ་དོན་མེད་ཕྱིར་དོན་སྣང་ལ་དགོངས་དེ་ཤུགས་ཆེ། ད་ཏག་ཏག་སླེབས་འདུག་ཨ། དང་པོ་དྲང་དོན་ཟེར་དུས་ག་རེ། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་དང་པོ། བདེན་བཞིའི་ཆོས་འཁོར་དེ་དྲང་དོན་རེད། རེད་བ། མ་རེད། དྲང་དོན་གྱི་ལུང་རེད། དྲང་དོན་གྱི་ལུང་རེད། དྲང་དོན་ལུང་དང་བྱས། དྲང་དོན་གྱི་ལུང་རེད། དྲང་དོན་གྱི་མདོ་རེད། གཅིག་པ་རེད་ད། ལུང་དང་བྱས། འོ་ན་དྲང་དོན་གྱི་མདོ་ཡིན་ན་དྲང་དོན་གྱི་མདོ་ཡིན་པ་དེ་ག་འདྲས་ཧ་གོ་གི་རེད་ལབ་ན། དགོངས་གཞི་དགོངས་པ་དངོས་ལ་གནོད་བྱེད་བཞིའི་སྒོ་ནས་ཧ་གོ་གི་རེད། ག་འདྲ་རེད་ལབ་ན། ཕྱི་རོལ་དོན་མེད་ཕྱིར་ལབ་འདུག་བ། ཕྱི་རོལ་གྱི་དོན་ཨ་ནི་བསྟན་པ་ནང་བཞིན་གྱི་ཡོད་པ་ལ་རིགས་པས་གནོད་པ་འདུག་དེ་ཡིན་ཙང་ཕྱི་རོལ་དོན་ཡོད་མ་རེད། ད་མེད་པ་ཡིན་པ་ཡིན་དུས་ད་ཕྱི་རོལ་དོན་ཡོད་རེད་གསུང་ཡ་དེ་ཨ་ནི་དགོངས་པ་ག་རེ་ལབ་ན། དོན་སྣང་ལ་དགོངས་ཟེར་དུས་ཕྱི་རོལ་དོན་སྣང་བའི་བློ་སྐྱེས་པ་ལ་དགོངས། ཧ་གོ་སོང་ངས། ཕྱི་རོལ་གྱི་དོན་སྣང་བའི་བློ་སྐྱེས་པ་ལ་དགོངས། དོན་སྣང་ལ་དགོངས། འོ་ན་དགོས་པ་ག་རེ་ཟེར་དུས་དེ་ཤུགས་ཆེ། དེ་ཟེར་དུས་ཐེག་དམན་རིགས་ངེས། ཉན་ཐོས་སྡེ་གཉིས། ཉན་ཐོས་སྡེ་གཉིས་པོ་དེ་ཤུགས་ཆེ་ཟེར་དུས་ག་རེ། ཨ་ནི་ཅིག་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་། སྟོན་པའི་རྗེས་སུ་ཨ་ནི་འཁོར་ལོ་དང་པོའི་ཆོས་ལ་ཨ་ནི་ཞུགས་པའི་ཆེད། འོ་ད་དེ་ཤུགས་ཆེ་ཨ་ནི་གསུངས་པ་རེད། ད་འདི་ཟེར་དུས་ཕྱི་རོལ་དོན་མེད་ཕྱིར་ཟེར་དེ་དངོས་ལ་གནོད་བྱེད། དོན་སྣང་ལ་དགོངས་ཞེས་པ་དེ་གི་དགོངས་གཞི། དེ་ཤུགས་ཆེ་ཞེས་པ་དེ་གི་དགོས་པ། ད་འཁོར་ལོ་དང་པོ་རང་གི་བརྗོད་བྱ་ག་རེ་ཟེར་དུས་ད་ནི་བདེན་བཞི། འོ་འདུག་སེ་བྱས། ད་འདི་འགྲིག་སོང་ཡ། ད་ཤོག་གུ་64། ད་གིན་མཚམས་འདི་ཟེར་ཡ། ད་གཉིས་པའི་རིགས་པའི་རྗེས་འབྲང་གི་སེམས་ཙམ་པའི་དྲང་དོན་དྲང་ངེས་འབྱེད་ཚུལ་ནི། གྲུབ་ཚར། བར་པ་ཐེག་ཆེན་ཟབ་མདོ་སྒྲ་བཞིན་མིན། མཚན་ཉིད་གསུམ་གྱི་ངོ་བོ་ཉིད་མེད་པར། དགོངས་ཕྱིར་སྒྲ་བཞིན་མི་རུང་སྐུར་འདེབས་འགྱུར། ཞེས་སོགས་གསུངས་པ་ལྟར། ད་འདི་རྩ་བ་དེའི་འགྲེལ་པ་ཞུ་གི་ཡོང་གི་བྱས། ད་སྔོན་ལ་མར་འགྲོ་ན། རིགས་པའི་རྗེས་འབྲང་གི་སེམས་ཙམ་པས་ནི། འཁོར་ལོ་བར་པ། ཟབ་པའི་མདོ། ཡུམ་རྒྱས་འབྲིང་བསྡུས་གསུམ་དེ། འཁོར་ལོ་ཐ་མ་ལ་བརྟེན་ནས་དྲང་དོན་དུ་འགྲེལ་བ་ཡིན། འོ་ད་དེ་རེད་ཡ། འཁོར་ལོ་བར་པ་བྱས། ཟབ་མདོ་ལབ་དགོས་རྒྱུ་མཚན་ག་རེ། འཁོར་ལོ་བར་པ་དེ། ཡུམ་རྒྱས་འབྲིང་བསྡུས་གསུམ་དེ། ཟབ་མོ་སྟོང་པ་ཉིད་བསྟན་པའི་མདོ་རེད་བ། དེ་ཡིན་ཙང་ཟབ་མདོ་ལབ་རེད། ཟབ་མདོ་ཟེར་དེ། ཟབ་པ་སྟོང་པ་ཉིད་བསྟན་པའི་མདོ། འཁོར་ལོ་བར་པ་ཟབ་མདོ། ད་དེ་ནས་ཡུམ་རྒྱས་འབྲིང་བསྡུས་གསུམ། ད་མཚན་གཞི་དེ་ཡུམ་རྒྱས་རེད། ཡུམ་རྒྱས་པ་པོད་ག་ཚོད་ཡོད། འབུམ་པོད་ག་ཚོད། 12། རྒྱས་འབྲིང་ཟེར་དུས་ག་རེ། ཉི་ཁྲི། ཉི་ཁྲི་པོད་ག་ཚོད། གསུམ། འོ་འདི་ཚོ་ཤེས་དགོས་རེད། བསྡུས་ཟེར་དུས་ག་རེ། བསྡུས་པ་ག་རེ། 8000་པ་པོད་ག་ཚོད། གཅིག་འོ་འདུག་སེ་བྱས་ནས་ཡུམ་རྒྱས་འབྲིང་བསྡུས་གསུམ་ཟེར་དུས་ཙམ་པ་པོད་ཁྱོན་བསྡོམས་ག་ཚོད་ཡོད་རེད། 16། ཡུམ་རྒྱས་འབྲིང་བསྡུས་གསུམ་དེ། འཁོར་ལོ་ཐ་མ་ལ་བརྟེན་ནས་ཟེར། ད་འདི་ད་འཁོར་ལོ་ཐ་མ། ལེགས་ཕྱེ་ཆོས་འཁོར་རེད་བ། འཁོར་ལོ་ཐ་མ་ལ་བརྟེན་ནས་དྲང་དོན་དུ་འགྲེལ་བ་ཡིན་ཏེ། ད་དེ་ཡང་གཅིག་པ་རེད། དགོངས་གཞི། དགོངས་པ། དགོས་པ། དངོས་ལ་གནོད་བྱེད་བཞི་ཡི་སྒོ་ནས་དྲང་དོན་དུ་འགྲེལ་བའི་ཕྱིར། ད་འགྲེལ་སྟངས་ག་འདྲ་རེད་ཟེར་ན། དེ་ཡང་དང་པོ་བྱས། ད་འདིར་དགོངས་གཞི་ཁ་ཁ་རེད། འཁོར་ལོ་དང་པོའི་དགོངས་གཞི་དང་འཁོར་ལོ་བར་པའི་དགོངས་གཞི་ཁ་ཁ་རེད། འཁོར་ལོ་བར་པའི་དགོངས་གཞི་དེ་རེད། དགོངས་གཞི་ནི་མཚན་ཉིད་གསུམ་ལ་དགོངས་པ་སྟེ། ད་དེ་རེད། མཚན་ཉིད་གསུམ། དེ་མཚན་ཉིད་གསུམ་ཟེར་ཡ་དེ་མཚན་མཚོན་གཉིས་སུ་བྱས་པའི་མཚན་ཉིད་དེ་ཟེར་གྱི་ཡོད་མ་རེད་ད། ཀུན་བཏགས་ཀྱི་མཚན་ཉིད་ཀུན་བཏགས་བྱས། གཞན་དབང་གི་མཚན་ཉིད་གཞན་དབང་བྱས། ཡོངས་གྲུབ་ཀྱི་མཚན་ཉིད་ཡོངས་གྲུབ་བྱས། ད་དོན་དག་མདོར་བསྡུ་ན་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་ཡ་གི་མཚན་ཉིད་གསུམ་དེ་རེད། མཚན་ཉིད་གསུམ་ལ་དགོངས་པ་སྟེ། དེ་ཚོ་འོག་ལ་ཡོང་གི་རེད་དེ། མ་གཞི་བསྡད་འདུག་བ་སྟེ། མཚན་ཉིད་གསུམ་བསྡད་འདུག་བ། དགོངས་པ་སྟེ། ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད་པ་གཅིག་བྱས། གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ་གཉིས་བྱས། ཡོངས་གྲུབ་དོན་དམ་པ་ངོ་བོ་ཉིད་མེད་པ་ཟེར་ནས་གསུམ་རེད། གསུམ་ལ་དགོངས་ནས་གསུངས་པ་སྟེ་བྱས། ད་ཡང་ཁྱེད་རང་ཚོ་ཁ་སང་འདི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་སྦྱངས་ཚར་ཙང་སེམས་ཙམ་པ་སླེབས་ཡོང་དུས་ཡང་ཀུན་བཏགས་ཟེར་དུས་རྟག་པ་ཐམས་ཅད་ཀུན་བཏགས་རེད་བསམ་སྲིད་ཀྱི་རེད་ད། དེ་འདྲ་བསམ་ཡ་ཡོད་མ་རེད། ད་ངས་དེ་གསལ་པོ་ལབ་ཀྱིན་ད། ཀུན་བཏགས་ཟེར་དུས་ཙམ་པ། མི་རྟག་པ་ད་ཨ་ཅང་ཅང་། མི་རྟག་པ་དང་སྟོང་པ་ཉིད་མ་ཡིན་མཁན་གྱི་རྟག་པའི་རིགས་ལབ་དགོས་རེད། རྟག་པ་ཐམས་ཅད་ལབ་རྒྱུ་ཡོད་མ། མི་རྟག་པ་དང་སྟོང་ཉིད། སྟོང་ཉིད་རྟག་པ་རེད་བ། རྟག་པ་ལ་ཆ་གཉིས་བཞག་སྟོང་ཉིད་ཡིན་པ་དེ་ཚུར་རང་རང་གི་མཚན་ཉིད་གྲུབ་པ་ལ་བཞག་རེད། ད་ག་རེ་ལབ་དགོས་རེད། ཀུན་བཏགས་ལབ་དུས། མི་རྟག་པ་དང་སྟོང་ཉིད་མ་ཡིན་མཁན་གྱི་ཆོས་འདི་ཚོ་ཀུན་བཏགས། དེ་འདིར་ད་པཎ་ཆེན་བསོད་ནམས་གྲགས་པའི་ཡིག་ཆ་གཞི་བཞག་བྱས་ན། ཀུན་བཏགས་བྱས། དེ་ཚོ་མཚན་ཉིད་ངོ་བོ་ཉིད་ཀྱིས་མེད། རང་གི་མཚན་ཉིད་ཀྱིས་མེད་བྱས། གཞན་དབང་སྐྱེ་བ་ངོ་བོ་ཉིད་མེད། གཞན་དབང་ལབ་དུས་རྒྱུ་རྐྱེན་གཞན་ལ་བརྟེན་ནས་བྱུང་བ་ཡིན་དུས་མི་རྟག་པའི་རིགས་རེད། གཞན་དབང་ལ་མི་རྟག་པ་མ་གཏོགས་རྟག་པའི་རིགས་ཡོད་མ་རེད། གཞན་དབང་སྐྱེ་བ་ངོ་བོ་ཉིད་ཀྱིས་མེད་པ། གཞན་དབང་ལ་སྐྱེ་བ་ཡོད། ཡིན་ནའི་སྐྱེ་ལུགས་སྐྱེ་སྟངས་དེ་གཞན་ལ་བརྟེན་ནས་སྐྱེ་བ་རེད་མ་གཏོགས་རང་གི་ངོ་བོས་སྐྱེ་བ་མ་རེད། དེ་འདྲ་ཡིན་ཙང་གཞན་དབང་སྐྱེ་བ་ངོ་བོ་ཉིད་མེད། ཡོངས་གྲུབ་དོན་དམ་པར་ངོ་བོ་ཉིད་མེད། ཡོངས་གྲུབ་ཟེར་དུས་ཙམ་པ་སྟོང་ཉིད་རེད། སྟོང་ཉིད། ཧ་གོ་སོང་ངས། ཡོངས་གྲུབ་ལབ་དུས་ག་རེ། སྟོང་ཉིད། ཡོངས་སུ་གྲུབ་པའི་གནས་ལུགས་ཟེར་གྱི་ཡོད་རེད་ད། དེ་དོན་དག་མར་ཡོང་གི་རེད། ད་ཡོངས་གྲུབ་དེ་ཨ་ནི་དོན་དམ་བདེན་པ་རེད་དེ། ཡང་དོན་དམ་པར་ཆོས་བདག་གི་ངོ་བོར་ཡོད་མ་རེད། དེ་འདྲ་ཡིན་ཙང་དོན་དམ་པར་ངོ་བོ་ཉིད་མེད་པ་གསུམ་ལ་དགོངས་ནས་གསུངས་པ་སྟེ། ཡ། ད་འདི་འགྲིག་སོང་ཨ། དེའི་ཁུངས་དེ་མཁས་མཆོག་དབྱིག་གཉེན་གྱི་སུམ་ཅུ་པ་ལས། ངོ་བོ་ཉིད་ནི་རྣམ་གསུམ་གྱིས། ངོ་བོ་ཉིད་མེད་རྣམ་གསུམ་ལ་ཟེར་རེད། ངོ་བོ་ཉིད་ནི་རྣམ་གསུམ་ཟེར་དུས་ཀུན་བཏགས་གཞན་དབང་ཡོངས་གྲུབ་བྱས། ངོ་བོ་ཉིད་མེད་རྣམ་གསུམ་ལ་ཟེར་ཡ་དེ་ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད། གཞན་དབང་སྐྱེ་བ་ངོ་བོ་ཉིད་མེད། ཡོངས་གྲུབ་དོན་དམ་ངོ་བོ་ཉིད་མེད་པ་དེ་རེད། གསུམ་ལ་དགོངས་ནས་ཆོས་རྣམས་ཐམས་ཅད་ནི། དགོངས་ནས་བྱས། འཁོར་ལོ་བར་པའི་གི་འགྲེལ་ཟིན་ལ་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མེད་པར་བསྟན་པ་རེད། འོ་ད་དེ་རེད། ཆོས་རྣམས་ཐམས་ཅད་ནི་ངོ་བོ་ཉིད་མེད་བསྟན་པ་ཡིན། བསྟན་སུས། འཁོར་ལོ་བར་པའི་འགྲེལ་ཟིན་ལ། རེད་སོང་། འཁོར་ལོ་བར་པའི་འགྲེལ་ཟིན་ལ་བསྟན་པ་ཡིན་ཅེས་སོ། དེ་བར་དུ་ཡ། ཁྱེད་རང་ཚོ་བློ་ལ་ཅིག་ངེས་སོང་ངས། འཁོར་ལོ་བར་པས་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མེད་གསུང་ཡས་ཀྱི་དགོངས་གཞི་ག་རེ་རེད་འདུག་བ། མཚན་ཉིད་གསུམ། འོ་ད་དེ་ཡིན་ད། མཚན་ཉིད་གསུམ། ད་འདི་འགྲེལ་བཤད་འོག་ལ་ཡང་བསྐྱར་ཡོང་གི་རེད། ད་མར་འགྲོ། ད་དེ་ནས་གཉིས་པ་དགོངས་པ་ནི། ད་དགོངས་པ་ག་རེ། འཁོར་ལོ་བར་པའི་དགོངས་པ། འཁོར་ལོ་བར་པའི་དགོངས་པ་ཟེར་དུས་ག་རེ། འཁོར་ལོ་བར་པའི་བརྗོད་བྱ། ད་འཁོར་ལོ་བར་པའི་དགོངས་པའམ་བརྗོད་བྱ་ནི། དེ་ལྟར་གསུངས་པའི་དགོངས་གཞི་མཚན་ཉིད་གསུམ་དེ་ཉིད་འཁོར་ལོ་བར་པའི་དགོངས་པའམ་བརྗོད་བྱ་ཡང་ཡིན། དེ་བས་ན་འདིར། འདིར་ཟེར་དུས་འཁོར་ལོ་བར་པའི་སྐབས་འདིར། འཁོར་ལོ་བར་པའི་དགོངས་གཞི་དགོངས་པ་དོན་གཅིག་ཨོ་དེ་རེད། ད་འདི་བློ་ལ་ངེས་དགོས། འཁོར་ལོ་བར་པའི་གི་དགོངས་གཞི་དང་འཁོར་ལོ་བར་པའི་གི་དགོངས་པ་གཉིས་དེ་དོན་གཅིག་ཆགས་རེད། རེད་སོང་ཨ། དོན་དག་མདོར་བསྡུ་ན་དེ་རེད། འཁོར་ལོ་བར་པའི་དགོངས་གཞི་དང་འཁོར་ལོ་བར་པའི་བརྗོད་བྱ་གཉིས་དེ་རེད་བ། དོན་གཅིག་པར་གསུངས་བྱས། ད་དུང་འདི་ཚིག་མ་རེད། འཁོར་ལོ་བར་པ་དང་འཁོར་ལོ་ཐ་མ་གཉིས་དགོངས་པ་དོན་གཅིག་ཡིན་ལབ། དགོངས་པ་དོན་གཅིག་རེད་སོང་བ། འོ་ད་དེ་རེད། ད་གསུམ་པ། ད་གསུམ་པ་ཡིན་ད་དགོས་པ་དེ་རེད། ད་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མེད་པ་མ་ཡིན་ན། ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མེད་པ་མ་རེད་ལབ་སོང་བ། གཞན་དབང་ཡོངས་གྲུབ་དོན་དམ་པར་ཡོད་གསུངས་སོང་བ། ད་འཁོར་ལོ་ག་ས་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མེད་པ་མ་ཡིན་ན། འོ་ན་འཁོར་ལོ་བར་པའི་གི་འགྲེལ་ཟིན་ལ་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མེད་གསུང་ཡས་འདི་ག་རེ་བྱས་ནས་གསུངས་རེད། དགོས་པ་ག་རེ་ཡོད་རེད། དམིགས་ཡུལ་ག་རེ་ཡོད་རེད། ཆེད་དུ་བྱ་བ་ག་རེ་རེད་ལབ་ན། འོ་ད་དེ། གསུམ་པ་དགོས་པ་ནི། འཁོར་ལོ་ཐ་མས་འཁོར་ལོ་བར་པའི་དགོངས་པ་བཀྲལ་བ་ལ་ལྟོས་མི་དགོས་པར་འཁོར་ལོ་བར་པའི་དགོངས་པ་རྟོགས་པའི་སེམས་ཙམ་པ་དབང་རྣོན་རྗེས་སུ་བཟུང་བའི་ཆེད་དུ་ཡིན། འགྲིག་སོང་ཨ། ད་ཁྱེད་ཚོ་དོ་སྣང་སྤྲད་དང་། ཁྱེད་ཚོ་དོ་སྣང་སྤྲད་དང་། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་བར་པའི་མཚན་ཉིད་ག་རེ་རེད། ཁ་སང་། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གསུམ་པོ་གང་རུང་གང་ཞིག་རང་གི་ཆེད་དུ་བྱ་བའི་གདུལ་བྱ་ཐེག་ཆེན་རིགས་ཅན་དབང་རྣོན་རྗེས་སུ་བཟུང་བའི་ཆེད་དུ། གཅིག་པ་རེད། སེམས་ཙམ་པ་དབང་རྣོན་ལབ་ན་འགྲིག་གི་རེད། ཐེག་ཆེན་རིགས་ཅན་གདུལ་བྱ་དབང་རྣོན་རྗེས་སུ་བཟུང་བའི་ཆེད་དུ། ཨ་ནི་གཟུགས་ནས་རྣམ་མཁྱེན་ཡིན་པ་ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ་པ་འགྲེལ་ཟིན་ལ་གསུངས་པའི་ཐེག་ཆེན་གྱི་མདོ་དེ་ཡིན་པ། དེ་ཡིན་དུས་ཆེད་དུ་བྱ་བའི་གདུལ་བྱ་དེ་སུ་རེད་འདུག་སེམས་ཙམ་དབང་རྣོན། ཐེག་ཆེན་དབང་རྣོན་རེད་དོ། ཨོ་བྱས་ཙང་འདི་གསུངས་ཏེ་རེད་སོང་། དགོས་པ་འདི་རེད། འཁོར་ལོ་ཐ་མའི་འཁོར་ལོ་བར་པའི་དགོངས་པ་བཀྲལ་བ་ལ་ལྟོས་མི་དགོས་པར་འཁོར་ལོ་བར་པའི་དགོངས་པ་རྟོགས་པའི་སེམས་ཙམ་པ་དབང་རྣོན་རྗེས་སུ་བཟུང་བའི་ཆེད་དུ་ཡིན་ལབ་རེད། ད་དེ་ཟེར་ཡ་ངས་ད་ལྟ་གསལ་པོ་ལབ་ན་ཅིག་ཕན་གྱི་ར། སེམས་ཙམ་པ་དབང་རྣོན། སེམས་ཙམ་པ་དབང་རྟུལ་ལབ་ཡས་ཀྱི་ཁྱད་པར་ག་རེ་རེད་ལབ་ན། དེ་རེད་ད། སྐབས་འདིའི་འགྲོ་སྟངས་ནང་ནས་བཤད་ན། འཁོར་ལོ་བར་པའི་གི་འགྲེལ་ཟིན་ལ་ཨེ་འདྲས་ཨེ་འདྲས་གསུངས་ཡོད་རེད། ཡིན་ནའི་ཨེ་འདྲས་ཨེ་འདྲས་གསུངས་པ་དེ་དངོས་ཡོད་མ་རེད། འཁོར་ལོ་བར་པའི་དགོངས་པ་དེ་དེ་འདྲས་རེད་བྱས་ནས། འཁོར་ལོ་ཐ་མ་ལ་ལྟོས་མི་དགོས་པའི་ཐོག་ནས་ཤེས་ཐུབ་མཁན་དེ་དབང་རྣོན་རེད། ད་འཁོར་ལོ་བར་པའི་གི་འགྲེལ་ཟིན་ལ་དེ་འདྲས་གསུངས་ཤག་ད་དེ་འདྲས་གསུངས་ན་འགྲིག་གི་མི་འདུག་ཟེར་ན་དོགས་པ་ཟ། དོགས་པ་དེ་ལྡོག་ཡས་ཀྱི་དོན་དག་ལ་ཡིན་གཅིག་མིན་གཅིག་འཁོར་ལོ་ཐ་མ་གཅིག་ཟུར་དུ་བསྟན་ནས་འཁོར་ལོ་ཐ་མ་ལ་སློབ་སྦྱོང་བྱས་ནས། ཨ་ལས་འཁོར་ལོ་བར་པ་གསུང་ཡས་དེ་ཨེ་འདྲས་རེད་འདུག་ཟེར་ན་ཧ་གོ་དགོས་ཡས་ཅིག་ཡོད་རེད་བ། དེ་ལ་དབང་རྟུལ་ཟེར་བ་ད། ཧ་གོ་སོང་བ། དོན་དག་མདོར་བསྡུས་ན་འཁོར་ལོ་ཐ་མ་ལ་ལྟོས་ནས་འཁོར་ལོ་བར་པའི་དགོངས་པ་ཤེས་དགོས་མཁན་གྱི་སེམས་ཙམ་པ་དེ་དབང་རྟུལ། འཁོར་ལོ་ཐ་མ་ལ་ལྟོས་མི་དགོས་པར་རང་སྟོབས་ཀྱིས་འཁོར་ལོ་བར་པའི་དགོངས་པ། འཁོར་ལོ་བར་པའི་འགྲེལ་ཟིན་གྱི་དགོངས་པ་ཨ་ནི་གང་ཡིན་མིན་ཤེས་ཐུབ་མཁན་དེ་ག་རེ། དབང་རྣོན། འོ་ད་འདུག་སེ་བྱས། ཡ་ད་དེ་ཡིན་ད། རྗེས་སུ་བཟུང་བའི་ཆེད་དུ་ཡིན་བྱས། ད་འདི་ནི་དོ་སྣང་སྤྲད་དགོས་ས་འདི་རེད་དེ། བཞི་པ་དངོས་ལ་གནོད་བྱེད་ཚོན་ཁྲ་རྒྱག་དང་། བཞི་པ་དངོས་ལ་གནོད་བྱེད། ད་འཁོར་ལོ་བར་པའི་གི་འགྲེལ་ཟིན་ལ་རེད་བ། འཁོར་ལོ་བར་པའི་གི་འགྲེལ་ཟིན་ལ་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་ངོ་བོ་ཉིད་མེད་ལབ་རེད་བ། ད་འདི་དཔེ་མཚོན་གསལ་པོ་ང་རང་ཚོ་ཤེས་རབ་སྙིང་པོ་ནང་ལ་ཡོད་བ། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་ཟེར་ཡོད་རེད་བ། བྱས་ཙང་འཁོར་ལོ་བར་པའི་གི་འགྲེལ་ཟིན་ལ་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་ཨ་ནི་ངོ་བོ་ཉིད་ཀྱིས་མེད་བྱས་ནས་གསུང་ཡས་དེ་འགྲིག་གི་མི་འདུག་ལབ་རེད་བ། ད་འགྲིག་གི་མི་འདུག་ལབ་ན་མ་འགྲིག་པའི་གི་སྐྱོན་ཅིག་མཐོང་གི་རེད། གནོད་བྱེད་ཅིག་མཐོང་གི་རེད། ད་འདི་ག་རེ་རེད་ལབ་ད། འཁོར་ལོ་བར་པས་གཟུགས་ནས་རྣམ་མཁྱེན་བར་ཆོས་ཐམས་ཅད་འགྲེལ་ཟིན་ལ་བལྟས་ན་སྐྱོན་ག་རེ་ཡོད་རེད། ད་སྐྱོན་འདུག་ཟེར་ཏེ་འདི་ནས་ཧ་གོ་བསྡད་དེ་ཟེར་ཡ་དེ། བཞི་པ། དངོས་ལ་གནོད་བྱེད་ནི། རྟགས་རྒྱག་དངོས་ལ་གནོད་བྱེད་ནི། ཡ་ད་ལྟ་ཁྱེད་ཚོ་དེ་སླེབས་ཡོད་ད། ཤོག་གུ་64། ཐིག་ཕྲེང་མཐའ་མ་དེ། ད་ལྟ་ཚར་ཡོད་མ་ད། ཤོག་གུ་64གི་ཐིག་ཕྲེང་མཐའ་མ་དེ། བཞི་པ་དངོས་ལ་གནོད་བྱེད་ནི། ཡ་དངོས་ལ་གནོད་བྱེད་དེ་ག་རེ་རེད། དངོས་ལ་གནོད་བྱེད་ཟེར་ན། འཁོར་ལོ་བར་པས་འགྲེལ་ཟིན་ལ་གསུངས་པ་དེ་ལ་གནོད་པ་ག་རེ་ཡོད་རེད་དེ་རེད་ད། ཧ་གོ་སོང་ཨ། བཞི་པ་དངོས་ལ་གནོད་བྱེད་ནི། ད་འདི་རེད། འཁོར་ལོ་བར་པའི་གི་འགྲེལ་ཟིན་ལ་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་ཟེར་ནས་གསུངས་པ་ལྟར་ཡིན་ན། ཨ་ནི་ག་རེ་ཆགས་རེད་ད། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་པ་མ་ཟད་ ཀུན་བརྟགས་ཡང་རང་གི་མཚན་ཉིད་གྲུབ་པ་ཡིན་ལབ་དགོས་རེད་བ། རེད་བ། མ་རེད། ག་རེ་ཟ། མ་རེད་ད། འཁོར་ལོ་བར་པའི་འགྲེལ་ཟིན་ལ། འཁོར་ལོ་བར་པའི་འགྲེལ་ཟིན་ལ། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མེད་ཟེར་ནས་གསུངས་རེད་བ། ད་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་འགྲེལ་ཟིན་ལ་རང་གི་མཚན་ཉིད་ཀྱིས་མེད་གསུངས་པ་ནང་བཞིན་ཁས་ལེན་ན་སྐྱོན་ག་རེ་ཡོད་རེད། ཁས་ལེན་ན། གཞན་དབང་དང་ཡོངས་གྲུབ་ཡང་རང་གི་མཚན་ཉིད་ཀྱིས་མེད་ཁས་ལེན་དགོས་རེད་བ། གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མེད་ཁས་ལེན་ན་འགྲིག་གི་མི་འདུག་ག་རེ་ཟེར་ན་གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་གྲུབ་པ་སྒྲུབ་པའི་རིགས་པ་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ། གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་གྲུབ། དབྱེ་བ་དེ་ཕྱེ་དགོས། དེ་འདྲ་ཡིན་ཙང་དེ་རེད། གཞན་དབང་ཡོངས་གྲུབ་བདེན་གྲུབ་ཏུ་སྒྲུབ་པའི་རིགས་པ་རྣམས་ཀྱིས་གནོད་པའི་ཕྱིར། ར་འཕྲོད་སོང་བས། བདེན་གྲུབ་ཟེར་ན་ཡང་འདྲ། རང་གི་མཚན་ཉིད་གྲུབ་པ་དེ་གཅིག་པ་རེད། རང་གི་མཚན་ཉིད་གྲུབ་པ་བདེན་གྲུབ་རིགས་པ་རྣམས་ཀྱིས་གནོད་པའི་ཕྱིར། དེ་བས་ན་ད་ཤོག་གུ་65། དེ་བས་ན་འཁོར་ལོ་བར་པས་འགྲེལ་ཟིན་ལ་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མེད་པར་བསྟན་པ་ནི། འགྲེལ་ཟིན་རེད་ད། འགྲེལ་ཟིན། དེ་བས་ན་སྡོམ་རྒྱག་ད། འཁོར་ལོ་བར་པས་འགྲེལ་ཟིན་ལ་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མེད་པར་བསྟན་པ་ནི། དེ་ལྟར་དགོངས་གཞི་དགོངས་པ་དགོས་པ་དངོས་ལ་གནོད་བྱེད་བཞི་ཡི་སྒོ་ནས་དྲང་དོན་དུ་འགྲེལ་བ་ཡིན་ནོ། ད་འདི་བར་དུ་འགྲིག་སོང་བས། འོ་ད་དེ་རེད། འོ་ད་འདི་ང་ཚོས་ཡག་པོ་ཅིག་ཤེས་དགོས་རེད་ད། ཨ་ལས་སྔོན་ལ་འདི་ག་འདྲ་པོ་ཅིག་ཤེས་པ་ཡིན་ན་ཡང་། སེམས་ཙམ་པའི་ལུགས་ཀྱི་དྲང་དོན་ངེས་དོན་འདི་ཤེས་ཚར་ད། རེད་སོང་བ། འོ་ད་དེ་རེད། ངས་རྡོག་རྡོག་ཅིག་བཟོས་ནས་འདི་ནང་ལ་ཡ་གསལ་པོ་ཞུས་འདུག་བ། འོ་དེ་རེད། ད་འདི་ནས་མར་འགྲོ་ཨ། ད་གཉིས་པ། དེ་ལས་བཤད་པའི་གྲུབ་མཐའ་དངོས་ལ་གསུམ། ད་གྲུབ་མཐའ་དངོས་གཞི་སླེབས་སོང་ད། སེམས་ཙམ་པའི་ལྟ་གྲུབ་དངོས་གཞི། དེ་ལས་གསུངས་པའི་ཟེར་དུས་ག་རེ་རེད། དྲང་ངེས་ཀྱི་མདོ་དེ་དག་ལས་གསུངས་པའི་ད་ལྟ་གྲུབ། བཤད་པའི་གྲུབ་མཐའ་དངོས་ལ་གསུམ། གཞི་ལམ་འབྲས་བུའོ། དང་པོ་ལ་གཉིས། སེམས་ཙམ་པ་སྤྱིའི་ལུགས། བྱེ་བྲག་སོ་སོའི་ལུགས་བཤད་པའོ་བྱས། ད་དེ་ནང་ནས་སྤྱིའི་ལུགས་དེ་བཤད་ན་འགྲིག་གི་རེད་ད་རྡོག་རྡོག་དང་པོ་ལ་བརྒྱད་བྱས། ལམ་དུ་འཇུག་པའི་རྟེན་རིགས་ཀྱི་རྣམ་གཞག་ཨང་ཀི་འགྲིག་གི་འགྲིག་གི་འགྲོ་ཨ། ལམ་དུ་འཇུག་པའི་རྟེན་རིགས་ཀྱི་རྣམ་གཞག་མཐའ་གཉིས་སྤོང་ཚུལ། མཚན་ཉིད་གསུམ་གྱི་རྣམ་གཞག་དེ་ཡི་འཕྲོས་དོན་སྣོད་བཅུད་ཕུང་ཁམས་ཐུན་མོང་མིན་པའི་འདོད་ཚུལ། བདེན་གཉིས་ཀྱི་རྣམ་གཞག་དེ་ངེས་བྱེད་ཀྱི་ཚད་མ་བྱས། ད་གལ་ཆེ་ཤོས་དེ་དེ་རེད་ད། རྣམ་རིག་ཙམ་གྱི་དེ་ཉིད་བྱེ་བྲག་ཏུ་བཤད་པ་ད། ཆོས་ཐམས་ཅད་ནང་སེམས་ཀྱི་བདག་ཉིད་ཙམ་རེད། རྣམ་པར་རིག་པ་ཙམ་རེད་ཟེར། ད་འདི་དམིགས་བསལ་གྱི་བཤད་ཡ་དེ་རེད་ད། ཨང་ཀི་ག་ཚོད་རེད་འདུག་འདི། བདུན་པ་རེད་བ། ད་བདུན་པ་དེ་གནད་འགག་ཆེ་ཤོས་ཅིག་རེད་ད། རྣམ་རིག་ཙམ་གྱི་དེ་ཉིད་བྱེ་བྲག་ཏུ་བཤད་པ། དེ་ཡི་ཀུན་རྟོག་ལྡོག་ཚུལ་ལོ་ཟེར་ནས་ས་བཅད་བརྒྱད། འགྲིག་སོང་བ། ད་འདིའི་ནང་ནས་ཨང་ཀི་དང་པོ་བྲིས་ས་དེ་ག་རེ་ཡིན་པ། ལམ་དུ་འཇུག་པའི་རྟེན་རིགས་ཀྱི་རྣམ་གཞག་འདུག་བ། ད་ངས་འདི་ཅིག་ཞུས་བཞག་གོ། གྲུབ་མཐའ་རང་རང་སོ་སོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེ་རེ་འདུག་ཤེས་བྱ་གཞིའི་རྣམ་གཞག་བཤད་ཡོང་དུས། བྱེ་བྲག་སྨྲ་བ་ཡིན་ན་ཁ་སང་ཞུས་པ་ནང་བཞིན་གྱི་ཤེས་བྱ་གཞི་ལྔ་ལ་སོགས་པ་དེ་འདྲའི་གི་ཅིག་འདུག་བ། ཡང་ཅིག་མདོ་སྡེ་པ་ཡིན་ན་སོ་སོ་ཅིག་འདུག་བ། སེམས་ཙམ་པ་གི་ཡན་ཆད་སླེབས་ཡོང་དུས་སེམས་ཙམ་པ་གི་རིགས་དེ་དཔེ་གལ་ཆེན་པོ་བརྩི་གི་ཡོད་རེད། དཔེར་ན། གཅིག་གི་མདོ་སྡེ་རྒྱན་ནང་ལ་རིགས་གལ་ཆེ་རྒྱས་པོར་བྱས་ནས་གསུངས་ཡོད་རེད། ཨ་ནི་གཅིག་གི་རྒྱུད་བླ་མ་ནང་ལ་རིགས་གསུང་གི་ཡོད་རེད། ཡིན་ནའི་སེམས་ཙམ་པའི་རིགས་གཙོ་བོ་དེ་མདོ་སྡེ་རྒྱན་ལ་གསུངས་རེད། ཡིན་ན་ཡང་འདི་ཁུངས་གཏུགས་ས་དེ་བཅོམ་ལྡན་འདས་ཀྱི་ད་མདོ་ལ་གཏུགས་ནས་གསུང་གི་ཡོད་རེད་བ། བྱས་ཙང་དེ་ཡིན་པ་ཡིན་དུས། ད་ད་རིང་ཁྱེད་རང་ཚོ་གི་འོ་རེད་ད་དེ་སྐོར། གནད་འགག་གཅིག་དེ། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལུགས་ལ་སངས་རྒྱས་ཀྱི་རིགས་ཟེར་སྐད་ཆ་དེ་ཡོད་མ་རེད། རེད་སོང་ཨ། བྱས་ཙང་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་རེད་ཟེར་ཡ་དང་རིགས་ཟེར་གྱི་སྐད་ཆ་དེ་ཐེག་ཆེན་གྱི་གྲུབ་མཐའ་ཡར་སླེབས་ཡོང་དུས་ཡོད་རེད། བྱས་ཙང་དེ་ཡིན་པ་ཡིན་དུས་ད་ལྟ་རིགས་ཀྱི་བརྗོད་གཞི་དེ་ཐེག་དམན་ལ་མེད་བསྡད་མཁན་གྱི་ཨ་ནི་ཁྱད་ཆོས་གཅིག་ཆགས་ཀྱི་ཡོད་རེད། བྱས་ཙང་ད་དང་པོ་འདི་ངེས་རྒྱུ་བྱས། འགྲིག་སོང་ཨ། མཉམ་མེད་བཀའ་བརྒྱུད་ཀྱི་དྭགས་པོ་ཐར་རྒྱན་ནང་ལ་ཡིན་ན་ཡང་མར་ཆོས་མར་བཀྲམ་ཡོང་དུས་རིགས་འདི་དང་པོ་བཤད་ཡོང་དགོས་ཀྱི་འདུག་བ། ཨོ་ད་དེ་རེད། བྱས་ཙང་དེ་ཡིན་དུས་ད་འདི་ཁྱེད་རང་ཚོ་ཡག་པོ་ཅིག་ཉན་ཨ། དེ་རྡོག་རྡོག་བཟོས་བཞག་པ་ད་དེ་ཟེར་ཡ། དང་པོ་ནི་གྲུབ་ཚར། ཨ་ལས། ད་གིན་ཡང་ང་ཚོ་འདི་བྱས་ཤག་དང་པོ་དེ་མ་ལབ་གོང་ལ་ད་གིན་དགོངས་གཞི་དགོངས་པ་དངོས་ལ་གནོད་བྱེད་ཀྱི་རྩ་བ་གྲུབ་མཐའ་རྩ་བ་དེ་ལ་སྡོམ་རྒྱག་མ་སོང་ཨ། འོ་འདི་རེད། ད་གིན་ག་པར་བསྡད་སོང་། ཤོག་གུ་62་རེད། རང་ཉིད། ཨ་ལ་མ་རེད། 62། རབ་གསུམ་རབ་བཞི་རེད་བ། རབ་བཞི། ཨ་ལེ་དང་པོ་རབ་བཞི་དེ་གཅིག་བལྟས་དང་། ད་གིན་སྡོམ་རྒྱག་ཡ་བྱས་ཤག་ ད་གིན་སྡོམ་དེ་རྒྱག་ཡོང་དུས་ག་རེ་ཟེར་སོང་། 64གི་ཐིག་ཕྲེང་གསུམ་པ་དེ་ལྟ། གཉིས་པ་རིགས་པའི་རྗེས་འབྲང་གི་སེམས་ཙམ་པའི་གྲངས་ངེས་འབྱེད་ཚུལ་ནི་གྲུབ་རྩར། བར་པ་ཐེག་ཆེན་ཟབ་མདོ་ར་འཕྲོད་སོང་བས། འཁོར་ལོ་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་བར་པ་དེ་ཐེག་པ་ཆེན་པོའི་གི་ཟབ་པ་སྟོང་ཉིད་བསྟན་པའི་མདོ་རེད་བྱས། སྒྲ་བཞིན་མིན་ཞེས་པ་དེ་གི་སྒྲ་ཇི་བཞིན་དུ་ཁས་བླང་དུ་མི་རུང་བ་དྲང་དོན་རེད་བྱས། དྲང་དོན་ཡིན་ན་དགོངས་གཞི་དགོངས་པ་དགོས་པ་ག་འདྲ་རེད་ལབ་ན། མཚན་ཉིད་གསུམ་གྱི་ངོ་བོ་ཉིད་མེད་པར་དགོངས་ཕྱིར་ཟེར་དུས་མཚན་ཉིད་གསུམ་ལ་དགོངས་ནས་ཨ་ནི་གསུངས་པ་རེད། དངོས་ལ་གནོད་བྱེད་སྒྲ་བཞིན་དུ་མི་རུང་ལབ་རེད། དགོངས་པ་ལོགས་ཀ་ཡོད་མ་རེད། དགོངས་གཞི་དགོངས་པ་དོན་གཅིག་རེད་བ། དེ་འགྲིག་པ་བྱས། དངོས་ལ་གནོད་བྱེད་དེ་སྒྲ་ཇི་བཞིན་དུ་ཁྱེར་དུ་མི་རུང་བྱས། རྒྱུ་མཚན་ག་རེ་ལབ་ན། སྒྲ་ཇི་བཞིན་དུ་ཁས་ལེན་ན་གཟུགས་ནས་རྣམ་གཡེང་བ་གི་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མེད་ལབ་དགོས་རེད། དེ་མེད་ལབ་ན་གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མེད་ལབ་དགོས་རེད། གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མེད་ན་གཞན་དབང་ཡོངས་གྲུབ་ཐ་སྙད་དུ་ཡང་མེད་ལ། ཐ་སྙད་ཚེ་ཚིག་འདི་ནས་བེད་སྤྱོད་བཏང་མ་རེད། དགོངས་དག་གྲུབ་མཐའ་སོ་སོ་གི་དབུ་མ་པའི་ལུགས་ལ་ནི་ཐ་སྙད་དུ་ཡོད་པ་ཀུན་རྫོབ་ཏུ་འདི་རེད། ད་ལྟ་འདི་སེམས་ཙམ་པའི་སྐབས་ལ་སྐད་ཆ་བཤད་ཡོང་དུས་གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མེད་ན་གཞན་དབང་ཡོངས་གྲུབ་རྩ་བ་ནས་མེད་དགོས་རེད། ཧ་གོ་སོང་ང་། གཞན་དབང་ཡོངས་གྲུབ་རྩ་བ་ནས་མེད་ན་གཞན་དབང་དང་ཡོངས་གྲུབ་ལ་སྐུར་འདེབས་བྱ་དགོས་ཡོད་རེད། དེ་འདྲ་ཡིན་ཙང་དེ་སྐུར་འདེབས་འགྱུར་ལབ་པ་རེད། ཧ་གོ་སོང་ངས། ཡ། སྐུར་འདེབས་འགྱུར་ལབ་ཡ་དེ་ག་རེ་རེད་སོ། སྐུར་འདེབས་འགྱུར་ལབ་ཡ་དེ། ལ་དང་། འཁོར་ལོ་བར་པའི་འགྲེལ་ཟིན་ལ་ལ་དང་མཉམ་དུ་གསུངས་དང་། མཉམ་དུ་ཡིན་ན་མི་མང་ཚོ་མཉམ་དུ་གསུངས་དང་། འཁོར་ལོ་བར་པའི་འགྲེལ་ཟིན་ལ། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མེད་གསུངས་པ་ནང་བཞིན་ཡིན་ན། ད། གཞན་དབང་དང་ཡོངས་གྲུབ་ཡང་རང་གི་མཚན་ཉིད་ཀྱིས་མེད་གསུངས་པ་ནང་བཞིན་ཡིན་དགོས་རེད། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མེད་པ་ཡིན་ན། གཞན་དབང་དང་ཡོངས་གྲུབ་དེ་རྩ་བ་ནས་མེད་པ་ཆགས་ཀྱི་རེད། གཞན་དབང་ཡོངས་གྲུབ་རྩ་བ་ནས་མེད་ན་གཞན་དབང་ཡོངས་གྲུབ་ལ་སྐུར་འདེབས་ཆགས་ཀྱི་རེད། ཡོད་མཁན་ཅིག་མེད་ལབ་རེད་བ། ཨོ་དེ་རེད་ད། སྐུར་འདེབས་འགྱུར་ཟེར་དེ་རེད། ཨ་ད་དེ་འགྲིག་སོང་ཡ། ད་གཞི་ནས་ཕར་འགྲོ། ཤོག་གུ་66ཡིན་ན། མ་རེད། ཤོག་གུ་65། ཤོག་གུ་65ཐིག་ཕྲེང་དང་པོ། མ་རེད། དཀྱིལ་དེ། དང་པོ་ནི་ཟེར་ཡ། གྲུབ་རྩར། སྔ་མས་ཁམས་ནི་ནུས་ངེས་བདེན་གྲུབ་ཕྱིར། ཐེག་གསུམ་རིགས་ངེས་རིགས་རྗེས་ཐོས་སོགས་ཀྱིས། ཞུགས་ཀྱང་སྐྱོ་སོགས་ངེས་འབྱུང་གཏན་མེད་སྐྱེ། ཕྱི་མས་མི་རྟག་ཐབས་ཡོད་དེ་ཤེས་ཡོད། དོན་དང་དོན་གཉིས་སྲིད་ཕྱིར་ཐེག་ཆེནའང་འགྲུབ། ཅེས་གསུངས་བྱས། འདི་འགྲེལ་བཤད་འདི་ཞུ་གི་རྒྱབ། སྡོམ་ཆེན་པོ་རེད་བ། ད་འདི་འོག་ནས་འགྲོ་ན་དང་པོ་ཉིད་ལ། ཅེས་གསུངས་པ་ལྟར། སྤྱིར་རིགས་འདོད་ཚུལ་ལ་ནང་པའི་གྲུབ་མཐའི་ནང་མི་འདྲ་བ་ཡོད་ཀྱང་། ད་འདི་རྒྱས་པ་འདི་ཞུ་གི་མེད་རེད་བ། ད་ཁ་ཐུག་མར་འགྲོ་ན། ཡོད་ཀྱང་འདིར་སེམས་ཙམ་པ་གཉིས་ཀྱིས་ལབ་རེད་ཡ། ད་སེམས་ཙམ་པ་གཉིས་ཤོག་ལུང་གི་རྗེས་འབྲང་གི་སེམས་ཙམ་པ། རིགས་པའི་རྗེས་འབྲང་གི་སེམས་ཙམ་པ། འོ། སེམས་ཙམ་པ་གཉིས་ཀྱིས་ནི། སྤྱིར་རིགས་ཀྱི་ངོ་བོ་དང་དབྱེ་བ་ལ། རིགས་ཀྱི་ངོ་བོ་ག་རེ། རིགས་ཀྱི་དབྱེ་བ་ག་རེ་ཟེར་སྐད་ཆ་བཤད་ཡོང་དུས། རྒྱན་ལས་ཟེར་དུས་མདོ་སྡེ་རྒྱན་ཡིན་ད། སེམས་ཙམ་པའི་གི་གཞུང་རེད། མདོ་སྡེ་རྒྱན་ལས། རང་བཞིན་དང་ནི་རྒྱས་པ་དང་། དེ་ནི་རྟེན་དང་བརྟེན་པ་དང་། ཡོད་མེད་ཉིད་དང་ཡོན་ཏན་ནི། འགྲོ་བའི་དོན་དུ་ཤེས་པར་བྱ། ཞེས་གསུངས་པ་ལྟར་ཟེར་ད། སེམས་ཙམ་པའི་དང་པོ་དེ་གོ། ཞེས་གསུངས་པ་ལྟར་ཟེར་དེ་བཞག་རིགས་ཀྱི་ངོ་བོ་ཁྱད་ཆོས་གསུམ་ལྡན་གྱི་ཟག་མེད་ཡེ་ཤེས་ཀྱི་ས་བོན་ནམ། དོན་དམ་པའི་རིགས་སུ་འདོད་ལ་ཞེས། ད་ཁྱེད་ཚོ་བྲིས་ཨ། ཁྱད་ཆོས་གསུམ་ནི། ཐོག་མ་མེད་པ་ནས་འོང་བ་གཅིག་ཆོས་ཉིད་ཀྱིས་ཐོབ་པ་གཉིས། སྐྱེ་མཆེད་དྲུག་གིས་ཁྱད་པར་དུ་བྱས་པ་ཡིན། གསུམ། དེ་བྲིས་ད་ཡ། དེ་ཅིག་བྲིས་ཨ། འོ་ཡ། ཡ། ད་ངས་འདི་ང་ཞུ་གི་ཡིན་ད། ད་ཁྱེད་རང་ཚོ་ཐུགས་ལ་ཡ་འདི་འདྲའི་བཞག་དགོས་རེད། རིགས་ཀྱི་སྐོར་ལ་སེམས་ཙམ་པ་གིས་གང་ལྟར་འགྲིག་གི་ཡོད་ན་འདྲ་མེད་ན་འདྲ་འགྲེལ་བཤད་རྒྱབ་སྟངས་ཧ་ལས་ཅིག་ཡིན་པ་རེད། ད་གཙོ་བོ་གཙོ་བོ་དེ་ཨ་ནི་སེམས་ཙམ་པའི་རིགས་ཀྱི་སྐོར་ཁུངས་གཏུགས་ས་དེ་བྱང་ས་དང་མདོ་སྡེ་རྒྱན། ཐེག་བསྡུས་དེ་གི་དེ་རེད། མཁྱེན་སོང་ཨ། དེ་གི་དེ་རེད། དེ་འདྲ་ཡིན་པ་ཡིན་ཙང་སེམས་ཙམ་པའི་ལུགས་གཞི་བཞག་བྱས་ན་རིགས་ཟེར་མཁན་དེ་ལ་མིང་ག་རེ་བཏགས་ཀྱི་ཡོད་རེད་ལབ་ན་ཟག་མེད་ཡེ་ཤེས་ཀྱི་ས་བོན། ཚིག་དེ་ཧ་གོ་སོང་ངས། ཚིག་དེ་ཧ་གོ་སོང་ཨ། ཚིག་ག་རེ་བེད་སྤྱོད་བཏང་སོང་། ཟག་མེད་ཡེ་ཤེས་ཀྱི་ས་བོན་ལབ་པ་རེད། ཟག་མེད་ཡེ་ཤེས་ཀྱི་ས་བོན་ལབ་རེད། དང་པོ་འདི་ཤེས་དགོས་རེད། ཧ་གོ་སོང་ང་། ཟག་མེད་ཡེ་ཤེས་ཀྱི་ས་བོན། དེ་ཟེར་དུས་དང་པོ་སྔོན་ལ་ཨ་ལས་སྔོན་ལ་ས་བོན་དེ་འགྲེལ་བཤད་རྒྱབ། བྱས་ཙང་ཁྱེད་རང་ཚོ་དོ་སྣང་ཡག་པོ་སྤྲད་ཨ། སེམས་ཙམ་པའི་ལུགས་ལ་རིགས་ལབ་ཡ་དེ་ལྡན་མིན་འདུ་བྱེད་ལ་བཞག་དགོས་རེད། ཧ་གོ་སོང་ང་། ཤེས་པ་ལ་བཞག་གི་ཡོད་མ་རེད། སྟོང་པ་ཉིད་ལ་བཞག་གི་ཡོད་མ་རེད། རིགས་ལབ་ཡ་དེ་ལྡན་མིན་འདུ་བྱེད་ནུས་པ་གཅིག་ལ་བཞག་དགོས་རེད། ད་ནུས་པ་དེ་ལ་མིང་ག་རེ་བཏགས་རེད། ས་བོན་ལབ། ད་ས་བོན་མིང་བཏགས་རེད། ད་ཡང་སེམས་ཀྱི་ནང་ལ་ཡོད་པའི་ས་བོན་ཡིན་ཚད་ཚང་མ་ལ་ཡང་རིགས་ལབ་ཀྱི་ཡོད་མ་རེད། ད་ལྟ་རིགས་ཟེར་མཁན་དེ་སེམས་ཀྱི་སྟེང་དུ་ཡོད་པའི་ནུས་པ་ས་བོན་ཞིག་ཡིན་པ་ལ་ཟག་མེད་ཡེ་ཤེས་སྐྱེ་རུང་གི་ས་བོན་ཅིག་དགོས་རེད། དེ་འདྲ་ཡིན་ཙང་ཟག་མེད་ཡེ་ཤེས་ཀྱི་ས་བོན་ཞེས་པའི་དོན་དེ། ཟག་མེད་ཡེ་ཤེས་ཀྱིས་གསར་དུ་བཞག་པའི་ས་བོན་ལ་གོ་གི་ཡོད་མ་རེད། ས་བོན་དེ་ལ་བརྟེན་ནས་མ་འོངས་པ་ཟག་མེད་ཡེ་ཤེས་སྐྱེ་ཐུབ་པ་དེ། ཧ་གོ་སོང་ང་། དཔེར་ན་ང་ཚོ་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་རེད་བ། སངས་རྒྱས་ཀྱི་རིགས་ཡོད་ལབ་དུས་སངས་རྒྱས་ཤིག་མར་ང་ཚོའི་སེམས་ནང་ལ་ཡོང་ནས་ནུས་པ་ཆགས་ཀྱི་ཡོད་མ་རེད་བ། ང་ཚོའི་གི་ནུས་པ་དེ་སངས་རྒྱས་ཀྱི་ནུས་པ་ལ་བརྟེན་ནས་མ་འོངས་པ་ང་ཚོ་སངས་རྒྱས་ཡོད་པ་དེ་རེད་བ། དེ་ནང་བཞིན་སེམས་ཙམ་པའི་ལུགས་ལ་ཟག་མེད་ཡེ་ཤེས་ཀྱི་ས་བོན་ཞེས་པ་དེ་ཟག་མེད་ཡེ་ཤེས་ཀྱིས་གསར་དུ་བཞག་པའི་སྐད་ཆ་མ་རེད། ས་བོན་དེ་ལ་བརྟེན་ནས་མ་འོངས་པ་ཟག་མེད་ཡེ་ཤེས་སྐྱེ་ཡ། ཧ་གོ་སོང་ང་། ད་ས་བོན་ལ་བརྟེན་ནས་མ་འོངས་པ་ཟག་མེད་ཡེ་ཤེས་སྐྱེ་ཟེར་ཡ་དེ་ལ་གསུམ་ཡོད་རེད། ཉན་ཐོས་ཀྱི་ཟག་མེད་ཡེ་ཤེས། རང་རྒྱལ་གྱི་ཟག་མེད་ཡེ་ཤེས། ཐེག་ཆེན་གྱི་ཟག་མེད་ཡེ་ཤེས་གསུམ་སྐྱེ་དགོས་ཡོད་རེད། རེད་སོང་ང་། དེ་འདྲ་ཡིན་ཙང་མིང་ག་རེ་བཏགས་སོང་། ཟག་མེད་ཡེ་ཤེས་ཀྱི་ས་བོན། འོ་འདི་ཐུགས་ལ་ཅིག་ངེས། ད་དེར་ཞུ་བ། སེམས་ཙམ་པའི་ལུགས་ལ་རིགས་ཟེར་ཡ་དེ་ཟག་མེད་ཡེ་ཤེས་ཀྱི་ས་བོན་ལ་བཞག་རེད་དེ། ཡིན་ན་ཡང་རིགས་ཀྱི་གོ་བ་ཡག་པོ་ལེན་པ་ལ་ཁྱད་ཆོས་གསུམ་གསུངས་པ་རེད་ད། ཁྱད་ཆོས་གསུམ། ད་ཁྱད་ཆོས་གསུམ་གྱི་ནང་ནས་ཁྱད་ཆོས་དང་པོ་དེ་ག་རེ་གསུངས་སོང་། ཐོག་མ་མེད་པ་ནས་འོངས་པ་ཟེར་འདུག་བ། དེ་རེད་ད། ད་གིན་ཨང་ཀི་བྲིས་ཡོད་པ། ཁྱད་ཆོས་གསུམ་ནང་དང་པོ། བྱས་ཙང་ཟག་མེད་ཡེ་ཤེས་ཀྱི་ས་བོན་ཟེར་མཁན་འདི། སྐྱེ་བ་ཐོག་མ་མེད་པ་ནས་སེམས་ཀྱི་སྟེང་དུ་ནུས་པ་ནས་ནུས་པ། ནུས་པ་ནས་ནུས་པ། ནུས་པ་ནས་ནུས་པ་བྱས་ནས་འོང་བསྡད་ཀྱི་ཡོད་རེད་ལ། ཐོག་མ་མེད་པ་ནས་འོང་བ་དེ་རེད། མཁྱེན་སོང་ང་། ད་དཔེར་ན་ད་རིང་ང་རང་ཚོ་གི་ད་ལོ་ལོ་འདི་ལ་ཀམ་པུ་ཊར་གསར་པ་ཅིག་བཞག་པ་ཡིན་ན། དེ་འདྲའི་ཀམ་པུ་ཊར་གསར་པ་དེ་མིག་གིས་མཐོང་། མཐོང་ནས་སེམས་ཀྱི་ནང་ལ་ཀམ་པུ་ཊར་གསར་པ་མཐོང་བའི་མིག་གི་ཤེས་པའི་བག་ཆགས་ཅིག་བསྡད་ཀྱི་རེད་བ། དེའི་བག་ཆགས་དེ་ཐོག་མ་མེད་པ་ནས་འོང་བ་མ་རེད། ད་རིང་གསར་པ་མཐོང་ནས་བག་ཆགས་གསར་པ་བཞག་རེད། བྱས་ཙང་ད་ལྟ་ཟག་མེད་ཡེ་ཤེས་ཀྱི་ས་བོན་རིགས་ཟེར་མཁན་དེ་ལ་ཨེ་འདྲས་འགྲིག་གི་ཡོད་མ་རེད། འཇོག་བྱེད་ཤེས་པས་གསར་དུ་བཞག་པ་ཅིག་འགྲིག་གི་ཡོད་མ་རེད། ཐོག་མ་མེད་པ་ནས་འོང་བ་ཅིག་དགོས་ཀྱི་རེད། མཁྱེན་སོང་ང་། དེ་གནད་འགག་གཅིག་འདུག་བ། གཅིག་བྱས། ད་དེ་ལ་ཨ་ལེ་ལྟོས་གོ། ཐོག་མ་མེད་པ་ནས་འོང་བ་ཟེར་དུས་བརྒྱུད་པ་སྐད་ཆ་དེ་བྱས། བརྒྱུད་པ་དེ་ཐོག་མ་མེད་པ་ནས་འོང་བ་བྱས། ད་འདི་རེད། ད་གིན་ལབ་ཡ་དེ། ཆོས་ཉིད་ཀྱིས་ཐོབ་པ། ཆོས་ཉིད་ཀྱིས་ཐོབ་པ། ད་ངས་དཔེ་སྙིང་རྗེ་པོ་ཞུས་པ་ཡིན་པ་ཡིན་ན། ཆོས་ཉིད་ཀྱིས་ཐོབ་པ་ལབ་ཡ་དེ་ཞུས་པ་ཡིན་ན། དཔེར་ན་ཆུ་ཚ་པོ་དེ་ཚ་པོ་ཆགས་ཡ་དེ་རྐྱེན་གཞན་ཅིག་གིས་གསར་དུ་བཟོས་པ་རེད་པས། ཆུ་རང་གྲུབ་ཙམ་ནས་ཚ་པོ་རེད། ཨོ། ད་མེ་ཚ་པོ་ལབ་ཡ་དེ། ཨ་ནི། མེ་རང་ཉིད་གྲུབ་ཙམ་ནས་ཚ་པོ་རེད། ཕྱིས་སུ་གསར་པ་བཟོས་ནས་ཚ་པོ་ཆགས་རེད། ཨོ་དེར་བྱས་ཙང་མེའི་ཚ་བ་དེ་མེ་ཡི་སྟེང་དུ་རྐྱེན་གཞན་གྱིས་གསར་དུ་བཟོས་ནས་བྱུང་བ་མ་ཡིན་པ་ཆོས་ཉིད་ཀྱིས་རེད། ཆོས་ཉིད། ཧ་སོང་ང་། ང་རང་ཚོ་ནམ་རྒྱུན་སྔོན་མ་འདི་བརྗོད་པ་རིགས་པ་བཞི། ལྟོས་པའི་རིགས་པ། ཆོས་ཉིད་ཀྱི་རིགས་པ། བྱ་བ་བྱེད་པའི་རིགས་པ་རེད་བ། འོ་དེ། མེ་དེ་ཚ་བ་ཆགས་ཡ་དེ་ག་རེ་རེད། རིགས་པ་བཞི་བཀོད་ཤོག་ལབ་ན་ཆོས་ཉིད་རིགས་པ་མ་གཏོགས་བཀོད་ཡ་ཡོད་མ་རེད། ཧ་གོ་སོང་། ཆུ་ཚ་པོ་ཆགས་ཡ་དེ་ག་རེ་རེད་ལབ་ན་ཆོས་ཉིད་རིགས་པ་བཀོད་དགོས་མ་རེད། ངས་མེ་བཏང་ཡིན་ལབ་ཆོག་རེད། རེད་སོང་ང་། བྱས་ཙང་མེ་ཚ་པོ་ཆགས་པ་དེ་རིགས་པ་ག་རེ་རེད། ཆོས་ཉིད་ཀྱི་རིགས་པའི་སྒང་ནས། དེ་ནང་བཞིན་ད་ལྟ་སེམས་ཀྱི་སྟེང་གི་ཟག་མེད་ཡེ་ཤེས་ཀྱི་ས་བོན་དེ་ཆོས་ཉིད་ཀྱི་རིགས་པའི་སྒང་ནས་བཤད་པ། ད་དོན་དག་མདོར་བསྡུས་ན་ཆོས་ཉིད་ཀྱིས་ཐོབ་པ་ཞེས་པ་དེ་རྐྱེན་གློ་བུར་བས་གསར་དུ་བཟོས་ནས་ཐོབ་པ་མ་རེད། ཆོས་ཉིད་ཀྱིས་ཐོབ་པ་རེད། ད་ད་དུང་འདི་སྒང་ལ། ཨ་ནི། ཅིག་གི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ཀུན་གཞི་དཀའ་འགྲེལ་གྱི་ནང་ལ། ཨ་ནི། ནུས་པ་དེ་ལ་གསུམ་ཡོད་རེད། ཆོས་ཉིད་ཀྱིས་ཐོབ་པ། སྔར་མེད་གསར་དུ་ཐོབ་པ། ཨ་ནི། འཇོག་བྱེད་ཤེས་པས་ཀྱིས་གསར་དུ་བཞག་ནས་ཐོབ་པ། འོ་དེ་འདྲས་ཨ་ནི་གསུངས་ཡོད་རེད། འོ་ད་འདུག་ཟེར་ནས། རིགས་བཞག་ཡ་དེ་ཆོས་ཉིད་ཀྱིས་ཐོབ་པ་དེ་ཡིན་གསུངས། འོ་ད་འདི་འགྲིག་སོང་ང་། ཆོས་ཉིད་ཀྱིས་ཐོབ་པ་ལབ་ཡ་དེ་འགྲིག་སོང་བས། ཐོབ་པ་དེ་བདེན་པ། བདེན་པ་བྱས། འོ་ད་བདེན་ལུགས་བདེན་སྟངས་དེ་དང་པོ་ཉིད་ནས་བདེན་པ་འདི་བྱས། ད་དེ་ནས་ཨང་ཀི་གསུམ་པ་ཡིན་ད། སྐྱེ་མཆེད་དྲུག་གིས་ཁྱད་པར་དུ་བྱས་པ་འདུག་གས། འདུག་བ། ད་སྐྱེ་མཆེད་དྲུག་གིས་ཁྱད་པར་དུ་བྱས་པ་ཟེར་ཡ་ལ་འགྲེལ་བཤད་གཉིས་ཡོད། ད་ང་རང་གི་བསམ་ཚུལ་བྱས་ནས་ཞུ་གི་ཡོད་ད། འགྲེལ་བཤད་གཅིག་དེ་ག་རེ་རེད་ཟེར་ན་སེམས་ཙམ་པ་གཉིས་ཀ་གི་ཐུན་མོང་དུ་འདོད་པ་དེ། ད་ཐུན་མོང་དུ་འདོད་པའི་སྐད་ཆ་བཤད་པ་ཡིན་ན་ག་རེ་རེད་ལབ་ན། ང་རང་ཚོ་ལ་མིག་གི་སྐྱེ་མཆེད། རྣ་བའི་སྐྱེ་མཆེད། སྣའི་སྐྱེ་མཆེད་ཟེར་ཡ་གི་མིག་ཤེས། རྣ་ཤེས། ལྕེ་ཤེས། ལུས་ཤེས། ཡིད་ཤེས་ཡོད་རེད་བ། ཡིད་ཤེས་ཡོད་རེད་བ། ད་ད་ལྟ་ཟག་མེད་ཡེ་ཤེས་ཀྱི་ས་བོན་ཟེར་གྱི་ས་བོན་དེ་ཤེས་པ་གཅིག་གི་སྒང་ལ་བསྡད་དགོས་རེད་བ། བྱས་ཙང་མིག་ཤེས་སྒང་ལ་བསྡད་ལབ་ན་འགྲིག་གི་ཡོད་མ་རེད། ཟག་མེད་ཡེ་ཤེས་ཀྱི་ས་བོན་དེ་བག་ཆགས་རེད་བ། བག་ཆགས་དེ་ག་བ་ཡོད་ལབ་ན་མིག་ཤེས་ལ་ཡོད། རྣ་ཤེས་ལ་ཡོད་དེ་ག་རེ་བྱས་ནས་མིག་ཤེས་རྣ་ཤེས་དེ་ཚོ་དབང་ཤེས་ལྔ་དེ་རགས་པ་གློ་ག་ས་རགས་པ་ལབ་མ་རེད། གློ་བུར་བའི་ཤེས་པ་རེད། གློ་བུར་བའི་ཤེས་པ། ད་ཡིད་ཀྱི་ཤེས་པ་ལབ་ཡ་དེ་དྲུག་པ་ཡིད་ཤེས་དེ། དྲུག་པ་ཡིད་ཤེས་ཟེར་གོ་མ་རེད། དྲུག་པ་ལབ་མ་རེད། ཡིད་ཤེས་དེ། ཡིད་ཤེས་དེ་སྐྱེ་བ་ཐོག་མ་མེད་པ་ནས་ཡོང་བསྡད་པའི་ཤེས་པ་བརྟན་པོ་ཅིག་རེད། ཧ་གོ་སོང་ང་། དེ་འདྲ་ཡིན་ཙང་ཟག་མེད་ཡེ་ཤེས་ཀྱི་ས་བོན་བག་ཆགས་དེ་ཡོད་ས་གི་གཞི་དེ་ག་བ་ཡོད་རེད་ལབ་ན་སྐྱེ་མཆེད་དྲུག་པ་ཡིད་ཤེས་ལ་ཡོད། དེ་འདྲ་ཡིན་ཙང་སྐྱེ་མཆེད་དྲུག་གིས་ཁྱད་པར་དུ་བྱས་ཞེས་པ་དེ་སྐྱེ་མཆེད་དྲུག་པ་ཡིད་ཤེས་ཀྱི་ཁྱད་ཆོས་ཡིན། ཧ་གོ་སོང་བ། ཡིད་ཤེས་དེ་ག་རེ། ཁྱད་གཞི། ཟག་མེད་ཡེ་ཤེས་ཀྱི་ས་བོན་རིགས་དེ་ག་རེ། ཁྱད་ཆོས། དེ་ཡིན་ཙང་ཁྱད་པར་དུ་བྱས་འདི་བྱས། འདི་འགྲིག་སོང་བས། འོ་དེ། ད་ལུང་གི་རྗེས་འབྲང་གི་སེམས་ཙམ་པ་དེ་ཚོ་གི་གསུང་སྟངས་ནང་བཞིན་བྱས་ཡིན་ན། ད་ཀུན་གཞི་དཀའ་འགྲེལ་ལ་རྗེ་རིན་པོ་ཆེ་གི་གསུང་སྟངས་ནང་བཞིན་བྱ་དགོས་པ་རེད། གང་ཟག་ཚང་མ་ལ་ཟག་མེད་ཡེ་ཤེས་ཀྱི་ས་བོན་ཡོད་མ་རེད། རེད་སོང་བ། གང་ཟག་ཚང་མ་ལ། སེམས་ཅན་ཐམས་ཅད་ལ་ཡོད་མ་རེད། ལུང་གི་རྗེས་འབྲང་གི་སེམས་ཙམ་པའི་ལུགས་ལ་རིགས་ཆད་ཀྱི་གང་ཟག་ཁས་ལེན་རེད། རིགས་ཆད་ཀྱི་གང་ཟག་ཟེར་དུས་རིགས་རྩ་བ་ཉིད་ནས་མེད་པའི་གང་ཟག་ཁས་ལེན་རེད། ད་རིགས་རྩ་བ་ནས་མེད་པའི་གང་ཟག་ལ་རིགས་ཡོད་མ་རེད་བ། མེད་ཙང་ཁོ་གི་དབང་ཤེས་ལྔ་མ་གོ་དྲུག་པ་ཡིད་ཤེས་དེ་ལ་ཡི་རིགས་མི་འདུག་བ། ད་རིགས་མ་ཆད་པའི་གང་ཟག་ང་རང་ཚོ་ཚང་མ་ལ་གང་ཟག་ང་རང་ཚོ་ད་རིགས་མ་ཆད་པ་ཞིག་བཞག་བྱས་ང་ཚོ་ལ་རིགས་ཡོད་རེད་ལབ་རེད་བ། ད་རིགས་ཡོད་རེད་ལབ་དུས་བྱས་ཙང་ད་སྐྱེ་མཆེད་དྲུག་གིས་ཁྱད་པར་དུ་བྱས་པ་ཞེས་པའི་དོན་ག་རེ་ལབ་ན། ཟག་མེད་ཡེ་ཤེས་ཀྱི་རིགས་དེ་གང་དུ་ཡོད་པའི་གང་ཟག་དེ་ལ། རིགས་དེ་ཡོད་པའི་སྟོབས་ཀྱིས་གང་ཟག་དེ་ཡི་སྐྱེ་མཆེད་དྲུག་དེ་ཡར་རྒྱས་ཕྱིན་ནས། ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་པའི་སངས་རྒྱས་གོ་འཕང་ཐོབ་པའི་དེ་ཡོང་གི་ཡོད། རིགས་ཆད་ཀྱི་གང་ཟག་ལ་རིགས་དེ་མེད་ཙང་སྐྱེ་མཆེད་དྲུག་ཡར་རྒྱས་འགྲོ་ཡ་ཡོད་མ་རེད། དེ་ཡིན་ཙང་སྐྱེ་མཆེད་དྲུག་གིས་ཁྱད་པར་དུ་བྱས་པ་ཞེས་པ་དེ་སྐྱེ་མཆེད་དྲུག་གོང་འཕེལ་དུ་འགྲོ་བའི་དོན། ཧ་གོ་སོང་། རིགས་དེ་ལ་བརྟེན་ནས་སྐྱེ་མཆེད་དྲུག་གོང་འཕེལ་དུ་འགྲོ་བ། གོང་འཕེལ་དུ་འགྲོ་ནས་དགྲ་བཅོམ་པའི་གོ་འཕང་ཐོབ་ཡ་ཡོད་པ། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་པ། འོ་དེ་རེད། འདི་ལུང་གི་རྗེས་འབྲང་གི་སེམས་ཙམ་པ་རེད། རེད་སོང་བ། འོ་ད་འདུག་སེ་བྱས་ནས་འགྲོ་གི་བྱས། འོ་ད་འདུག་སེ་བྱས། ཁྱེད་འདི་འགྲིག་པ་བྱེད་ད། ག་རེ་ཡིན་གོ་ད། ད་འདི་འགྲིག་སོང་། ད་ཡིན་ད། ཡ་ད་ཁྱེད་རང་ཚོ་ཅིག་ར་འཕྲོད་སོང་བས། ཁྱད་ཆོས་གསུམ་དེ་ཅིག་གསུངས་དང་། ཐོག་མ་མེད་པ་ནས་འོངས་པ། ཆོས་ཉིད་ཀྱིས་ཐོབ་པ། སྐྱེ་མཆེད་དྲུག་གིས་ཁྱད་པར་དུ་བྱས་པ། དེ་ལྟ་བུའི་རིགས་ཀྱི་ངོ་བོ་དང་རང་། ད་འདི་བར་དུ་རིགས་ངོ་བོ་བཤད་ཚར། ད་དེ་གི་རིགས་དེ་ལ་དབྱེ་ན་འདི་ད་འདིར་མ་ཅིག་ཐོ་ཅིག་རྒྱག་དེ་ལྟ་བུའི་རིགས་ཀྱི་ངོ་བོ་དང་། རང་བཞིན་གནས་རིགས་དང་རྒྱན་གྱུར་གྱི་རིགས་ཀྱི་དབྱེ་བ་ཟེར་ན་ཨང་ཀི་གཉིས་བྲིས་དང་། རང་བཞིན་གནས་རིགས། རྒྱན་གྱུར་གྱི་རིགས། འདུག་པས། ལ་འདུག་པ། འོ་དེ། ད་འདི་ལ་ཡང་འགྲེལ་བཤད་རྒྱག་གི་ཡིན་ད། ཐལ་འགྱུར་བའི་ལུགས་ལ་རང་བཞིན་ཐལ་འགྱུར་ས། སེམས་ཙམ་པའི་ལུགས་ལ་རང་བཞིན་གནས་རིགས་དང་རྒྱན་གྱུར་གྱི་རིགས་ཟེར་ན་ཁྱད་པར་ག་རེ་ཡོད་རེད་ཟེར་ན་དེ་ལས་སླ་པོ་རེད། ང་རང་ཚོ་དགོངས་པ་བཞེས་དང་། དཔེར་ན། ཞིང་ཁ་གཅིག་ནང་ལ་ས་བོན་མ་བཏབ་གོང་ལ་ང་ཚོས་ས་བོན་ཅིག་འཁྱེར་ཡོང་མྱུ་གུ་སྐྱེ་ཡ་གི། དཔེར་ན་ཀུ་ཤུ་འདྲ་བོ་ཅིག་ཀུ་ཤུ་སྐྱེ་ཡ་གི་ས་བོན་ཅིག་འཁྱེར་ཡོང་དེ་ཞིང་ཁ་ནང་ལ་འདུག་སེ་སླེབས་སོང་ན་དེ་ས་བོན་རེད་བ། ཀུ་ཤུ་སྐྱེ་ཡ་གི་ས་བོན་རེད་བ། ཡིན་ན་ཡང་དེ་ཞིང་ཁ་ནང་ལ་ད་ལྟ་བླུགས་ཚར་ཟིན་ཡིན་ཙང་ཆུ་ལུད་དྲོད་དེ་ཚོ་བླུགས་རྒྱུ་མ་རེད་པས་ད་ལྟ། རེད་བ། ཁོ་ས་བོན་རེད་དེ་ཁོ་ལ་ཡང་ནུས་པ་དེ་ཙམ་མི་འདུག་བ། འབྲས་བུ་སྐྱེ་བའི། ད་འདི་སྒང་ལ་ཆུ་དང་ལུད་དང་དྲོད་དང་དེ་ཚོ་མར་བླུགས་བཞག་ན་དེ་འདྲའི་ས་བོན་དེ་ནུས་པ་ཤུགས་ཆེན་པོ་ཆགས་ནས་ནུས་པ་ཤུགས་ཆེན་པོ་ཡོད་པའི་གནས་སྐབས་ཀྱི་ས་བོན་ཆགས་ཡ་ཨ་ཡོད། ད་ང་ཚོ་སྐད་ཆ་དྲིས་དང་། ནུས་པ་ཤུགས་ཆེན་མེད་པའི་ས་བོན་གཅིག་ནུས་པ་ཤུགས་ཆེན་ཡོད་པའི་ས་བོན་གཅིག་ལབ་དུས་ས་བོན་ཁོ་རང་ཡར་རྒྱས་འགྲོ་བའི་སྐད་ཆ་རེད་བ། ལོགས་ཀ་ཡོད་མ་རེད་བ། འོ་དེ་ནང་བཞིན། རང་བཞིན་གནས་རིགས་ཟེར་ན་ག་རེ་རེད། སེམས་ཅན་ལ་ཡོད་བསྡད་པའི་ཟག་མེད་ཡེ་ཤེས་ཀྱི་ས་བོན་རིགས་དེ་བྱས། དེའི་རང་བཞིན་གནས་རིགས་ཡིན་པའི་སྐབས་ལ་ནུས་པ་མཐུ་ཆེན་ཡོད་མ་རེད། ཧ་གོ་སོང་ང་། ད་སངས་རྒྱས་ལ་དཔེར་ན་ང་རང་ཚོ་ལ་རང་བཞིན་གནས་རིགས་ཡོད་པ་གཞི་བཞག་བྱས། ད་གཞི་ནས་ཉན་ཐོས་ཀྱི་བླ་མ། རང་རྒྱལ་གྱི་བླ་མ། ཐེག་ཆེན་གྱི་བླ་མ་བསྟེན། དེ་རྩ་ནས་གདམས་ངག་ཞུས་ཆོས་ཐོས་བསམ། དེ་འདྲས་ཀྱི་ཐོས་བསམ་བྱེད་ཀྱི་བྱེད་ཀྱི་བྱེད་ཡོང་དུས་ང་ཚོའི་རྒྱུད་ལ་ཡོད་པའི་རིགས་དེ་ནུས་པ་ཤུགས་ཆེ་རུ་འགྲོ་གི་ཡོད་རེད། མཁྱེན་སོང་བས། ག་རེ་ཆགས་ཀྱི་ཡོད་རེད། ནུས་པ་ཤུགས་ཆེ་རུ་ཆུ་བླུགས་པ་འདྲ་པོ་ཆགས་རེད་ད། ད་ནུས་པ་ཤུགས་ཆེན་པོ་ཆགས་འགྲོ་གི་ཡོད་ཙང་དེ་དུས་མིང་ག་རེ་བཏགས་རེད། རྒྱན་གྱུར་གྱི་རིགས། དེ་དུས་མིང་ག་རེ་བཏགས་རེད། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན་བྲིས་འདུག་ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས་བྲིས་འདུག་ཨ་ནི་རྒྱས་གསུང་གི་རེད་མ་གཏོགས་རྒྱན་གསུང་ཡ་ཡོད་མ་རེད་བ། རྒྱས་འགྱུར་གྱི་རིགས། ཡར་རྒྱས་འགྲོ་ཡར་རྒྱས་འགྲོ། ཧ་གོ་སོང་ང་། རྒྱས་འགྱུར་གྱི་རིགས། དེ་རྒྱན་བྲིས་འདུག་ཡ་དེ་ནོར་རེད། དག་ཆ་དེ་བྲིས་འདུག་བས། ཡང་ཁོ་ཚོ་ང་ལ་ཡ་ཚ་རྒྱབ་འགྲོ་བྱེད་ཀྱི་འདུག་ཨ། ས་བྲིས་དགོས་རེད་ས། རྒྱས་པར་གྱུར་པའི་རིགས། ཨོ། ད་འདི་ཁྱེད་རང་ཚོ་ཁག་མི་འདུག་ད་འགྲིག་སོང་ཡ། རང་བཞིན་གནས་རིགས་ཟེར་དུས་ག་རེ་རེད། སངས་རྒྱས་ཀྱི་རིགས་ཡིན་པ་གང་ཞིག་ལ་ལ་ད། སངས་རྒྱས་ཀྱི་སྐུ་རུ་འགྱུར་ཐུབ་ཡས་ཀྱི་རིགས་ཡིན་པ་གང་ཞིག་ལ། ཐོས་པ་དང་བསམ་པའི་ཐོག་ནས་ནུས་པ་མཐུ་ཆེན་མ་འགྲོ་བའི་གནས་སྐབས་དེ་ལ་ག་རེ་ཟ། རང་བཞིན་གནས་རིགས། ད་སངས་རྒྱས་ཀྱི་སྐུ་རུ་འགྱུར་རུང་གི་རིགས་ཡིན་པ་གང་ཞིག་ལ། ཐོས་པ་དང་བསམ་པ་བྱས་ནས་ཡར་རྒྱས་འགྲོ་བ་དེ་ལ་ག་རེ་ཟ། རྒྱས་འགྱུར་གྱི་རིགས། གཉིས་ཀ་ལྡན་མིན་འདུ་བྱེད་རེད། རང་བཞིན་གནས་རིགས་ལྡན་མིན་འདུ་བྱེད་རེད། རྒྱས་འགྱུར་གྱི་རིགས་ཡང་ལྡན་མིན་འདུ་བྱེད་རེད། རེད་སོང་ཨ། དེ་ཟེར་དུས་ད་རང་བཞིན་གནས་རིགས་ཀྱི་མཚན་ཉིད་ཤོག་ཟེར་ད། སངས་རྒྱས་ཀྱི་སྐུ་རུ་འགྱུར་རུང་གི་རིགས་གང་ཞིག་ཐོས་པའི་རྐྱེན་གྱིས་གསོས་མ་བཏབ་པ། རེད། ཨ་མཆོག་ཉན་ཨ། རང་བཞིན་གནས་རིགས་མཚན་ཉིད་ག་རེ་ཟ། སངས་རྒྱས་ཀྱི་སྐུ་རུ་འགྱུར་རུང་གི་རིགས་གང་ཞིག་ཐོས་པའི་རྐྱེན་གྱིས་གསོས་མ་བཏབ་པ། ཡར་རྒྱས་མ་བཏང་བ་དེ་རེད། གསོས་མ་བཏབ་པ་དེ་རང་བཞིན་གནས་རིགས། ད་རྒྱས་འགྱུར་རིགས་ཀྱི་མཚན་ཉིད་ཤོག་སངས་རྒྱས་ཀྱི་སྐུ་རུ་འགྱུར་རུང་གི་རིགས་གང་ཞིག་ཐོས་པའི་རྐྱེན་གྱིས་གསོས་བཏབ་པ། ད་རེད་སོང་ཨ། གསོས་བཏབ་པ། འོ་དེ་ལ་ག་རེ། རྒྱས་འགྱུར་གྱི་རིགས། འོ་ད་འདི་འགྲིག་སོང་ཡ། ད་ད་ག་རང་རེད། ད་འདི་ནས་མར་འགྲོ། དེ་ལྟ་བུའི་རིགས་ཀྱི་ངོ་བོ་དང་རང་བཞིན་གནས་རིགས་དང་རྒྱས་འགྱུར་གྱི་རིགས་ཀྱི་དབྱེ་བ་དང་། ཡང་རྒྱན་ལས་ཟེར་དུས་མདོ་སྡེ་རྒྱན་ལས། རིགས་ཁམས། ག་ས། རིགས་ཁམས་རྣམས། རིགས་ཁམས་རྣམས་དང་། ཨ་ལས་ནི་དེ་དགོས་མ་རེད། རིགས་ཁམས་རྣམས་དང་མོས་པ་དང་། གྲུབ་པ་ཐ་དད་དབྱེ་བ་དང་། འབྲས་བུ་ཐ་དད་དམིགས་པའི་ཕྱིར། རིགས་ཡོད་ཉིད་ཅེས་བརྗོད་པ་ཡིན། བྱས། འོ་ད་དེ་ཨ། ཡང་ད་དེ་སྨྱུ་གུ་དེ་མི་འདུག་ཨ། དེ་ནི་དེ་བསུབ་དང་། རིགས་ཁམས་རྣམས་དང་། རིགས་ཁམས་དང་ནི་མོས་པ་དང་། རིགས་ཁམས་དང་ནི་རྣམས་ཡོད་ས་མ་རེད་ད། རྣམས་དེ་སུས་མེད་ས། རིགས་ཁམས་དང་ནི། རིགས་ཁམས་དང་ནི་མོས་པ་དང་། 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 གྲུབ་པ་ཐ་དད་དབྱེ་བ་དང་། འབྲས་བུ་ཐ་དད་དམིགས་པའི་ཕྱིར། རིགས་ཡོད་ཉིད་དུ་ངེས་པར་བརྗོད་ཅེས། ཐེག་པ་གསུམ་གྱི་བྱང་ཆུབ་ཐོབ་ནུས་ཀྱི་རིགས་གསུམ་འདོད། ཡ་ད་ཡ། རིགས་འདི་ལ་ཡང་བསྐྱར་དབྱེ་བ་ཕྱེ་ན་ག་ཚོད། གསུམ། ཐེག་པ་གསུམ་གྱི་རིགས་སུ་དེ་ལབ་ད། ཉན་ཐོས་ཀྱི་རིགས། རང་རྒྱལ་གྱི་རིགས། ཨ་ནི། ཐེག་ཆེན། ད་ཐེག་ཆེན་ལབ་ན་འགྲིག་གི་རེད། སེམས་ཙམ་པ་ཡན་ཆད་ལ་བྱང་ཆུབ་སེམས་དཔའ་ལབ་དགོས་མ་རེད། ཐེག་ཆེན་གྱི་རིགས་ཟེར། རིགས་གསུམ་རེད་སོང་བ། རིགས་གསུམ་ཡོད། ད་དེ་འདྲའི་གི་རིགས་གསུམ་གྱི་ཁྱད་པར་དེ། སེམས་ཅན་གྱི་ཁམས་མི་འདྲ་བ། རིགས་ཁམས་དང་ནི་མོས་པ་དང་། སེམས་ཅན་གྱི་ཁམས་མི་འདྲ་བ། མོས་པ་མི་འདྲ་བ། ཨ་ནི་སྒྲུབ་པ་ཟེར་དུས་ལམ་ཉམས་ལེན་བྱེད་ཀྱི་སྒྲུབ་པ། སྒྲུབ་པ་མི་འདྲ་བ། སྒྲུབ་པ་ཐ་དད་པ། དེ་འདྲའི་གི་གསུམ་ཡོད་པ་ལ་བརྟེན་ནས་མ་འོངས་པ་འབྲས་བུ། ཁ་ཤས་ཀྱིས་ཉན་ཐོས་ཀྱི་དགྲ་བཅོམ་ཐོབ། ཁ་ཤས་ཀྱིས་རང་རྒྱལ་དགྲ་བཅོམ་ཐོབ། ཁ་ཤས་ཀྱིས་ཐེག་ཆེན་གྱི་དགྲ་བཅོམ་ཐོབ་པ་ཡིན་ཙང་འབྲས་བུ་ཡང་མི་འདྲ་བ། དེ་འདྲའི་གི་ཁམས་དང་མོས་པ་སྒྲུབ་པ་འབྲས་བུ་གསུམ་ཐ་དད་ཡོད་པའི་དབང་གིས་རིགས་དེ་ལ་ཡང་ཉན་ཐོས་ཀྱི་རིགས། རང་རྒྱལ་གྱི་རིགས། ཐེག་ཆེན་གྱི་རིགས་གསུམ་རིགས་དབྱེ་བ་ཕྱེ་གི་རེད། ཁྱེད་ཚོ་པེན་སིལ་བྲིས་ཨ། རིགས་ཁམས་ཟེར་དུས་ཨང་ཀི་གཅིག་བྲིས། རིགས་ཁམས་དང་ནི། མོས་པ་དང་ཟེར་ཨང་ཀི་གཉིས་བྲིས། སྒྲུབ་པ་ཟེར་ཨང་ཀི་གསུམ་བྲིས། འབྲས་བུ་ཟེར་འབྲས་བུ་ཐ་དད་ཟེར་བཞི་བྲིས། ཡ། ད་གཅིག་ལ་ད་ཡ། རིགས་ཁམས་ཐ་དད། མོས་པ་ཐ་དད། སྒྲུབ་པ་ཐ་དད། འབྲས་བུ་ཐ་དད་དམིགས་པའི་ཕྱིར་ཟེར་དུས་ཡོད་ཙང་། ཨ་ནི་གཞི་ནས་རིགས་ཡོད་ཉིད་དུ་ངེས་པར་བརྗོད་ཟེར་དུས་ཉན་ཐོས་རང་རྒྱལ་ཐེག་ཆེན་གྱི་རིགས་གསུམ་ཡོད་ཟེར་ནས་ཤེས་དགོས་རེད། འོ་ད་དེ་འགྲིག་ཤག་ཡ། ཅེས་བྱ་བ་འདྲ་བ་ཡིན། ད་འདི་འོག་དེ། འོན་ཏེ་སེམས་ཙམ་པ་གཉིས་ཀྱིས། ད་ཆུ་ཚོད་ཟིན་འགྲོ་འདུག་འོན་ཏེ་སེམས་ཙམ་པ་གཉིས་ཀྱིས་རིགས་འདོད་ཚུལ་མི་འདྲ་བའི་ཁྱད་པར་ནི། རིགས་དེ་གང་དུ་ཡོད་པའི་གཞི་དང་རྟེན་དུ་རིགས་ཆད་པ་ཡོད་མེད་འདོད་ཚུལ་མི་འདྲ་བ་སྟེ། ལུང་གི་རྗེས་འབྲང་གི་རིགས་དེ་རྣམ་ཤེས་བརྒྱད་པ་ཀུན་གཞིའི་སྟེང་དུ་ཡོད། ཡ་ལ་ད་ཡ། ལུང་གི་རྗེས་འབྲང་གི་སེམས་ཙམ་པས་ཀྱིས་དེ་འདྲ་བའི་ཟག་མེད་ཡེ་ཤེས་ཀྱི་ས་བོན་རིགས་དེ་ག་བ་ཡོད་ས། ཀུན་གཞི། བརྒྱད་པ་ཀུན་གཞི་ལབ་དགོས་ད། ཁོའི་ལུགས་ལ་རྣམ་ཤེས་བརྒྱད་ཡོད་རེད། རྣམ་ཤེས་བརྒྱད། མིག་གི་རྣམ་ཤེས། རྣའི་རྣམ་ཤེས། ལྕེའི་རྣམ་ཤེས། ལུས་ཀྱི་རྣམ་ཤེས། དབང་ཤེས་ལྔ་བྱས། དེ་ནས་དྲུག་པ་ཡིད་ཀྱི་ལབ། དྲུག་པ་ཡིད་ཀྱི་རྣམ་ཤེས་བྱས། དེའི་སྒང་ལ་ལོགས་སུ་བདུན་པ་ཉོན་ཡིད་ཟེར་ནས་ཉོན་མོངས་ཅན་གྱི་ཡིད་གཅིག་བྱས། བརྒྱད་པ་ཀུན་གཞི་ཟེར་ནས་གཅིག་ཁས་ལེན་རེད། ཧ་གོ་སོང་བ། ད་དེ་ལུང་གི་རྗེས་འབྲང་གི་སེམས་ཙམ་པ་ཁོ་ན་རེད། གཞན་དག་གིས་རྣམ་ཤེས་བརྒྱད་ཁས་ལེན་གྱི་མ་རེད། འོ་ད་འདུག་སེ་བྱས། བྱས་ཙང་འདི་འདྲ་ཡིན་དུས་ཟག་མེད་ཡེ་ཤེས་ཀྱི་ས་བོན་རིགས་དེ་ག་བ་ཡོད་ཟེར་དུས་ཀུན་གཞིའི་སྟེང་དུ་ཡོད་ལབ་པ་རེད་དེ། ད་ཀུན་གཞི་ཟེར་དུས་ཡང་ཧ་གོ་དགོས་རེད་ད། ཀུན་གཞི། ཀུན་གཞི་ཟེར་དུས་ཀུན་ཟེར་དུས་བག་ཆགས་ཀུན། གཞི་ཟེར་དུས་འཇོག་ས་གི་གཞི། ཀུན་གཞི་གོ་དོན་འདི་རེད། རེད་སོང་བ། སྒྲ་བཤད་བྱས་ན་འདི་རེད། བག་ཆགས་ཀུན་འཇོག་ས་གི་གཞི་དེ་ལ་ཀུན་གཞི་ཟེར། ད་གང་ལྟར་འཁོར་འདས་ཀྱི་ཆོས་ཀུན་ཡོང་ས་གི་གཞི། ཨོ་དེ་ཡང་དེ་རེད། ཨོ་རེད་སོང་བ། ཀུན་གཞི་ཟེར་ནས་ད་དེ་འགྲིག་སོང་། ད་ཡང་མཚན་ཉིད་ལབ་ཆོག་ན་ད་ཡང་མང་པོ་ཆགས་ཀྱི་རེད། ཀུན་གཞིའི་སྟེང་དུ་ཡོད་པ་དང་། ད་དེ་ནས་འདི་ཞུ་གི་དེ། དེ་རྟགས་ཅིག་རྒྱག་ད། རྟེན་དུ་རིགས་ཆད་པའི་གང་ཟག་འདོད། ཡ། ཨང་ཀི་གཉིས་པ། ད་གིན་ཀུན་གཞི་དེ་གཅིག་རེད་སོང་ཨ། གཉིས་པ་ག་རེ་རེད། རྟེན་དུ་རིགས་ཆད་པའི་གང་ཟག་སྟེ། རྟེན་དུ་རིགས་ཆད་པའི་གང་ཟག་ཟེར་དུས་གནས་སྐབས་རིགས་ཆད་པ་མ་ཟད། རིགས་རྩ་བ་ནས་མེད་པའི་གང་ཟག་ཡང་ཡོད་ལབ་རེད། ད་འདི་དཔེ་ཁྱི་ཤོ་ལ་འདི་དཔེ་ཁག་པོ་ཡོད་རེད། ཁྱད་མཚར་ཞིག་ཡོད་རེད། ངས་འཇོག་ཅིག་བླང་ག་ལུང་གི་རྗེས་འབྲང་གི་སེམས་ཙམ་པའི་ལུགས་ལ། ཟག་མེད་ཡེ་ཤེས་ཀྱི་ས་བོན་སངས་རྒྱས་རུང་གི་རིགས་ཁྱོན་ནས་མེད་བསྡད་པའི་སེམས་ཅན་ཡོད་ཨ་ཐལ་ལབ་ན་འདོད་ལབ་ཀྱི་རེད་ཡ། གྲུབ་མཐའ་འདི་ན་ལ་ཡོད་རེད་བ། ད་འདོད་ལབ་ན་མདུན་གྱི་དམ་བཅའ་བ་ཆོས་ཅན་ག་རེ་ཡིན་ལབ་དེ་ཡང་རིགས་ཡོད་མདོག་མདོག་བྱེད་ག་ཅིག་རེད། བྱས་ཙང་འདི་ཡིན་དུས་ད་རྟེན་དུ་རིགས་ཆད་པའི་གང་ཟག་ཡོད་ལབ་དགོས་རེད་དེ། ཁྱི་ཤོ་ལབ་དུས་སྟོན་ཡ་དེ་ཏོག་ཙམ་ཁག་པོ་ཡོད་རེད་ད། རེད་བ། འོ་ད་འདི་གཅིག་བྱས། ད་རིགས་པའི་རྗེས་འབྲང་གི་སེམས་ཙམ་པ་དང་དབུ་མ་པ་གིས་ད་དེ་ཁྱོན་ནས་འགྲིག་གི་མི་འདུག་ལབ་རེད་ད། རྟེན་དུ་རིགས་ཆད་པའི་གང་ཟག་ཡོད་མ་རེད། སེམས་ཅན་ཡིན་ན་སངས་རྒྱས་རུང་ཡིན་པས་ཁྱབ་རེད་ལབ་རེད་ད། ད་དེ་ལུང་གི་རྗེས་འབྲང་གི་དེ་ཡང་དེ་རྙོག་དྲ་ཅིག་རེད། ད་དེ་ཞུ་དུ་ག་རེ་ཟ། རིགས་ཆད་པའི་གང་ཟག་འདོད་ནས། མཐར་ཐུག་ཐེག་པ་གསུམ་དུ་འདོད། ད་འདི་ཅིག་རྟགས་བརྒྱབ། ཡ། མཐར་ཐུག་ཐེག་པ་ག་ཚོད། གསུམ། སེམས་ཙམ་པའི་ལུགས་ལ་ག་རེ། མཐར་ཐུག་ཐེག་པ་གསུམ་ཁས་ལེན་མ་རེད། སེམས་ཙམ་པ་མ་རེད་ད། ལུང་གི་རྗེས་འབྲང་གི་སེམས་ཙམ་པས་མཐར་ཐུག་ཐེག་པ་གསུམ་ཁས་ལེན་གྱི་རེད་བྱས། ད་མཐར་ཐུག་ཐེག་པ་གསུམ་ཁས་ལེན་གྱི་རེད་ལབ་དུས། ད་ད་གིན་དེ་ཨ། གནད་འགག་ཅིག་ཞུ་གི་ཡིན་ད། ད་གིན་ག་ལ། ཉན་ཐོས་ཀྱི་རིགས། རང་རྒྱལ་གྱི་རིགས། ཐེག་ཆེན་གྱི་རིགས་ཟེར་ནས་གསུམ་ཡོད་ལབ་སོང་བ། གསུམ་ཡོད་ལབ་སོང་བ། ད་རིགས་པའི་རྗེས་འབྲང་གི་སེམས་ཙམ་པའི་ལུགས་ལ། དེ་གསུམ་པོ་དེ་འགྱུར་བ་འགྲོ་ཡ་ཡོད་རེད། ད་ལུང་གི་རྗེས་འབྲང་གི་སེམས་ཙམ་པའི་ལུགས་ལ་རྙོག་དྲ་ག་རེ་ལབ་ན། དེ་འདྲའི་གི་ཉན་ཐོས་ཀྱི་རིགས། རང་རྒྱལ་གྱི་རིགས། ཐེག་ཆེན་གྱི་རིགས་གསུམ་པོ་དེ། དེ་རྒྱུད་ལ་ལྡན་པའི་གང་ཟག་གི་སེམས་ཀྱི་སྟེང་དུ་དེ་འདྲའི་རིགས་གསུམ་པོ་དེ། དོན་དམ་པར་རིགས་སོ་སོར་ངེས་གསུང་གི་ཡོད་རེད་ད། ཚིག་འདི་བེད་སྤྱོད་གཏོང་གི་ཡོད་རེད་ད། དོན་དམ་པར་རིགས་སོ་སོར་ངེས། དང་པོ་ནས་གཏན་འཁེལ་རེད་ཟེར་རེད་ད། ཉན་ཐོས་ཀྱི་རིགས་ཅན་དེ་ཚོ་ཁོ་རང་ཉན་ཐོས་ཀྱི་རིགས་ཁོ་རང་སེམས་འདི་སྒང་ལ་ཡོད་རེད། རང་རྒྱལ་དེ་དེ་ལ་ཡོད་རེད། ཐེག་ཆེན་དེ་དེ་ལ་ཡོད་རེད་ཟེར། དཔེ་དོན་དམ་པར་རིགས་སོ་སོར་ངེས་ཟེར་ནས་དེ་འདྲ་ཁས་ལེན་དགོས་རེད། རེད་སོང་བ། དེ་ལབ་དུས། མཐར་ཐུག་ཐེག་པ་གསུམ་ཆགས་འགྲོ་གི་འདུག་བ། རིགས་པའི་རྗེས་འབྲང་གི་སེམས་ཙམ་པ་དང་དབུ་མ་པ་དེ་ཚོ་གྲས་དེ་གིས་དོན་དམ་པར་རིགས་སོ་སོར་ངེས་ལབ་ཡ་དེ་ཁག་པོ་རེད། ཉན་ཐོས་ཡིན་ན་ཡང་ཐེག་ཆེན་ལ་འཛུལ་འགྲོ་གི་རེད། རང་རྒྱལ་ཡིན་ན་ཡང་ཐེག་ཆེན་ལ་འཛུལ་འགྲོ་གི་རེད། ཐ་མ་སངས་རྒྱས་འགྲོ་གི་རེད་ལབ་པ་རེད་ད། རེད་སོང་བ། དེ་འདྲ་ཡིན་པ་ཡིན་དུས་དོན་དམ་པར་རིགས་སོ་སོར་ངེས་ལབ་ཡ་དེ་ཁག་པོ་ཡོད་རེད། འོ་ད་འདི་གཅིག་ཐུགས་ལ་ངེས། མཐར་ཐུག་ཐེག་པ་གསུམ་ཟེར་ཁ་ཐུག་ལ། ད་རིགས་པའི་རྗེས་འབྲང་གི་དེ་དང་རིགས་པའི་རྗེས་འབྲང་གི་ག་རེ་ཟ། རིགས་དེ་རྣམ་ཤེས་དྲུག་པའི་སྟེང་དུ་ཡོད་ལབ་སོང་བས། ཨོའི་རྟགས་ཅིག་རྒྱག་དང་། རྣམ་ཤེས་དྲུག་པའི་སྟེང་དུ་ཡོད། དྲུག་པ་ཡིད་ཤེས། རྣམ་ཤེས་བརྒྱད་ཁས་ལེན་དགོས་མ། དྲུག་པའི་སྟེང་དུ་ཡོད་པ་དང་། རྟེན་དུ་རིགས་ཆད་པའི་གང་ཟག་མེད། ཨང་ཀི་གཉིས་བྲིས། ག་ལ་སོ། རྟེན་དུ་རིགས་ཆད་པའི་གང་ཟག་མེད་པས། མཐར་ཐུག་ཐེག་པ་ག་རེ་ཟ། གཅིག་ཏུ་འདོད། ཡ་མཐར་ཐུག་ཐེག་པ་ག་རེ། གཅིག་ཨང་ཀི་བྲིས་ཡ། གསུམ་འདོད་པ་ཡིན། མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་ཚུལ་ཡང་། ཕྱི་མའི་མི་རྟག་མཐའ་བུལ་དེ་ཤེས་ཡོད། དོན་དང་དོན་གཉིས་སྲིད་ཅིང་ཐེག་ཆེན་འང་འགྲུབ། ཅེས་གསུངས་པ་ལྟར་ཏེ་སླའོ་ལབ་རེད། ད་གཞི་ནས་ང་ཚོ་ཡ་གིའི་སྡོམ་ཅིག་བརྒྱབ་ནས་སྒང་ལ་འགྲོ་ད་ཐོན་ཡོང་གི་རེད། ད་ཡ་ད་གིན་སྒང་ད་ག་རང་ཡོད་རེད། ད་ག་རང་ཤོག་གུ་ད་ག་རང་སྒང་དེ། ཡ། ཤོག་གུ་ད་ག་རང་ཡིན་ད། 65 དཀྱིལ་དེ་ལྟ། དང་པོ་ནི་ཟེར་དེ་ལྟ། གྲུབ་ཚར་བྱས། ད་ཁྱེད་ཚོ་པེན་སིལ་བཏགས་ཡ། པེན་སིལ། ཨ་ནི་ང་ཚོ་མཚམས་བཞག་ཡིན་ད། པེན་སིལ། གྲུབ་ཚར་གཅིག་ཀློག་དང་མཉམ་དུ། སྔ་མས་ཁམས་ནི་ནུས་ངེས་བདེན་གྲུབ་ཕྱིར། ཐེག་གསུམ་རིགས་ངེས་རིགས་ཆད་ཐོས་སོགས་ཀྱིས། ཞུགས་ཀྱང་སྐྱོ་སོགས་ངེས་འབྱུང་གཏན་མི་སྐྱེ། དེ་བར་དུ་བཞག་ཨ། ད་འདི་རེད། སྔ་མས་ཞེས་པའི་སྔ་མ་དེ་སེམས་ཙམ་པ་ལ་རིགས་པའི་ལུང་གི་རྗེས་འབྲང་དང་རིགས་པའི་རྗེས་འབྲང་སེམས་ཙམ་གཉིས་ཡོད་པའི་ནང་གི་སྔ་མ་ལུང་གི་རྗེས་འབྲང་གིས་ལབ་པ་རེད་ཡ། སྔ་མས་ཞེས་པའི་སྔ་མ་དེ་སུ་རེད། ལུང་གི་རྗེས་འབྲང་། ལུང་གི་རྗེས་འབྲང་གི་སེམས་ཙམ་པ་ཟེར། སྔ་མས། ད་སྔ་མས་བྱས། ད་ལུང་གི་རྗེས་འབྲང་གི་སེམས་ཙམ་པས་ཁམས་ནི། ཁམས་ནི་ཟེར་ནས་ཁམས་ནི་ཞེས་པའི་ཁམས་ཅིག་འདུག་བ། དེ་ཁམས་དེ་ག་རེ་རེད། སངས་རྒྱས་ཀྱི་སྐུ་རུ་འགྱུར་རུང་གི་རིགས། གཅིག་བྲིས་དང་། ཁམས་ཞེས་པ་དེ་སངས་རྒྱས་ཀྱི་སྐུ་རུ་འགྱུར་རུང་གི་རིགས། ཁམས་བདེ་བར་གཤེགས་པའི་སྙིང་པོ། ཡ་མིང་གཞན་ག་རེ་ཟ། ཁམས་བདེ་བར་གཤེགས་པའི་སྙིང་པོ། ཡང་ན་སངས་རྒྱས་སྐུ་རུ་འགྱུར་རུང་གི་རིགས། འོ་ཡ། ཡང་ན་དེ་བཞིན་གཤེགས་པའི་སྙིང་པོ། ཨིན་ཇི་ནང་ལ་བུདྡྷ་ནེ་ཅར། འོ་ཡ། ཡང་ན་སིཌ་ཨོཕ་བུདྡྷ། འོ་ད་དེ། རེད་སོང་ཨ། སྔ་མའི་ཁམས་ནི་གཅིག་འགྲིག་སོང་བས། ད་བྱས་ཙང་དེ་ཡ་མཚན་པོ་རེད་དེ། དེ་གཟིགས་དང་། ནུས་ངེས་བདེན་གྲུབ་ཕྱིར། ད་དེ་འདྲ་ཞིག་ལབ་ཡོད། ད་མཁྲེགས་པོ་ཞེ་པོ་ཅིག་ནུས་ངེས་བདེན་གྲུབ་ཕྱིར་ཟེར་དུས། དེ་འདྲའི་ཁམས་ཀྱི་ནུས་པ་དེ་ཉན་ཐོས་རང་རྒྱལ་ཐེག་ཆེན་གསུམ་ལ་དོན་དམ་པར་བདེན་པར་གྲུབ་པའི་ཚུལ་གྱིས་གཏན་འཁེལ་ནས་ཁ་ཁ་ཁ་ཡོད་ལ་རེད། ཉན་ཐོས་ཀྱི་རིགས་ཟེར་དུས་ཁོ་རང་ཉན་ཐོས་ཀྱི་སེམས་དེ། ཉན་ཐོས་རིགས་ཅན་གང་ཟག་དེ་གི་སེམས་སྒང་ལ་དོན་དམ་པར་ཁོ་རང་ཡོད་རེད། རང་རྒྱལ་གྱི་རིགས། ཐེག་ཆེན་གྱི་རིགས། བྱས་ཙང་ཉན་ཐོས་དེ་ཁོ་རང་ཉན་ཐོས་དགྲ་བཅོམ་བར་དུ་འགྲོ། ལྷག་མེད་དགྲ་བཅོམ་ཐོབ། དེ་ནས་ཡང་རང་རྒྱལ་དང་ཐེག་ཆེན་ལ་འཛུལ་གྱི་མ་རེད། རང་རྒྱལ་དེ་ཚོ་ཡང་ཁོ་རང་གཏན་འཁེལ་བ་ཡིན་ཙང་ཡར་ཤར་རྒྱག་ཡར་འགྲོ། རང་རྒྱལ་དགྲ་བཅོམ་གོ་འཕང་ཐོབ། ཉན་ཐོས་ལ་འགྲོ་གི་མ་རེད། ཐེག་ཆེན་ལ་འགྲོ་གི་མ་རེད། ད་ཐེག་ཆེན་དེ་ཤར་རྒྱག་ཐེག་ཆེན་ལ་ཡར་འགྲོ་ནས་སངས་རྒྱས་འདུག་སེ་རེད། བྱས་ཙང་ཀ་ནུས་ངེས་བདེན་གྲུབ་ཕྱིར། ཧ་གོ་སོང་ཨ། ནུས་ངེས་བདེན་གྲུབ་ཕྱིར། དོན་དམ་པར་རིགས་སོ་སོར་ངེས། འོ་དེ། འོ་ད་འདི་ཁོ་རང་གི་ཐུན་མོང་མ་ཡིན་པ་རེད། དེ་འདྲ་ཡིན་ཙང་ཐེག་གསུམ་རིགས་ངེས་ལབ་རེད་ད། རྒྱུ་མཚན་དེ་ཡིན་ཙང་ཨ་ནི་ག་རེ་ཟ། ཐེག་གསུམ་རིགས་ངེས་པ་རེད། ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། ཐེག་ཆེན་གྱི་ཐེག་པ་གསུམ་གྱི་རིགས་ཡང་སོ་སོར་གཏན་འཁེལ་བ་རེད། གཅིག་འདྲ་ར་འཕྲོད་སོང་ངས། ཡ། ཐེག་གསུམ་རིགས་ངེས། ཐེག་གསུམ་རིགས་ངེས། ད་གཟིགས་དང་དེ། དེ་འོག་དེ་འདུག་བ་ཟེར་ཡ། རིགས་ཆད་ཐོས་སོགས་ཀྱིས་ཞུགས་ཀྱང་སྐྱོ་སོགས་ངེས་འབྱུང་གཏན་མི་སྐྱེ་ལབ་འདུག་བ། རིགས་ཆད་ཀྱི་གང་ཟག་ཡོད་ལ་རེད། རིགས་ཆད་ཀྱི་གང་ཟག་ཧ་གོ་སོང་ཨ། ཡ། རིགས་ཡོད། རིགས་ཆད་ཀྱི་གང་ཟག་ཡོད་ཟེར་དུས་ཉན་ཐོས་ཀྱི་རིགས། རང་རྒྱལ་རིགས། ཐེག་ཆེན་གྱི་རིགས་དེ་འདྲ་གང་ཡང་མེད་པ། ཅིག་ཟག་མེད་ཡེ་ཤེས་ཀྱི་ས་བོན་མེད་བསྡད་མཁན་དེ་འདྲའི་གི་རིགས་ཆད་ཀྱི་གང་ཟག་ཡོད། དེ་འདྲའི་རིགས་ཆད་ཀྱི་གང་ཟག་དེས། ཉན་ཐོས་རང་རྒྱལ་ཐེག་ཆེན་གྱི་ཆོས་ག་འདྲ་ཅིག་ལ་ཐོས་པ་བྱས་ན་ཡང་བསམ་པ་བྱས་ན་ཡང་སྒོམ་བརྒྱབ་ན་ཡང་ངེས་འབྱུང་སྐྱེ་ཡ་ཡོད་མ་རེད་ཟེར་ད། རིགས་ཆད་ཐོས་སོགས་ཀྱིས་ཞུགས་ཀྱང་། སྐྱོ་སོགས་ཟེར་དུས་ངེས་འབྱུང་། འཁོར་བ་ལ་སྐྱོ་བའི་སྐྱོ་བ། སྐྱོ་སོགས་ངེས་འབྱུང་གཏན་ནས་མི་སྐྱེ་ཟེར་འདུག་བ། འདུག་འདུག་བ། ད་སྙིང་རྗེ་རེད་དོ། ཚོད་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 གཏན་མི་སྐྱེ་ཟེར། འོ་དེ་རེད་ད། ད་དེ་གང་ཞིག་ལུང་གི་རྗེས་འབྲང་སེམས་ཙམ་པས་ཨེ་འདྲ་ཞིག་ཁས་ལེན་རེད། ད་ང་ལ་ནི་ཁྱོན་ནས་བློ་ལ་ཤར་གི་མི་འདུག་ད་དེ་དོགས་ད་རྒྱག་ནས་བཞག་འོ་དེ། ད་འདི་འགྲིག་སོང་ཨ། དེ་བར་དུ་བྱས། ད་དེ་འདྲའི་བརྩིས་པ་ཡིན་ན་ཡང་རིགས་པའི་རྗེས་འབྲང་གི་སེམས་ཙམ་པ་དེ་བསམ་བློ་དེ་ཏོག་ཙམ་གུ་ཡངས་ང་འདུག་བ་དེ། ཕྱི་མས་ཟེར་ལ། ད་ཕྱི་མས་ཟེར་དུས་ཕྱི་མ་རིགས་པའི་རྗེས་འབྲང་གི་སེམས་ཙམ་པ། ཕྱི་མ་རིགས་པའི་རྗེས་འབྲང་གི་སེམས་ཙམ་པས་ག་རེ་རེད། འོ་འདི་འདྲ་ཡོད་མ་རེད། དོན་དམ་པར་རིགས་སོ་སོར་ངེས་རེད། འོ་རིགས་ཆད་ཀྱི་གང་ཟག་ཡོད་རེད། མཐར་ཐུག་ཐེག་པ་གསུམ་རེད་ཟེར་ཡོད་མ་རེད། མཐར་ཐུག་ཐེག་པ་གཅིག་རེད་ཟེར་ད། སེམས་ཅན་ཐམས་ཅད་ཐ་མ་སངས་རྒྱས་ཀྱི་རེད་ཟེར་ད། སེམས་ཅན་ཐམས་ཅད་ཐ་མ་ག་རེ་བྱས་ནས་སངས་རྒྱས་ཀྱི་རེད་ལབ་ན། སངས་རྒྱས་ཐུབ་ཡག་གི་རྒྱུ་མཚན་ཡོད་ཟེར་ནས་ད་དེ་ཕྱི་མས་བྱས། མི་རྟག་ཟེར་དུས་སེམས་ཟེར་མཁན་དེ་མི་རྟག་པ་རེད། ཨང་ཀི་ཁྲིད་ཨ། མི་རྟག་ཟེར་དུས་ག་རེ་ཟ། སེམས་དེ་མི་རྟག་པ་རེད། ཐབས་ཡོད་ཟེར་དུས་སངས་རྒྱས་ཀྱི་ཐབས་ཤེས་ཡོད་རེད། དེས་ཤེས་ཡོད་ཟེར་དུས་སངས་རྒྱས་པའི་ཐབས་ལམ་ཤེས་མཁན་གྱི་སྐྱེས་བུ་དམ་པ་བླ་མ་དགེ་བའི་བཤེས་གཉེན་ཡང་ཡོད་རེད། མཁས་པ་ཡང་ཡོད་རེད། དེས་ཤེས་ཡོད། གསུམ་བྱས། ཨང་ཀི་བཞི་བྲིས་ཨ། སྟོན་དང་། སྟོན་དང་ཟེར་དུས་དེ་འདྲའི་གི་སྐྱེས་བུ་དམ་པ་འདི་ཚོ་གིས་བྱམས་པ་དང་བརྩེ་བས་ཀུན་ནས་བསླངས་ཏེ་སེམས་ཅན་ལ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཐབས་ལམ་སྟོན་གྱི་རེད། ཧ་གོ་སོང་ཨ། ཐབས་ལམ་སྟོན་གྱི་རེད། སྟོན་དང་། བཞི་བྱས། ད་དེ་ནས་ག་རེ་ལྔ་པ། དེ་འདྲའི་ཐབས་ལམ་སྟོན་ཡོང་དུས་སེམས་ཅན་ཚོ་གི་ཡིན་ན་ཡང་དོན་གཉེར་འདྲ་ཅིག་བྱས་ནས་བརྩོན་འགྲུས་བསྟེན་ཡ་ཡོང་གི་རེད་ལ་རེད། དོན་གཉེར་བྱས། རྒྱུ་མཚན་ལྔ་བཀོད་སོང་ཨ། སྲིད་ཕྱིར་ཟེར་དུས་དེ་འདྲས་དེ་ཡོང་ཡ་ཡོད་རེད། རྒྱུ་མཚན་ལྔ་བཀོད་རེད་ད། རྒྱུ་མཚན་ལྔ། ཡ་དང་པོ་ཅིག་ལ་དེ་ཡ། མི་རྟག་ཟེར་དུས་ག་རེ། ང་ཚོའི་བསམ་བློ་དེ་མི་རྟག་པ་རེད་ལབ་རེད། བསམ་བློ་དེ་མི་རྟག་པ་རེད་ལབ་དུས་ཡང་ཨེ་འདྲས་མ་ལབ་ཨ། སྐད་ཅིག་མ་རེད་ཟེར་གཅིག་པོ་མ་ལབ་ཨ། མདོ་དེ་ཚོ་སངས་རྒྱས་ཡོད་ཨ་ད། རེད་བ། ད་ལྟ་དེ་བསམ་བློ་མི་རྟག་པ་རེད་ལབ་དུས་སྐད་ཅིག་མ་ཡིན་པ་མ་ཟད་འགྱུར་བ་འགྲོ་ཡ་ཡོད་རེད། འགྱུར་བ་འགྲོ་ཡ་ག་རེ་རེད། རྐྱེན་གྱི་དབང་གིས་རྒྱུ་བཟང་པོ་གཅིག་དང་འཕྲད་ན་བཟང་པོའི་ཕྱོགས་ལ་འགྱུར་བ་འགྲོ་ཡ་ཡོད་པ། རེད་བ། དེ་འདྲ་ཡིན་པ་ཡིན་དུས། སེམས་མི་རྟག་པ་ཡིན་པ་གཅིག་བྱེད། ཐབས་ཡོད་ཟེར་དུས་ག་རེ་བ་ཡིན། སེམས་ལ་འགྱུར་བ་བཏང་ཡག་གི་ཐབས་ཇུས་ཐབས་ཤེས་ཡོད་རེད། སྡུག་ག་འདི་ཡང་མེད་པ་བཟོ་ཡའི་ཐབས་ཤེས་ཡོད་རེད། སེམས་ཀྱི་ནང་ལ་སྡུག་ག་ཅིག་ཡོད་རེད་བ། དེ་མེད་པ་བཟོ་ཡག་གི་ཐབས་ཤེས་ཡོད་རེད། སེམས་ཀྱི་ནང་ལ་ཡག་ག་ཅིག་ཡོད་རེད་བ། དེ་ཡང་ཡར་རྒྱས་བཏང་ཡག་གི་ཐབས་ཤེས་ཡོད་རེད་ལབ་ད། རེད་སོང་ཨ། ཐབས་ཡོད། དེ་ནས་དེ་ཤེས་ཡོད་ཟེར་དུས་ག་རེ། ཐབས་དེ་འདྲས་ཤེས་མཁན་གྱི་དགེ་བའི་བཤེས་གཉེན་ལ་སོགས་པ་ཡོད། སྟོན་དང་ཟེར་དུས་དེ་འདྲས་ཐབས་ཤེས་ཤེས་པའི་ཐོག་ནས་སེམས་ཅན་ལ་ཡང་ལམ་སྟོན་བྱེད་མཁན་གྱི་ཨ་ནི་དེ་འདྲས་ཡང་ཡོད་རེད། དེ་ནས་སེམས་ཅན་གྱི་ངོས་ནས་དོན་གཉེར་སྐྱེས་ནས་འབད་བརྩོན་བསྟེན་ཡང་ཡོད་རེད། དེ་འདྲས་ཀྱི་རྒྱུ་མཚན་ལྔ་ལ་བརྟེན་ནས་ག་རེ་ལབ་རེད། སྲིད་ཕྱིར་ཐེག་གཅིག་འགྲུབ་རེད་སོང་ཨེ། ཝེ། མཐར་ཐུག་ཐེག་པ་གཅིག་རེད། མཐར་ཐུག་ཐེག་པ་གསུམ་མ་རེད། མཐར་ཐུག་ཐེག་པ་གཅིག་རེད། ཐམས་ཅད་ཐ་མ་ཐ་མ་འགྲོ་ས་སངས་རྒྱས་རེད། འགྲིག་སོང་བ། མཐར་ཐུག་ཐེག་པ་གཅིག་འོ་དེར་གཅིག་ཡང་འགྲུབ། ཅེས་གསུངས། ད་ད་རིང་འདིར་བཞག་ཞུ། ཡ། ཡག་པོ་འདུག་བ། ད་དེ་ཚོ་བའི་རྒྱུ་མཚན་དེ་ཚོ་ཧ་ལས་པ་རེད། ཡ།